སྐྱབས་རྗེ་ཏཱའི་སི་ཏུ་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བ་དང་། འདི་གར་ཕེབས་འཛོམས་བྱུང་བའི་སྐྱབས་གནས་དགེ་འདུན་གྱི་སྡེ་དང་བཅས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་མཛད་སྒོ་དབུ་འཛུགས་ཞུ་རྒྱུ་ཡིན། སྐུ་མགྲོན་གཙོ་བོ་མཆོག་ནས་སྣང་གསལ་མར་མེ་ཞལ་དབྱེ་གནང་རྒྱུ། རིན་པོ་ཆེ་ལ་སྐྱབས་འཇུག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་དཔལ་སྤུངས་ཤེས་རབ་གླིང་གི་ཆོག་གྲྭ་ཞིག་ནས་ཤིས་བརྗོད་དང་བདེན་ཚིག་སྨོན་ལམ་གསུང་འདོན་གནང་བ་དང་བསྟུན་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ་དེ། བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་ལོ། སྒྲོལ་མའི་རྒྱལ་པོ་རྩ་བརྟན་དོན་གྲུབ་པ། བྱམས་པའི་རྒྱལ་པོ་དགེ་གྲགས་པ། ཀུན་ལ་དགོངས་པ་རྒྱ་ཆེར་གྲགས་པ་སྟེ། ལྷུན་པོ་དམ་པ་རྩ་བྲལ་བ་དང་། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་བར། ཡིད་ཚིམ་མཛད་པ་རྩ་བྲལ། བཀྲ་ཤིས་དཔལ་འབར་བ། གསུང་སྒྱུར་དགེ་བཤེས་ལྷག་རྡོར་མཆོག་ནས་གསུང་བཤད་གནང་རྒྱུ། དེ་རིང་འདིར་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་གི་དབུ་འབྱེད་མཛད་སྒོའི་སྐབས་སུ། ཨ་ནི་ཆེད་དུ་གཉེར་ནས་ཆིབས་བསྒྱུར་གནང་བའི་སྐུ་མགྲོན་གཙོ་བོ་སྒྲུབ་བརྒྱུད་བསྟན་པའི་གསལ་བྱེད་སྐྱབས་རྗེ་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་དོན་གྲུབ་རྡོ་རྗེ་ལགས་མཆོག་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་འདུན་རྣམ་པ་བཅས་ལ་ནི་ཐོག་མར་རིན་པོ་ཆེ་ཆེད་དུ་གཉེར་ནས་མཛད་བྲེལ་ཆེན་པོ་ཡོད་ན་ཡང་འདུག་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དགེ་འདུན་པ་རྣམ་པ་ཚོ་ཡང་དགོན་པ་སོ་སོའི་ནང་ནས་ད་ཐག་རིང་པོ་ནས་འགྲིམ་འགྲུལ་དཀའ་ངལ་མ་འཛེམས་པ་བྱས་རྗེས། ཨ་ནི་ལས་རིམ་འདི་གལ་ཆེན་པོ་ཅིག་གཟིགས་རྗེས་ཕེབས་པ་དེ་ཨ་ནི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། ངས་མང་པོ་བཤད་གལ་མི་འདུག་སྟེ་ད་ཚིག་གཉིས་སྙིང་བསྡུས་ཤིག་ཞུས་པ་ཡིན་ན། ཨ་ནི་དགེ་འདུན་པས་ཚན་རིག་ག་རེ་བྱས་ནས་སྦྱང་གི་ཡོད་རེད་ཟེར་བ་ད་དྲི་བ་མང་པོ་ཡོང་གི་རེད་བ། དེ་བྱེད་དུས་ད་མ་ཤེས་ང་སང་ཉིན་གནངས་ཉིན་དུ་བ་ཤེས་བསྡད་ས་ཡོད་རེད། དེ་བྱེད་དུས་དུས་ཚོད་མང་པོ་ལེན་མི་དགོས་བྱས་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན། ང་ཚོ་བོད་ཀྱི་ནང་ལོགས་ལ་ཆོས་བརྒྱུད་ཚང་མའི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་བཤད་སྒྲུབ་ཐོས་བསམ་སྒོམ་གསུམ་གང་གི་ཆ་ནས་ཡིན་ན་ཡང་འགྲན་ཟླ་བྲལ་བ་ཅིག་དུས་རབས་མང་པོའི་རིང་ལ་ཡོད་བསྡད་པ། མ་ཟད་ད་ལྟ་སྐྱབས་བཅོལ་ནང་ལ་ཡིན་ན་ཡང་ཚགས་ཚུད་ཐག་ཆོད་བྱས་ནས་འཛིན་བསྡད་པ་ཅིག་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ཡིན་ན་ཡང་དེང་དུས་ཀྱི་ཤེས་ཡོན་མང་པོ་ཅིག་ཐོག་ལ་རྗེས་ལུས་ཆེ་ཐེབས་བསྡད་པ་འདི་གསལ་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་ཙང་བོད་པའི་གི་ལོ་རྒྱུས་ནང་ལ་བྱུང་མ་མྱོང་བ། སྐྱབས་བཅོལ་དུ་སླེབས་ནས་གཞི་ནས་ཨ་ནི་བོད་པའི་ལོ་གཞོན་པ་ཚོས་ཀྱི་དེང་དུས་ཀྱི་སློབ་སྦྱོང་སྤྱི་སྦྱང་ཡས་གོ་སྐབས་དང་ལྷག་པར་དུ་ཚན་རིག་གི་སྦྱང་ཡས་ཀྱི་གོ་སྐབས་ཐོབ་པ་འདུག་སེ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོས་ཐོག་མ་རྒྱ་ནག་དེ་ནས་རྒྱ་གར་ནང་ལ་གཟིགས་སྐོར་ཕེབས་ནས་ཨ་ནི་ལུང་པ་དེ་ཚོའི་ནང་ལ་བཟོ་ལས་ཀྱི་ཡར་རྒྱས་དང་མང་པོ་ཅིག་གཟིགས་ནས། ད་ང་ཚོ་བོད་པའི་གི་དེ་ཚོ་མང་པོ་ཅིག་ལེན་དགོས་ཡས་ཅིག་འདུག་སྙམ་པ་ཅིག་དུས་དུས་ནས་ཐུགས་ལ་འཁོར་བསྡད་པ་ཅིག་འདུག་སེ་རེད། ཨ་ནི་རིམ་པས་རིམ་པས་སྐུ་མདུན་སྐུ་སྒེར་གྱི་ཐོག་ནས་ཚན་རིག་ལ་ཐུགས་སྣང་གནང་ནས་ཨ་ནི་1980གཡས་གཡོན་དེ་བ་ནས་ཨ་ནི་ཚན་རིག་པ་མཁས་པ་མང་པོ་དང་ཐུག་འཕྲད་དང་བགྲོ་གླེང་གནང་། ཨ་ནི་རིམ་པས་རིམ་པས་ད་ལྟ་སེམས་དང་སྲོག་གི་ཚོགས་པ་འདི་གསར་དུ་བཙུགས་བྱས་ནས། ཨ་ནི་ཕྲན་བུ་ཞིབ་ཚགས་སུ་བཏང་བྱས་ནས་ལོ་རེ་ལ་ན་ཐེངས་མ་གཉིས་ཨ་ནི་ཚོགས་ཡུན་ཡང་ཧ་ལམ་ཉི་མ་ལྔ་དྲུག་བདུན་ཕྲག་གཅིག་ཟ་མ་ཟེར་འདི་འདྲའི་ཚན་རིག་མཁས་པ་དང་བོད་པའི་མཁས་པ་མང་པོ་ཅིག་གོ་བསྡུར་བྱས་བྱས་བགྲོ་གླེང་བྱས་བྱས་ནས་ཨ་ནི་ཚོགས་འདུ་གཟི་བརྗིད་ཆེན་པོ་ཅིག་ད་ཕལ་ཆེར་ཐེངས་མ་24ཟེར་བ་སླེབས་ཡོད་པ་ཡོད། འདུག་བྱས་ནས་ལོ་ནས་ལོ་བསྟུད་ནས་ཚོགས། ཨ་ནི་དེའི་ཕྱིས་སུ་བཀའ་ཕེབས་པའི་ནང་ལོགས་ལ་ད། དེ་མི་སྒེར་གཅིག་གིས་དོ་སྣང་བྱེད་པའི་བཟོ་འདྲ་ཅིག་བྱས་ན་འགྲིག་གི་མི་འདུག་ང་ཚོ་དགེ་འདུན་པ་དམངས་གཅིག་གིས་དེ་དོ་སྣང་བྱེད་དགོས་ཀྱི་འདུག་དགོན་སྡེ་སོ་སོའི་ནང་ལ་ཨ་ནི་ཚན་རིག་གི་སློབ་སྦྱོང་ཡོད་པ་ཅིག་དགོས་ཀྱི་འདུག་ཟེར་བྱས་བཀའ་སློབ་རིམ་པས་ཕེབས་ནས། ཨ་ནི་1999ལ་བོད་ཀྱི་དཔེ་མཛོད་ཁང་ལ་ལས་འགན་དེ་དངོས་སུ་གནང་ནས། ཨ་ནི་1999ནས་ཨ་ནི་ཐོག་མའི་ཅིག་མ་དངུལ་འདྲ་པོ་དེ་སྐུ་མདུན་རང་གི་གཟིམ་ཆུང་ནས་གནང་། འདུག་བྱས་ནས་ད་ལྟ་ཕལ་ཆེར་ལོ་15ཙམ་གྱི་བར་དུ་ཨ་ནི་ཕལ་ཆེར་རྣམ་པ་ཚོས་མཁྱེན་མཁྱེན་པ་རེད། ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་གི་གྲྭ་བཙུན་མང་པོ་ཅིག་ནང་ལོགས་ལ་ ད་ང་ཚོ་ཟབ་སྦྱོང་ཕལ་ཆེར་ལོ་རེ་ཐེངས་གཉིས་སུ་གཉིས་སུ་ཕལ་ཆེར་ཆད་མེད་འདྲ་བོ་ཅིག་ཕུལ་བྱས་འདུག་སེ་ཀྱི་ལས་རིམ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་ང་དཔེ་མཛོད་ཁང་གི་འགན་འཛིན་2005་ཕྱི་ཟླ་4་པའི་ཚེས་11་ལ་ཆགས་ནས། ཨ་ནི་ལས་གཞི་འདི་འདུག་སེ་ལྟ་ཡོང་དུས། ཁོ་འདུག་སེ་བྱས་ནས་ཟབ་སྦྱོང་ཅིག་འགྲོ་བསྡད་པ་དེ་ཡག་པོ་རེད་དེ། ཡིན་ན་ཕུགས་རྒྱང་རིང་པོའི་ནང་ལ་ཚགས་ཚུད་པ་ཅིག་ཡོང་ཡའི་དོན་དག་ལ་དགོན་པ་སོ་སོའི་ནང་ལ་ཚན་རིག་གི་ལྟེ་གནས་བཙུགས་ཡས། ཨ་ནི་དགོན་པ་སོ་སོའི་ནང་གི་ད་ནང་ཆོས་ཀྱི་སློབ་གཉེར་བྱེད་པ་མཉམ་དུ་ཨ་ནི་སྦྱང་དགོས་ཡས་ད་དེ་འདྲའི་གལ་ཆེན་པོ་ཅིག་མཐོང་ནས། ཨ་ནི་འདི་བྱས་པ་ལ་ཨ་ནི་དགེ་རྒན་དགོས་ཀྱི་ཡོད་རེད། སློབ་དེབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སློབ་དེབ་བསྒྱུར་ཡས་ཀྱི་འགོ་བཙུགས་བྱས་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་འབྲེལ་བ་བྱས་ནས་སློབ་དེབ་བསྒྱུར་ཡས་ཀྱི་འགོ་བཙུགས་བྱས་ནས་ཕལ་ཆེར་སློབ་དེབ་15་16་ཅིག་ད་ཨིན་ཇི་དང་བོད་ཡིག་ཤན་སྦྱར་བྱས་ནས་དཔེ་མཛོད་ཁང་ནས་པར་བརྒྱབ་ཡོད་རེད། དེ་ག་ནང་བཞིན་གྱི་ཚན་རིག་གི་ཐ་སྙད་མང་པོ་ཞེ་པོ་ཅིག་བོད་སྐད་ནང་ལ་མེད་པ་ཡིན་ཙང་དེ་བཟོ་དགོས་ཡས་ཀྱི་ལས་འགན་ཅིག་མཐོང་ནས། ཨ་ནི་ཚན་རིག་གི་ཚིག་མཛོད་དང་པོ་དེ་ཟླ་ཉིན་གཞེས་ཉིན་ང་ཚོ་པར་སྐྲུན་བྱས་བྱས་ནས་དེབ་ད་སྟོང་ཕྲག་མང་པོ་འདུག་སེ་གཡས་གཡོན་བཀྲམ་ཡོད་རེད། ད་དེ་མུ་མཐུད་ནས་འགྲོ་བསྡད་ཡས་ཀྱི་ལས་འགན་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་དགེ་རྒན་ཆ་བཞག་པ་ཡིན་ན་ཨ་ནི་དགོན་པ་སོ་སོའི་ནང་ནས་ཚན་རིག་ཟབ་སྦྱོང་ལ་ལོ་མང་པོ་ཡོང་བསྡད་མཁན། ཨ་ནི་གང་ལ་གང་འཚམ་གྱི་ཨིན་ཇི་གནས་ཚད་དེ་ཚོ་ཡོད་བསྡད་མཁན་དེ་ཚོ་ནང་ནས་ཡང་ཡིག་ཚད་བཏང་བྱས་ནས་དྲག་གྲས་བདམས་བྱས་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཐོག་མར་དགེ་འདུན་དྲུག་དགེ་འདུན་པ་དྲུག་བདམས་བྱས་ལོ་གསུམ་གྱི་སློབ་སྦྱོང་མཐར་ཐོན་བྱས་དགོན་པ་སོ་སོའི་ནང་ལ་བསླབ་བཞིན་པ་རེད། ད་ད་ལྟ་སྡེ་ཚན་གཉིས་པ་དེ་དགེ་འདུན་པ་དྲུག་འདུག་སེ་སློབ་གཉེར་བྱེད་བསྡད་ཀྱི་ཡོད་རེད། ཨ་ནི་སྡེ་ཚན་གསུམ་པ་ཅིག་ད་ད་ལྟ་སྔ་དྲོའི་དཔེ་མཛོད་ཁང་ལ་ལོ་གཅིག་གི་རིང་ལ་ཀམ་པུ་ཊར་དང་ཨིན་ཇི་བསླབས་བྱས། ཨ་ནི་དེའི་རྗེས་ལ་ལོ་གཉིས་ཕར་འདུག་སེ་བཏང་བྱས་ད་ལོ་མང་པོ་ཅིག་འདུག་སེ་ད་ཅིག་དངུལ་གྱི་མཐུན་རྐྱེན་དང་དེ་ཚོ་མུ་མཐུད་ནས་འགྲོ་ཐུབ་ན་འདུག་སེ་བྱས་ཅིག་ད་ཕུགས་རྒྱང་རིང་པོ་གི་ང་ཚོ་ལས་གཞི་འདི་ཚགས་ཚུད་ཡའི་ཆེད་དུ་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་སྙིང་བསྡུས་ར་ཅིག་ཞུས་པ་ཡིན་ན། སོ་སོ་སྒེར་སོ་སོ་གི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡས་ལ་ཡིན་གཅིག་མིན་གཅིག་ཚན་རིག་དགོས་ཀྱི་ཡོད་མེད་གང་ཤེས། ཕལ་ཆེར་དགོས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ན་ང་ཚོ་སྤྱི་ཚོགས་ཅིག་ནང་ལ་གཅིག་བྱས་ནས་སྤྱི་ཚོགས་ནང་ལ་བསྡད་དེ་ཡོད་རེད། གཉིས་ནས་སྤྱི་ཚོགས་འགྱུར་བ་ཞེ་པོ་འགྲོ་བསྡད་མཁན་འཁྲུག་པོ་ཞེ་པོ་ཅིག་ནང་ལ་བསྡད་དེ་ཡོད་རེད། གསུམ་ནས་སོ་སོ་ལུང་པ་མེད་པ་ཅིག་བསྡད་དེ་ཡོད་རེད། དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཤེས་ཡོང་དུས། ང་ཚོ་གི་ཨ་ནི་ནང་ཆོས་སྦྱང་ཡས་ཀྱི་དམིགས་ཡུལ་དེ་ནི་ཁོ་སེམས་ཅན་སྤྱི་ལ་ཕན་ཐོགས་ཡས་ཅིག་ཡིན་ཙང་། ཨ་ནི་སེམས་ཅན་སྤྱི་ལ་ཕན་ཐོགས་ཡས་ཀྱི་ཐབས་ལམ་ལ། ཨ་ནི་ཁོ་འགྲོ་རྣམས་ཕན་པར་འདོད་ན་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་ཡས་རོ་བ་དང་། ལམ་ཐམས་ཅད་བསྐྱེད་པར་བྱ་ཞིང་ཤེས་པར་བྱ་ཟེར་ཡས་རོ་བ་དང་། དེ་ག་ནང་བཞིན་ག་རེ་ཟེར་ཏེ་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐོབ་སྟེ། གསུངས་བཞག་པ་ནང་བཞིན། ཨ་ནི་ང་ཚོ་བོད་པའི་དགོན་སྡེ་ཁག་ལ་ཡིན་ན་སྔོན་མ་ལ་ཡིན་ན་ཁོ་ཁ་ཅིག་བཤགས་པ་ཁ་ཅིག་ག་རེ་ཟེར་བ་བཤགས་པ་རང་ལུགས་ཨ་ནི་བཤགས་པ་རྩོད་པ་སྤང་བ་ཟེར་འདུག་ཟེར་ནས་ཁ་ཅིག་ཅིག་བཞག་བསྡད་ཀྱི་ཡོད་རེད། ཁྱེད་ཚོས་འདུག་ལུགས་སྲོལ་མེད་པ་ཟེར་མཁན་མ་རེད། དེ་འདྲ་ཡིན་དུས་དེ་འདྲའི་ཆ་ནས་ཁོ་ཅིག་ནང་ཆོས་ཀྱི་ད་ལྟ་སྟངས་དེ་ཚོ་ཐོག་ལ་ཡིན་ན་ཡང་འགྲེལ་བཤད་རྒྱབ་ཡས་ལ་ཚན་རིག་གི་སྒྲུབ་བྱེད་དེ་འདྲ་འཁྱེར་ཡོང་ནས་ཁ་གསལ་པོ་བྱས་ནས་བཤད་ཐུབ་ཡས། དེ་འདྲས་ཀྱི་བློ་སྐྱེད་ལེན་ཡས་དེ་འདྲས་མང་པོ་ཡོད་རེད། ཨ་ནི་རིམ་པས་འགྲེལ་པ་བྱེད་པ་ལ་བརྟེན་ནས་ཚན་རིག་པ་ཁོ་རང་ཚོ་ལ་ཡང་མི་ཚེ་གི་སྤྱོད་ལམ་ཡག་ཏུ་འགྲོ་ཡས་དང་གཞན་ཕན་ཆེ་རུ་འགྲོ་ཡས་དེ་འདྲས་ལ་ང་ཚོ་གི་ནང་ཆོས་ཀྱི་མང་པོ་ཕན་ཐོགས་ཡས་ཡོད་རེད། འོ་འདུག་བྱས་རྗེས་ཁོ་སྐུ་མདུན་གྱི་དགོངས་གཞི་གནང་ཡས་དེ་རྒྱ་ཆེན་པོ་གཅིག་ལ་དགོངས་པ་བཞེས་ནས་མདོར་བསྡུས་ན་སེམས་ཅན་གཅིག་གི་ལུས་སེམས་བདེ་ཐང་ལ་ཕན་ཡས་ཀྱི་ཞབས་ཕྱི་ཞུ་ཡས་དོན་དག་ལ་འདི་གནང་གི་ཡོད་རེད་མ་གཏོགས་གཞན་ང་ཚོ་གཅིག་གི་ནང་ཆོས་ཀྱི་གཅིག་ཉམས་ལེན་བྱེད་ཡས་ལ་མ་འདང་ནས་ཚན་རིག་ཟུར་ཁས་ལེན་གྱི་ཡོད་མ་རེད། ནང་ཆོས་ལས་ཚན་རིག་རྩ་ཆེ་བརྩིས་ནས་སྦྱང་ཤོག་གསུང་གི་ཡོད་མ་རེད། དེ་ཡིན་ན་ཁོ་སེམས་ཅན་སྤྱི་ལ་ཕན་ཡས་དང་ཨ་ནི་དུས་ཀྱི་འགྱུར་བ་དེ་བསྟུན་ནས་མང་པོ་ཅིག་ཤེས་དགོས་ཡས་ཆགས་བསྡད་ཡོད་ཙང་། ཨ་ནི་ལྷག་པར་དུ་དགོན་སྡེ་ཁག་གི་ནང་ལ་ལྟ་གྲུབ་སྦྱང་གི་ཡོད་ཙང་། ཨ་ནི་ལྟ་གྲུབ་དེ་བསྡུར་ས་ར་བ་དེ་ད་ཚན་རིག་ལ་བསྡུར་ཡས་དེ་དྲག་ཤོས་ཅིག་དང་ཡག་ཤོས་ཅིག་ཆགས་བསྡད་ཡོད་དུས། དེ་འདྲའི་གི་དགོངས་གཞི་བྱས་ནས་འདུག་སེ་ཡོད་རེད། དེ་འདྲ་བྱེད་དུས་ཁོ་དགོངས་གཞི་དགོས་པ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་དཔེ་མཛོད་ཁང་གི་ངོས་ནས་ཡིན་ན་ཡང་ད་མི་དང་དངུལ་གྱི་མཐུན་རྐྱེན་འདང་མ་འདང་ལ་མ་ལྟོས་པ་ཅིག་ལོ་མང་པོ་ལོ་15་ལྷག་ཙམ་ཅིག་རིང་ལ་འདུག་སེ་བྱས་པའི་གྲུབ་འབྲས་ལ་ད་དགོན་སྡེ་མང་པོ་ཅིག་ནང་ལ་ཨ་ནི་སློབ་གཉེར་དངོས་སུ་ཚན་རིག་སྦྱང་ཡས་ཀྱི་སློབ་གཉེར་དངོས་སུ་ཚུགས་ཏེ། དགོན་པ་མང་པོ་ཅིག་གི་ནང་ལོགས་ལ་ཚན་རིག་གི་སེན་ཊར་ཚན་རིག་གི་ལྟེ་གནས་ཁང་བཙུགས་ཏེ། ཨ་ནི་མུ་མཐུད་ནས་ཅིག་གི་བགྲོ་གླེང་ཚུགས་ཡས་ད་དེ་འདྲའི་ལས་གཞི་མང་པོ་ཅིག་དགོན་པ་མང་པོ་ནང་ལ་འགྲོ་བསྡད་ཡོད་རེད། ཨ་ནི་དགོན་པ་མང་པོ་ཅིག་གིས་ད་ཚན་རིག་ཟབ་སྦྱོང་ལ་ཡོང་བསྡད་ཀྱི་ཡོད་རེད། དཔེ་མཛོད་ཚན་རིག་ཟབ་སྦྱོང་དང་དེ་མིན་པའི་སོ་སོ་དགོན་པ་སོ་སོ་ནང་ལ་ཚན་རིག་ཟབ་སྦྱོང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་གྲུབ་འབྲས་གང་ལ་གང་འཚམ་ཅིག་ཐོན་བསྡད་ཡོད་རེད། ད་ཡིན་ན་གྲུབ་འབྲས་ཁོ་ཡག་པོ་ཅིག་ཐོན་པ་ལ་དགོན་པ་སོ་སོའི་ངོས་ནས་གནས་ཚུལ་དེ་ཚོ་ཤེས། ཨ་ནི་ད་ག་ནང་བཞིན་ཁོ་སློབ་སྟོན་དང་ད་དེ་ཚོ་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད། དེ་བྱེད་དུས་གང་ཅི་ང་ཚོ་དགོན་པ་སོ་སོ་གི་སློབ་གཉེར་ལ་འཐུས་ཤོར་མ་འགྲོ་བའི་ཐོག་ནས་ཨ་ནི་སྦྱང་དགོས་ཡས་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཚན་རིག་ངས་ད་གཉིས་ཚིག་གཅིག་གཉིས་ཀྱི་ད་དུང་ཞུས་པ་ཡིན་ན། ཚན་རིག་ཟེར་མཁན་དེང་སང་ཡོངས་སུ་གྲགས་བསྡད་ཡས་འདི། ཚན་རིག་ཟེར་དེ་སའེ་ནི་སི་ཟེར་དེ་ལེ་ཊིན་གྱི་ཚིག་སའེན་ཤི་ཡ་ཟེར་དེ་ནས་ཚུར་བྱུང་བཞག་པ་རེད། དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཤེས་བྱ་ཡོན་ཏན་ཟེར་གྱི་ཡོད་རེད། ཤེས་བྱ་ཡོན་ཏན་དགོས་ཀྱི་འདུག་ཟེར་གྱི་ཡོད་རེད། ད་མདོར་བསྡུས་ན་ཤེས་བྱ་ཡོན་ཏན་མེད་ན་དོན་དག་མེད་པ་དཀའ་ལས་མང་པོ་མྱང་གི་འདུག་ག་ཟེར་གྱི་ཡོད་རེད། ད་དེའི་ཆེད་དུ་ཚན་རིག་ལྟ་གྲུབ་ལས་ཚུར་ལོགས་སུ་ཐོན་དགོས་ཡ་རྒྱུ་མཚན་ཁོ་རང་འདུག་སེ་རེད། དང་པོ་ནུབ་ཕྱོགས་པའི་ལྟ་གྲུབ་དེ་འཆར་གཞི་རེད། མཇུག་སུ་ད་ལྟ་གྲུབ་ཁྱེད་རང་ཚོ་གིས་ད་མཐོང་ཡ་མེད་ཀྱི་མང་པོ་ཅིག་བཤད་བསྡད་ཀྱི་འདུག། རེད་བ། ཐར་པ་ཐམས་ཅད་མཁྱེན་པ་ཟེར་རེད་བ། ད་ག་རེ་ལབ་ཀྱི་ཡོད་ན་དཀོན་མཆོག་ཟེར་གྱི་རེད་ན་མང་པོ་ཅིག་བཤད་བསྡད་ཀྱི་འདུག་ད་འདི་ཁྱེད་རང་ཚོ་འགྲོ་སྟངས་གཅིག་རེད་ཟེར། ང་ཚོ་ག་རེ་དགོས་འདུག་ཟེར་ན་དངོས་སུ་མཐོང་བསྡད་ཡས་དཀའ་ངལ་སེལ་བསྟན་ཡོད་མཁན་འདི་ཚོ་སྐོར་ལ་བཤད་ཀྱི་ཡིན་ཟེར། ད་ཁ་ཐུག་ལབ་པ་ཡིན་ན་འདུག་བྱས་ནས་སུད་དུ་དོན་བཞག་ཆོག་ཅིག་རེད། འོ་འདུག་བྱེད་དུས་ཁོ་ཁ་ཐུག་ཁ་ཐུག་གི་ད་ང་ཚོས་ད་དཔེར་ན་ད་དེ་ནང་དེ་ཚོགས་ཁང་ནང་ལ་མཐུན་རྐྱེན་འདི་ཚོ་མང་པོ་ཡོད་དེ་ཚང་མ་ཚན་རིག་གིས་བཟོས་བཞག་ཆོག་རྐྱང་རྐྱང་རེད་བ། དེ་བྱེད་དུས་ཁོ་གང་ལ་གང་འཚམ་གྱི་ཕན་ཐོགས་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་ཚོས་དགོངས་པ་ཆེན་པོ་བཞེས་དགོས་ཡ་གཅིག་ད་དེང་སང་འཛམ་བུ་གླིང་ལ་ཤུགས་རྐྱེན་ཆེན་པོ་ཐེབས་བསྡད་ཡ་གཅིག་ཚན་རིག་དང་ཨ་ནི་འཕྲུལ་རིག་གི་གཉིས་ཐེབས་ཀྱི་ཡོད་རེད། ཚན་རིག་དང་འཕྲུལ་རིག་གཉིས་ཀྱི་ནང་ལོགས་ནས་འཕྲུལ་རིག་གི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་དགེ་འདུན་པ་ཡིན་ན་ཡང་དཔེ་དེ་ཧ་ལམ་ཅིག་ཨའི་པེཌ་དང་མོ་བཱལ་ཕོན་དང་འདི་ཚོ་ཅིག་མེད་པ་མེད་བསྡད་མཁན་རེད་བ། ཨ་ནི་ཕར་ཚུར་འགྲིམ་འགྲུལ་བྱས་ན་ཡང་ཁོ་ད་གནམ་གྲུ་རི་ལི་མོ་ཊ་ག་རེ་ཡིན་ན་མ་འགྲོ་རང་འགྲོ་ཆགས་བསྡད་མཁན་འདུག་བྱེད་དུས་འཕྲུལ་རིག་གི་ཤུགས་རྐྱེན་དེ་ཞེ་པོ་ཅིག་ཐེབས་བསྡད་ཡོད་རེད། ཡིན་ནའི་འཕྲུལ་རིག་དེ་གང་ལས་བྱུང་བའི་གཞི་རྩ་ཚན་རིག་སྐོར་ལ་ཤེས་ཀྱི་ཡོད་རེད་ཟེར་ན་ཚན་རིག་གི་ལྟ་གྲུབ་སྐོར་དང་ཚན་རིག་གི་དངོས་གནས་བསམ་བློ་བཏང་སྟངས་དང་དཔྱད་པ་བྱེད་སྟངས་དང་དེ་ཚོ་སྐོར་ལ་ཧ་ལམ་ཤེས་ཀྱི་ཡོད་མ་རེད། དེ་མེད་དུས་ཚན་རིག་མཁས་པ་ཁོ་རང་ཚོ་ནང་ལོགས་ལ་ཡང་ལོ་རྒྱུན་རིང་པོ་ཕྱིན་ན་ཚན་རིག་གིས་བཟོས་བཞག་རྒྱུ་འཕྲུལ་རིག་དེ་གང་ལ་གང་འཚམ་བེད་སྤྱོད་ཡོད་ཙང་གནས་མདོག་ཁ་པོ་རེད། ཚན་རིག་གི་ལྟ་གྲུབ་དེ་ཚོ་མང་པོ་ཞེ་པོ་ཅིག་ཟབ་པོ་ཡོད་ན་ཡང་མི་མང་གིས་དོ་སྣང་མ་བྱས་བྱས་བྱས་བརླག་འགྲོ་ཡས་ཀྱི་ཉེན་ཁ་འདུག་ཟེར་གྱི་སེམས་འཚབ་བྱེད་མཁན་ཡོད་རེད། འོ་དེ་འདྲ་ཡིན་དུས། ཁོ་ཚན་རིག་གི་ཁོ་རང་གི་ཡང་དཔྱད་པ་བྱེད་སྟངས་དེ་འདྲའི་ཐོག་ནས་ཁོ་ནང་ཆོས་དང་ཆ་འདྲ་བ་དང་ཅིག་མ་འདྲ་བ་ཡོང་གི་རེད་དེ། ཡིན་ན་འདི་ལ་བློ་སྐྱེད་ལེན་དགོས་དང་ཆ་འདྲ་བ་བྱེད་ལུགས་བྱེད་སྟངས་མང་པོ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། དེ་ཚོ་སྒང་ལ་ང་ཚོ་དོན་གཉེར་བྱས་པ་ཡིན་ན་ཨེ་ནས་ཡང་ང་རང་ཚོའི་གི་ཅིག་ནང་ཆོས་ལྟ་གྲུབ་འདི་ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོ་ནང་ཆོས་ལྟ་གྲུབ་འདི་སེམས་ཅན་ཐམས་ཅད་ལ་ཟེར་ལབ་ཡོང་དུས་ད་དེ་ལས་རྒྱ་ཆེ་ཡ་ཅིག་བསམ་བློ་བཏང་ཡ་མེད་དེ་རེད་བ། ཡིན་ན་དངོས་སུ་ལས་ཀ་བྱེད་ཡོང་དུས་ཡང་ཏོག་ཙམ་འགག་བསྡད་ཀྱི་འདུག་བ། དྲང་པོ་ཤོད་ན། རེད་བ། དེ་ནུབ་ཕྱོགས་ཀྱི་མི་དཀྱུས་མ་དེ་ཚོ་སེམས་ཅན་ཐམས་ཅད་དེ་མང་པོ་མི་ལབ་མཁན་དེ་ཚོ་ཁ་ཐུག་ཁ་ཐུག་བྱས་དེ་ཚོ་ཡང་ཁོ་ཚོ་གྱོང་པོ་ཞེ་པོ་འདུག་བ། དེ་ཚོ་རིགས་དེ་ད་མདོར་བསྡུས་ན་ཕན་ཚུན་གཉིས་ཀ་ལ་བློ་སྐྱེད་ལེན་ཡ་དེ་འདྲ་མང་པོ་ཡོད་ས་རེད་བ། འོ་དེ་འདྲ་བྱེད་དུས་ཨ་ནི་ལས་གཞི་འདི་ཚོ་རིགས་དེ་ལོ་གཅིག་གཉིས་ནང་ལ་གྲུབ་འབྲས་ཡོང་ངེས་ཟེར་མཁན་ཡོད་མ་རེད། ལོ་མང་པོ་ཅིག་མུ་མཐུད་ནས་བྱེད་དགོས་ཡ་ཞིག་རེད། བྱེད་དུས་ད་རྣམ་པ་ཚོས་འདུག་སེ་ག་པར་ཡིན་ས་ལ་ད་དོ་སྣང་ཆེ་རུ་ཞེ་པོ་ཕྱིན་གྱི་འདུག་སེ་ཡོང་གི་འདུག་དེ་ཚོ་དོ་སྣང་ཡོང་མཁན་དེ་དགེ་འདུན་པ་སོ་སོས་དོ་སྣང་བྱས་པ་དང་ཨ་ནི་དབུ་ཁྲིད་སོ་སོ་གིས་རྒྱབ་གཉེར་གནང་ནས་འདུག་བྱས་ནས་ཡོང་གི་ཡོད་རེད་མ་གཏོགས་གཞན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་གལ་ཆེན་པོ་ཞེ་པོ་མཐོང་བསྡད་ཀྱི་འདུག་ང་ཚོ་བོད་ནང་ལ་ཡིན་ན་ཡང་རྒྱ་མི་དེ་ཚོས་ཀྱིས་རྒྱ་མི་འགོ་ཁྲིད་དེ་ཚོས་ཀྱིས་ད་དཔེ་དེ་བོད་པའི་གི་ཆོས་དང་དེ་ཚོ་བོད་པའི་མི་རིགས་དེ་ཚོ་ཚང་མ་རྗེས་ལུས་རེད། ཆེས་རྗེས་ལུས་ཆེས་མུན་ནག་དེ་མཁན་རེད། ད་ང་ཚོ་རྒྱ་མི་ཟེར་མཁན་དེ་ག་རེ་ཟེར་ན་ད་ཚན་རིག་སྒང་ལ་འགྲོ་མཁན་ཞེ་པོ་ཅིག་ཡིན་ཟེར་ལབ་བསྡད་རེད་བ། དེ་བྱེད་དུས་བྱས་ཙང་ང་ཚོ་ལས་གཞི་འདི་ཚོ་ཅིག་ཚུགས་ཡོང་དུས་ཡང་ཁོ་ཚོ་གཞི་ནས་དོགས་པ་ཅིག་ཟ་ནས་སྐད་ཆ་དེང་སང་ཡང་མ་འདྲ་ཅིག་བཤད་ཀྱི་ཡོད་རེད། ད་ཁོ་བཤད་ནས་མ་བཤད་ནས་ཁྱད་པར་མི་འདུག་སྟེ། གང་ལྟར་ང་ཚོའི་དོན་དག་ལ་ཅིག་ནང་པ་སངས་རྒྱས་པའི་ཆོས་དེ་ད་བསྲེགས་བཅད་བརྡར་གསུམ་ག་རེ་བྱས་ན་འགྲིག་གི་ཡོད་ཟེར་སངས་རྒྱས་གསུངས་པ་ནང་བཞིན་ཁོ་དེ་འདྲ་ཅིག་ཡོད་པ་དེ་སོ་སོ་ལ་ངེས་ཤེས་ཡོད་ན་ཨེ་ནི་ཚན་རིག་པ་མཉམ་དུ་གོ་བསྡུར་བྱས་ལ་ཞེད་དགོས་ཡ་དང་སྐྲག་དགོས་ཡ་རྩ་ནས་ཡོད་མ་རེད་བ། ཡིན་གཅིག་མིན་གཅིག་གོ་བསྡུར་བྱེད་དགོས་ཡ་ཅིག་དྲི་བ་མང་པོ་ཅིག་ཁོ་ཚོར་བཏང་ནས་དེ་ང་ཚོས་གིས་ཅིག་ལན་ཐེབས་པ་ཡོང་གི་རེད། ལན་མ་ཐེབས་ན་དེ་ནང་ཆོས་ཀྱི་དངོས་ཡོད་གནས་ཚུལ་ཐོག་ནས་ག་འདྲས་ཅིག་ལབ་དགོས་ཀྱི་འདུག་ག་རེ་རེད་ཤག་ཟེར་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་བྱེད་དུས་ད་མདོར་བསྡུས་ན་ང་ཚོ་ནང་ཆོས་འདི་ད་བོད་པའི་གི་རིག་གཞུང་གི་སྙིང་པོ་འདྲ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་མ་འོངས་པ་འཁྲུག་ཆ་ཆེ་བའི་འཛམ་བུ་གླིང་འདི་གི་ནང་ལོགས་ལ་མ་འོངས་པ་ལ་ཨ་ནི་ཟང་ངེ་ཟིང་ངེ་མང་པོ་ཅིག་ཡོང་དུས་དེ་ནང་ཆོས་ཀྱི་འདི་ལ་གདོང་ལེན་བྱེད་སྟངས་ག་རེ་རེད། འདི་ལ་ལྟ་སྟངས་ག་རེ་རེད། དེ་ཚོ་ང་ཚོ་ད་ལྟ་ནས་གྲ་སྒྲིག་བྱས་ཀྱི་ཕ་གི་ཕ་ཕྱོགས་ཀྱི་འགྲོ་སྟངས་དང་ཚང་མ་ཤེས་བྱས་ནས་ཨ་ནི་དེ་ག་ནང་བཞིན་གྱི་ནང་ཆོས་ངོས་ནས་ཁོ་ལག་ལེན་གྱི་ཆ་ནས་ཡིན་ན་རེད། ཅིག་གི་འོ་ད་ཅིག་གི་ཐོས་བསམ་སྒོམ་གསུམ་གྱི་ཆ་ནས་ཡིན་ན་ནས་ག་རེ་ཐོག་ནས་ཡིན་ན་ཡང་ཅིག་གི་འཐུས་ཤོར་མེད་པ་ཅིག་བྱས་ནས་ཏག་ཏག་ག་རེ་ཟེར་དགོས་རེད་ད། ཧ་ཅང་གི་མྱུར་ཚད་ཆེན་པོའི་སྒང་ནས་འགྱུར་འགྲོ་མཁན་འཛམ་བུ་གླིང་འདི་གི་མི་མང་ནང་ལོགས་ལ་ཨ་ནི་བདེ་བ་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་ལ་ཞབས་འདེགས་ཤུགས་ཆེན་པོ་ཅིག་སྒྲུབ་ཐུབ་ཡས་ཅིག་གི་ཆ་རྐྱེན་ཅིག་ད་ཆགས་དགོས་ཡས་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་ཆགས་མ་ཐུབ་བསྟུན་འགྱུར་འདྲ་བོ་བྱེད་མ་ཐུབ་ན་ཨིན་ཇི་ཡིན་ན་ཨེ་ཌེབ་ཊེ་ཤན་ཟེར་གི་འདུག་བ། བསྟུན་འགྱུར་དེ་བྱེད་མ་ཐུབ་ན་སོ་སོ་ཡག་པོ་ག་ཚད་ཡོད་ཟེར་ན་ཡང་དེ་ཁོང་ལ་འབད་བྱས་ནས་ཡག་པོ་ཞེ་པོ་ཅིག་ཡོད་ཟེར་ལབ་བསྡད་ཡོད་ན་འཛམ་བུ་གླིང་གིས་དོ་སྣང་བྱེད་ཀྱི་ཡོད་མ་རེད། ད་ལྟ་རྒྱ་གར་ནང་ལ་ཡིན་ན་རེད། བོད་ནང་ལ་ཡིན་ན་གནས་ཚུལ་གང་ལ་གང་འཚམ་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། ཕྱི་རྒྱལ་མང་པོ་ཞེ་པོ་ཅིག་ལྟ་སྐོར་ཡོང་པར་ཆས་འཁྱེར་གློག་བརྙན་རྒྱབ་ཞེ་པོ་བྱེད་ཀྱི་ཡོད་རེད། ད་ང་ཚོ་ཞེ་པོ་ཡིན་བསམ་འདུག་སེ་བསྡད་བསྡད་ཀྱི་ཡོད་རེད། ད་ཁོང་ཚོ་གིས་ང་ཚོ་ཅིག་ཧ་ལམ་ཅིག་ཛུ་གི་ནང་གི་ད་སེམས་ཅན་དེ་འདྲས་ལ་ལྟ་སྟངས་ལྟ་མཁན་མང་པོ་ཡོད་རེད། ཁྱད་མཚར་མཚར་རེད་ཅིག་ཅེས་པར་རྒྱབ་དེ་འདྲས་འདུག་དེ་འདྲས་འདུག་ཟེར་དེབ་ཅིག་འགྲོ། ནང་དོན་གྱི་ང་ཚོ་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་མེད་རེད་བ། ཐོས་བསམ་སྒོམ་གསུམ་ག་ཚོད་དཀའ་ལས་རྒྱབ་ཀྱི་ཡོད་མེད་དེ་ལ་གནད་འགག་ག་ཚོད་ཡོད་མེད་དེ་དོ་སྣང་བྱས་ནས་སྦྱང་མཁན་ཉུང་ཉུང་རེད། དེ་འདྲ་ད་ཁོ་ཚོས་དོ་སྣང་བྱེད་ཀྱི་མི་འདུག་ཟེར་ང་ཚོ་ཡི་འདུག་སེ་འཛུལ་བསྡད་ན། ཨ་ནི་མི་མང་བྱིངས་ཀྱིས་དོ་སྣང་མ་བྱས་ན་ཁོ་རང་གང་ལས་ག་ལེ་ག་ལེ་ཕལ་ཆེར་ཤི་འགྲོ་ཡ་ཅིག་དེ་ཆོས་ཉིད་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ད་དེ་འདྲ་དེ་ལ་སོགས་པའི་ལོ་རྒྱུས་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་གིས་ཕར་ཅིག་ག་རེ་ཟེར་བ་རེད། ཏོག་ཙམ་ནང་ཆོས་ཀྱི་སྙིང་པོ་དེ་ཚོ་སོ་སོ་གིས་ཐོས་བསམ་སྒོམ་གསུམ་བྱས་པའི་ཐོག་ནས་ཨ་ནི་གཞན་ལ་ཡང་ཕན་ལུགས་ཕན་སྟངས་དེ་ཤེས་ལག་ལེན་བྱས་འདུག་སེ་བྱེད་ཐུབ་ན། ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་ཡོང་གི་རེད་བསམ་གྱི་འདུག་དཔེར་ན་ཆོས་ལུགས་གཞན་པ་ལ་ངས་ཟུར་ཟ་དང་སྐྱོན་བརྗོད་གང་ཡང་མེད་དེ། དངོས་ཡོད་གནས་ཚུལ་སྒང་ལ་ད་ཆོས་ལུགས་འགའ་ཤས་ཅིག་ང་མིང་སྨོས་དགོས་ཡ་གང་ཡང་མི་འདུག་ཆོས་ལུགས་ཁ་ཤས་ཅིག་གིས་དྲག་པོའི་སྒང་ནས་ང་ཚོ་ཆོས་ལུགས་བྱས་ན་བྱས་མ་བྱས་ན་བསད་ཀྱི་ཡིན་ཟེར། ཅེས་བཤད་བསྡད་མཁན་མང་པོ་རེད། དེང་སང་འདུག་བྱས་ནས་བསྒྱུར་བསྡད་མཁན་མང་པོ་རེད། ཆོས་ལུགས་ཁ་ཤས་ཅིག་གིས་ཡང་འཇམ་པོའི་ཐོག་ནས་བསྒྱུར་ཏེ་ཅ་ལག་སྤྲད་ནས་རེད་བ། བསྒྱུར་བསྡད་མཁན་མང་པོ་རེད། ད་ང་ཚོ་བོད་པ་ཟེར་བ་ན་ནང་ཆོས་དེ་འདྲའི་སྤུས་དག་པོ་ཅིག་ཡོད་རེད་དེ། དེ་ད་ཁོ་རང་སྤུས་དག་པའི་བཀའ་དྲིན་ལ་བརྟེན་ནས་ད་ག་ནང་བཞིན་ང་ཚོ་དབུ་ཁྲིད་ད་ག་རེ་ཟེར་དགོས་རེད། བླ་ཆེན་རྩ་ཆེན་པོ་མང་པོ་ཡོད་པ་དེའི་བཀའ་དྲིན་ལ་བརྟེན་ནས། མི་བསད་ག་འགྲོ་ནས་མི་བསད་ནས་བསྒྱུར་དགོས་ཀྱི་ཡོད་མ་རེད། རྔན་པ་སྤྲད་ནས་མ་བིན་འཁྲབ་ནས་བསྒྱུར་དགོས་ཀྱི་ཡོད་མ་རེད། ཚུར་དོ་སྣང་བྱས་ནས་མང་པོ་ཡོང་གི་འདུག་བ། དེ་འདྲས་ཡོང་དུས་ང་ཚོ་བདག་པོ་རྒྱག་མ་ཐུབ་ན། ཨེ་ནས་ང་ཚོ་བོད་ལ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་གོ་སྐབས་མི་འདུག་ཟེར་སྐད་འབོད་བརྒྱབ་རེད། དེ་ངས་དེ་རྫུན་མ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་རོ། ད་སོ་སོའི་ས་ལ་འདུག་སེ་དོ་སྣང་བྱས་ནས་ཡོང་བསྡད་དུས་དེ་ང་ཚོ་བདག་པོ་རྒྱབ་དགོས་ཡོད་ཅིག་དེ་ནས་འགྲེལ་བཤད་རྒྱབ་དུས་ཁོ་སྐད་ཡིག་ཐོག་ནས་འདང་བསྡད་མཁན་ཨེ་ནས་དེང་དུས་ཀྱི་ད་དངོས་སུ་འཛམ་བུ་གླིང་ནང་འགྱུར་བ་འགྲོ་བཞིན་པ་དེ་ཚོ་གི་ད་དཔེ་མཚོན་འདྲ་བོ་དེ་ཅིག་ཤེས་ཐུབ་པའི་ཐོག་ནས། བསྟན་པ་ད་འཛིན་སྐྱོང་སྤེལ་གསུམ་བྱས་པ་ཡིན་ན་ཁོ་ད་འགྲོ་བ་སྤྱི་ལ་ཕན་ཞེ་པོ་ཅིག་ཆགས་ཀྱི་རེད་འདུག་སེ་ང་རང་ངོས་ནས་འདུག་སེ་དྲན་བསྡད་ཀྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ད་ད་ལྟ་རྡུལ་ཕྲན་གཅིག་ནང་གི་འཇིག་རྟེན་ཟེར་དེ་ཕྱག་དཔེ་ཆ་ཚང་སྐུ་མདུན་གྱི་གསན་རིག་ཐུགས་སྣང་གནང་སྟངས་དེ་གནད་འགག་སྙིང་པོ་ག་རེ་ཡིན་མིན་ཆ་ཚང་ཕྱག་དེབ་ཅིག་ཆ་ཚང་ཡོད་རེད། དེ་ཚོ་ད་རྣམ་པ་ཚོས་ཕལ་ཆེར་ཀློག་མྱོང་ཡོད་ཀྱི་རེད། ཀློག་མྱོང་མེད་ན་འདི་ཚོ་ཅིག་གཟིགས་འདུག་ཞེས་ཨ་ནི་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་དེ་མ་གཏོགས་ངས་དམིགས་བསལ་ཞུ་ཡས་མེད། ཡང་སང་ཉིན་གནངས་ཉིན་ང་སྐད་ཆ་བཤད་དུས་ཚོད་ཡོད་རེད། དེ་བྱེད་དུས་ཨ་ནི་དེ་རིང་འདི་ཟབ་སྦྱོང་བསྡད་པའི་རིང་ལ་རྣམ་པ་ཚོས་ཀྱིས་ཨ་ནི་ཐུགས་སྣང་གནང་ནས་ཨ་ནི་བདུན་ཕྲག་གཉིས་ལ་ཞིབ་པོ་ཞིབ་པོ་ཤེས་ཡས་གལ་ཡོད་མ་རེད་དེ། ཡིན་ན་གང་ལ་གང་འཚམ་ཅིག་གིས་དེ་གལ་ཆེན་པོ་རེད་ཤག་གནད་འགག་འདུག་ཟེར་ཡས་ཅིག་ཡོང་ངེས་ཆེད་དུ་ཨ་ནི་ང་ཚོ་ད་བསླབ་རྒན་དཔེ་མཛོད་ཀྱི་ག་རེ་ཟེར་བ་རེད། ད་ལྟ་ལས་བྱེད་དེ་ཚོ་གིས་མར་བསླབ་ཡོང་དུས་ཁོ་ཡིན་ཤག་ཤག་མ་བྱས་བྱས་བྱས་ནང་མོལ་བྱས་ནས་དྲི་བ་དྲི་ཡས་དེ་ཚོ་དྲིས། དྲི་བ་དྲིས་པ་འདི་གྱད་ཚང་མ་དཔེ་མཛོད་ལས་བྱེད་ཀྱིས་རྒྱབ་ཐུབ་པའི་ངེས་པ་ཡོད་མ་རེད། ཁྱེད་རང་ཚོ་ཕར་བཀར་བ་ཡིན་ན་ཁོ་ཚོ་ཡི་མཇུག་མ་ཡང་འདི་ག་རེ་ཡིན་ན་བསམ་གྱི་སློབ་སྦྱོང་སྦྱང་ཡས་ཕན་ཐོགས་ཀྱི་རེད། འོ་འདུག་སེ་རེད། འདུག་སེ་བྱས་ད་དཔེ་མཛོད་ཀྱི་ལས་གཞི་མང་པོ་ཅིག་བྱས་ཏེ་ཡོད་རེད། ཨ་ནི་དེ་རིང་གི་ང་ཚོའི་ལས་གཞི་འདི་ཨ་ནི་ཆོས་དོན་ལས་ཁུངས་དང་མཉམ་དུ་ང་ཚོ་འདུག་སེ་བྱས་བྱས་ནས་ང་ཚོ་ཡང་དམིགས་བསལ་གྱི་སྐལ་བ་བཟང་པོ་བྱུང་། ནམ་རྒྱུན་ཡིན་ན་དཔེ་མཛོད་རྐྱང་རྐྱང་འདྲ་བོ་ཅིག་མ་གཏོགས་ལས་གཞི་ཡོད་མ་རེད། ད་བར་ལམ་ཆོས་རིག་གི་སྤྱི་བཏང་མང་པོ་འཛིན་རིམ་མང་པོ་གནང་གི་ཡོད་རེད། དེའི་ནང་ལྷག་པར་དུ་དེང་སང་ཡང་ལོ་གཞོན་པ་ཚོ་ལ་ཤེས་ཡོན་སྤྲད་ཡས་དང་ཨ་ནི་ཚན་རིག་གི་འདུག་སེ་ད་ཟབ་སྦྱོང་ཚུགས་ཡས་དང་འདི་འདྲའི་ལ་དམིགས་བསལ་གྱི་ཐུགས་འགན་ཤུགས་ཆེ་རུ་ཕྱིན་པའི་བཟོ་འདྲ་བོ་ཅིག་ང་རང་ཚོར་སྣང་བྱུང་། འོ་འདུག་སེ་བྱས་ཏེ་ཨ་ནི་ཆོས་རིག་ལས་ཁུངས་དང་འདུག་ཟུང་འབྲེལ་བྱེད་ཐུབ་པ་དང་ཨ་ནི་ཆོས་དོན་དྲུང་ཆེ་དང་ཨ་ནི་ལས་བྱེད་འདུག་སེ་ཕེབས་བྱས་ནས་ག་རེ་ཟེར་ད་བྱུང་བསྡད་པ་དེ་ལ་ཨ་ནི་དགའ་པོ་ཞེ་པོ་བྱུང་། མ་འོངས་པ་ལ་ད་ཁོ་ལན་གཅིག་མིན་པ་མང་པོ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཧ་རུབ་ཧ་རུབ་བྱས་ནས་རྒྱུན་མཐུད་ནས་མ་བྱས་ན་ཤེས་བྱ་ཡོན་ཏན་རིགས་དེ་རྒྱུན་མཐུད་ནས་མ་བྱས་ན་ཐུབ་ཡས་ཅིག་རེད་མི་འདུག་ཕྱི་ལོགས་ཀྱི་འཛུགས་སྐྲུན་འདྲ་ཅིག་ཡིན་ན་ཁོ་དཀའ་ལས་ཁག་ནས་ལོ་འགའ་ཤས་ནང་ལ་ཅིག་བརྟན་ཡས་ཅིག་ཡོང་གི་རེད་བ། ཤེས་བྱ་ཡོན་ཏན་དེ་ནང་ལོགས་ལ་ཡིན་ཙང་འདི་ལམ་སང་བརྟན་ཡས་མེད་དུས་ཨ་ནི་ཡང་དོ་སྣང་མ་བྱེད་མཁན་ཅིག་གནང་གི་འདུག་བ། བྱེད་དུས་ད་རྣམ་པ་ཚོ་ནམ་རྒྱུན་ནས་ཆོས་ལ་སློབ་སྦྱོང་ཤུགས་ཆེན་པོ་སྦྱང་ཡས་ཀྱི་གོམས་གཤིས་འདྲ་བོ་ཡོད་པ་ཡིན་ཙང་ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་འདི་བཞུགས་པའི་རིང་ལ་ཨ་ནི་ཞིག་གི་སློབ་སྦྱོང་སྦྱང་ཡས་དེ་གྱིས་ཡག་པོ་ཡོང་བ་དང་ཨ་ནི་སྐུ་གཟུགས་བདེ་པོ་ཡོང་ཡས་ཀྱི་སྨོན་འདུན་དང་ཨ་ནི་སླར་ཡང་ཨ་ནི་རིན་པོ་ཆེ་འདུག་ཆིབས་བསྒྱུར་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས། ཐུགས་རྗེ་གནང་། ཐུགས་རྗེ་གནང་། དགེ་བཤེས་ལྷག་རྡོར་ལགས། དེ་ནས་དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་དགེ་གླིང་དོན་གྲུབ་རྡོ་རྗེ་མཆོག་ནས་གསུང་བཤད་གནང་རྒྱུ། དེ་རིང་ད་ག་ང་ཚོ་དགེ་འདུན་པའི་གི་ཨ་ནི་དེང་དུས་ཀྱི་ཚན་རིག་གི་ཟབ་སྦྱོང་ཐེངས་དང་པོ་དེའི་ཐོག་ལ་ཡ་ཨ་ནི་དེའི་གི་ཆིབས་བསྒྱུར་བསྐྱངས་པའི་གི་ཨ་ནི་སྒྲུབ་བརྒྱུད་བསྟན་པའི་གི་གསལ་བྱེད་སྐྱབས་རྗེ་དྭགས་པོ་ས་འདུ་རིན་པོ་ཆེ་མཆོག་ལ་ཡ་ཨ་ནི་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་དེ་རིང་ད་ག་ཡ་ཟབ་སྦྱོང་འདིའི་གི་ཐོག་ལ་ཡ་ང་ཚོའི་གི་ཕྱག་སྦྲེལ་ཨ་ནི་བོད་ཀྱི་བོད་སྐད་དཔེ་མཛོད་ཁང་ངེས་སྟོན་པ་དགེ་བཤེས་བློ་དར་ལགས་བྱས། ཨ་ནི་ད་ག་ནང་བཞིན་འདིར་ཡ་དེ་རིང་འདིར་ཟབ་སྦྱོང་འདིའི་ནང་ལ་ཡ་ཨ་ནི་སློབ་ཁྲིད་གནང་མཁན་གྱི་སློབ་དཔོན་རྣམ་པ། ཨ་ནི་ད་ག་ནང་བཞིན་ད་འདིར་དེ་ང་ཚོ་དེ་ཆོས་སྡེ་ཁག་ནས་ཡ་ཨ་ནི་ཆེད་དུ་མངགས་ནས་ཀྱི་ད་རེས་ཟབ་སྦྱོང་འདིའི་ནང་ལ་ཡ་ཨ་ནི་ཆ་ཤས་ལ་ཡ་ཆིབས་བསྒྱུར་གནང་མཁན་གྱི་ཨ་ནི་དགེ་བཙུན་ཚང་མ་ཐམས་ཅད་ལོག་ལ་ངས་འཚམས་འདྲི་དང་ཆོས་རིག་ལས་ཁུངས་ཀྱི་ཨ་ནི་ཚབ་ཞུས་བྱས་ནས་ཀྱི་འཚམས་འདྲི་དང་དགའ་བསུ་དུ་ཞུ་གི་ཡོད། ད་འདི་ནས་དེ་རིང་འདིར་ཡ་གཅིག་ང་ཚོ་དེ་དགེ་འདུན་པའི་ཨ་ནི་དེང་དུས་ཀྱི་ཚན་རིག་གི་ད་ལྟ་དེ་ཟབ་སྦྱོང་དེ་ཨ་ནི་ཐེངས་དང་པོ་དེ་ད་གདན་ས་ཆེན་པོ་དེ་འདྲས་ཅིག་ནང་ལ་ཡ་ང་ཚོས་གོ་སྒྲིག་ཞུ་ཡག་གི་ང་ཚོ་གོ་སྐབས་སོན་པ་དེ་ཞེ་པོ་ཅིག་སྐལ་པ་བཟང་པོ་བརྩི་གི་ཡོད། ལྷག་དོན་དུ་ནས་དེ་རིང་དེ་ང་ཚོ་དབུ་འབྱེད་ཨ་ནི་མཛད་སྒོ་དེའི་ཐོག་ལ་ཡ་ཨ་ནི་ སྒྲུབ་བརྒྱུད་བོད་སྐད་ཀྱི་བསྟན་པའི་གི་གསལ་བྱེད་ཨ་ནི་ཏཱའི་སི་ཏུ་རིན་པོ་ཆེ་སྐྱབས་རྗེ་ཏཱའི་སི་རིན་པོ་ཆེ་མཆོག་དངོས་སུ་དེ་མཛད་འཕྲིན་དུ་རྒྱས་པོ་ཡོད་རེད་དེ། ཡིན་ནའི་དེ་དགོས་པ་ཅིག་དང་གནད་འགག་ཅིག་ལ་ཡང་དགོངས་པ་བཞེས་ནས་རིན་པོ་ཆེ་མཆོག་དེ་རིང་དེ་ང་ཚོའི་ཚོགས་མགོན་ལ་ཡང་འདུག་བྱས་བྱས་ནས་ཀྱི་ཆིབས་བསྒྱུར་གནང་ཐུབ་པ་དེ་ང་དམིགས་བསལ་གྱི་དེ་ཆོས་རིག་ལས་ཁུངས་ཐོག་ནས་ཨ་ནི་ཅིག་ཕ་གིའི་དགའ་ཚོར་དང་རིན་པོ་ཆེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། ད་ད་ལྟ་གཅིག་གི་ང་ཚོ་དེའི་དེ་རིང་གི་དེ་དགེ་འདུན་པའི་གི་ཨ་ནི་དེང་དུས་ཀྱི་ཚན་རིག་ཟེར་ཡ་དེ་ད་སྤྱིར་བཏང་ཕ་གིའི་ད་ལྟ་དེའི་གི་དགོས་པ་དམིགས་ཡུལ་དང་དེ་ཚོ་སློབ་ཚན་དང་ཐད་ཀར་འབྲེལ་བ་ཡོད་པའི་སྐོར་ལ་ཡ་ད་ལྟ་དེ་དགེ་བཤེས་ལགས་ཀྱིས་འདུག་བྱས་བྱས་ནས་ཀྱི་མར་ངོ་སྤྲོད་འདུག་སེ་གནང་སོང་། དེ་ངས་མང་པོ་ཞུ་ཡ་མི་འདུག་དེ་ད་ང་ཚོ་ཚང་མས་དགོངས་པའི་མངའ་གསལ་རེད། ང་ཚོ་བོད་གངས་ཅན་གྱི་ཨ་ནི་ཆོས་ལྡན་ཞིང་ཁམས་འདིའི་ནང་ལ་ཡ་ཨ་ནི་བཞི་བཅུ་ཞེ་གྲངས་ནས་བྱས་བྱས་ནས་ཀྱི་ད་ཁྱིམ་མཚེས་རྒྱལ་ཁབ་ཀྱི་འདུག་བྱས་བྱས་ནས་ཀྱི་ངན་ལག་འདྲ་པོ་སྐྱོང་བྱས་ནས་ཨ་ནི་རིམ་པས་ད་ང་ཚོ་རྒྱལ་ཁབ་འདི་ཨ་ནི་59་ལོ་ལ་ཡ་དུས་འགྱུར་ཆེན་པོ་ཕྱིན། ཨ་ནི་དེ་འདྲས་བྱས་བྱས་ནས་ཀྱི་ད་ང་ཚོ་དུས་ཚོད་གཉན་འཕྲང་པོ་དེ་འདྲས་ཅིག་ལ་ཡ་སླེབས་བསྡད་པ་རེད། ད་དཔེར་ན་རྒྱ་མི་བོད་ལ་སླེབས་པའི་སྐབས་ལ་ཡིན་ནའི་དང་པོ་ཕ་གིའི་ཅིག་སྡང་ཟུག་བྱེད་ས་དེ་དང་ཨ་ནི་རྩ་མེད་བཏང་ཡག་གི་ཕ་གིའི་དམིགས་ཡུལ་ཟིན་ས་དེ་ང་རང་ཚོ་ལ་ཡ་བོད་གངས་ཅན་པ་དེ་ཚོ་ལ་ཡོད་བསྡད་པའི་གི་ཨ་ནི་ཐུན་མོང་མ་ཡིན་པའི་གི་ཨ་ནི་ང་རང་ཚོ་གི་ཆོས་དེ་རེད། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་བྱས་བྱས་ནས་ཀྱི་འདུག་བྱུང་བ་རེད་དེ། ཡིན་ནའི་ང་ཚོ་སྐབས་དང་མཚམས་ལ་ཡ་ཨ་ནི་ང་རང་ཚོ་ལ་ཡ་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཀྱི་ཨ་ནི་ད་ལྟ་རྒྱ་གར་འཕགས་པའི་ཡུལ་ལ་ཡ་ཨ་ནི་འདུག་བྱས་བྱས་ནས་ཀྱི་བཙན་བྱོལ་ལ་ཡ་ཆིབས་བསྒྱུར་གནང་དགོས་ཡ། ཨ་ནི་ད་ག་ནང་བཞིན་བཙན་བྱོལ་ཆིབས་བསྒྱུར་གནང་བ་ཙམ་དུ་མ་ཟད་དེའི་རྗེས་འབྲངས་ནས་ཀྱི་ད་བོད་མི་ཁྲི་ཚོ་མང་པོ་ཅིག་རྒྱ་གར་ནང་ལ་ཡ་འདུག་བྱས་བྱས་ནས་ཀྱི་ཨ་ནི་སྐྱབས་བཅོལ་ཞུས་པའི་སྐབས་ལ་དེ་ཚོའི་གི་ཕ་གིའི་ཅིག་ཕེབས་ཡག་གི་ཨ་ནི་ཕེབས་དགོས་ནི་མ་སོང་དེ་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐབས་དེའི་གི་རྒྱ་གར་གཞུང་དང་སྐབས་དེའི་གི་སྲིད་འཛིན་ལ་ཡ་འབོད་སྐུལ་ཞུས་བྱས་ནས་ནི་ང་ཚོ་འདུག་བྱས་བྱས་ནས་ད་སྐྱབས་བཅོལ་ལ་ཡ་འདུག་སེ་ཕེབས། ཨ་ནི་སྐྱབས་བཅོལ་ལ་ཡ་ཕེབས་པའི་གི་ད་ཅིག་ས་རྒྱུས་རྡོ་རྒྱུས་མེད་པའི་གི་ཨ་ནི་ལུང་པ་གཅིག་ལ་ཡ་ངོ་ཤེས་པ་གནམ་དང་ས་མེད་པའི་གི་གནས་སྟངས་ཅིག་གི་འོག་ལ་ཡིན་པ་ཡིན་ནའི་རིམ་པས་རིམ་པས་ཨ་ནི་ང་རང་ཚོ་དེ་བར་སློབ་གྲྭ་བཙུགས་ཡ་དང་། ཨ་ནི་ནང་པ་སངས་རྒྱས་པའི་གི་བསྟན་པ་དེ་ད་ཕ་གིའི་བཙན་བྱོལ་གྱི་ཕ་གིའི་ཡུལ་གཅིག་ནང་ལ་ཡ་ཨ་ནི་སྐྱབས་བཅོལ་ནང་ལ་མེ་རོ་སླར་གསོ་བྱེད་ཡག་གི་དེ་འདྲའི་ཅིག་གི་ད་ང་ཚོ་བང་རིམ་བསྒྲིགས་ནས་ད་ངས་ཞུ་དགོས་ཀྱི་མ་རེད། མཁྱེན་གྱི་ཡོད་རེད། ཨ་ནི་ང་ཚོ་ཡི་སྦག་ས་ལ་ཡ་ཨ་ནི་རིས་མེད་ད་དགེ་འདུན་གྱི་ས་བོན་དགེ་འདུན་པ་ད་ཅིག་རིས་མེད་ཆོས་སྡེ་ཁག་ནས་1500་ཙམ་འདུག་བྱས། ད་འདི་གའི་རིམ་པས་རིམ་པས་ཨ་ནི་ད་མ་ཅིག་གཞིས་ཆགས་དང་ཨ་ནི་དེ་བ་ཆོས་སྒར་ཁག་འདི་ཚོའི་ནང་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དྲིན་གྲིབ་བསིལ་འོག་ལ་ཡ་ཨ་ནི་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དང་དུ་མས་ཀྱི་ཨ་ནི་འདུག་བྱས་བྱས་ནས་ཨ་ནི་ག་ཟེར་དགོས་རེད། སྐུ་ངལ་ཁྱད་དུ་བསད་ནས་ཀྱི་ཨ་ནི་ནང་པ་སངས་རྒྱས་པའི་གི་ད་རིས་མེད་ཆོས་སྒར་བཙུགས་ཡ། སངས་རྒྱས་པའི་བསྟན་པ་དེ་གྱད་དེ་ད་མེ་རོ་སླར་གསོ་བྱེད་ཡག་གི་འབད་བརྩོན་འདུག་བྱས་བཞིན་ལུ་གུ་རྒྱུད་ནས་གནང་ནས་ཀྱི་ད་དེ་རིང་དུས་ཚོད་དེ་རིང་གི་ཟླ་ཚེས་ལ་ད་ང་རང་ཚོ་འདིའི་ནང་ལ་ཡ་བཙན་བྱོལ་ནང་ལ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་དེ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་ཨ་ནི་གདན་ས་ཆོས་སྒར་དེ་ཚོ་ཡོད་བསྡད་པ་ཨ་ནི་དེ་ཚོའི་ནང་ལ་བསླབ་པ་སློབ་གཉེར་གྱི་ཕ་གིའི་གནང་མཁན་གྱི་ཨ་ནི་ཅིག་ཡུལ་བོད་ད་ཅིག་དགེ་བཙུན་ཨ་ནི་ཁྲི་ཚོ་མང་པོ་འདུག་ཡོད་བསྡད་པའི་གི་གནས་སྟངས་འདི་ཚོ་འདུག་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་ད་གིན་དེ་དགེ་བཤེས་ལགས་བཀའ་གནང་བ་ནང་བཞིན་རེད། ད་ང་ཚོ་ནང་པའི་ཆོས་འདི་གྱད་དེ་ཨ་ནི་དེ་སྔ་དང་ད་ཅིག་ཕ་གིའི་ང་ཚོ་ཅིག་ཁོར་ཡུག་རྒྱ་ཆེན་པོ་ཅིག་ནང་ལ་འདུག་མར་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ད་དེང་སང་ནང་པའི་ཆོས་ཟེར་ཡ་དེ་ཨ་ནི་དད་པའི་གི་ཕ་གིའི་ཡུལ་ཙམ་དུ་མ་ལུས་པ་བྱས་བྱས་ནས་འདི་དངོས་གནས་དྲང་གནས་ཡང་དག་པ་སྤུས་དག་པ་དཔལ་ནཱ་ལེནྡྲ་ནས་མཆེད་པའི་གི་ཨ་ནི་འདིའི་གི་ད་ག་ཟེར་དགོས་རེད། ནང་ཆོས་འདི་ཨ་ནི་བོད་བརྒྱུད་ནང་ཆོས་འདི་ད་སྤུས་དག་ག་ཚོད་ཅིག་མིན་ད་འདི་ཚོ་ཚང་མ་ཐམས་ཅད་ལོ་ལ་ཡ་ཐོག་ལ་ཡ་ཐུགས་སྣང་གནང་མཁན་དང་ཨ་ནི་འདི་ཚོའི་ཐོག་ལ་ཡ་ཕ་གིའི་སློབ་གཉེར་གནང་མཁན་ད་འཛམ་བུ་གླིང་སྤྱི་ཡོངས་ནས་མང་པོ་ཅིག་ཡོང་གི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ད་ང་ཚོ་འདི་དད་པ་ཙམ་གྱི་ཚུལ་དུ་ལས་དད་ཡུལ་ཙམ་གྱི་ཚུལ་དུ་ལ་མ་བཞག་པ་བྱས་བྱས་ནས་ཨ་ནི་འདི་གི་སྙིང་དོན་འདི་གྱད་དེ་ཁག་ཅིག་མ་ད་འགྲེལ་བཤད་དང་དེ་འདྲས་ཞུ་དགོས་ཀྱི་ཡོད་རེད། དེ་ཡང་དེ་ཚོ་འགྲེལ་བཤད་དང་ད་ཅིག་ངོ་སྤྲོད་ཞུ་བའི་སྐབས་ལ་ཡ་ད་དེང་དུས་འཛམ་བུ་གླིང་ནང་ལ་ཡ་ཚན་རིག་ཟེར་ཡ་དེ་ཚང་མས་ཀྱི་ངོས་ལེན་བྱས་འདི་བདེན་པ་མ་རེད་ཟེར་ཡ་དེ་ཕ་གིའི་གནས་སྟངས་མེད་བསྡད་པའི་ད་དེ་འདྲས་རིག་གནས་དང་མཉམ་དུ་ཕ་གིའི་དཔུང་པ་མཉམ་གཤིབ་ཐོག་ནས་ཨ་ནི་བསྲེགས་བཅད་བརྡར་གསུམ་གྱི་སྒོ་ནས་ད་དེ་ཚོ་དངོས་གནས་དྲང་གནས་ང་རང་ཚོ་ ནང་པའི་ཆོས་ཟེར་ཡག་གི་སྙིང་དོན་འདི་ཨ་ནི་ཚང་མས་ཀྱི་ཕ་གའི་ཐུགས་ལ་ཡ་ཅིག་ཕ་གའི་འཇུག་པོ་ཅིག་དང་ཨ་ནི་ཚང་མས་ཀྱི་ཕ་གའི་ངོས་ལེན་གནང་ཡག་གི་ཡུལ་ཅིག་ལ་ཡ་ད་ང་ཚོས་འདུག་བྱས་བྱས་ནས་ཀྱི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདུག་བྱས་བྱས་ཐུགས་རྗེ་བཀའ་དྲིན་ཨ་ནི་ད་ག་ནང་བཞིན་དེའི་རྗེས་འབྲངས་ནས་ང་རང་ཚོ་རིས་མེད་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དུ་མ་ཅིག་གིས་འདུག་བྱས་བྱས་ནས་ཀྱི་ད་སྐུ་ལས་བསྐྱོན་བྱས་བྱས་ནས་ཀྱི་ད་ད་ལྟའི་ཆ་ལ་ཡ་ཨ་ནི་ནང་པའི་ཆོས་འདི་ད་ཆོས་ཕ་གའི་ཅིག་ག་རེ་ཟེར་དགོས་རེད། དེ་རིག་གནས་ཀྱི་ཕ་གའི་གནས་ཚད་མཐོ་པོ་ཅིག་ལ་ཡང་ངོས་འཛིན་ཞུ་ཡག་ཅིག་གི་གནས་སྟངས་འདུག་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ད་ཕྱིས་སུ་ང་ཚོ་དེ་བཙན་བྱོལ་ནང་ལ་ཡིན་ན་ད་སངས་རྒྱས་ཀྱི་བསྟན་པ་འདི་མི་རབས་སླར་གསོ་འདུག་བྱེད་ཐུབ་པའི་ཐོག་ནས་ཨ་ནི་ད་ཅིག་དེང་དུས་ཀྱི་ཕ་གའི་དུས་ཚོད་དང་མཐུན་པའི་ཐོག་ནས་ཨ་ནི་ནང་སྲིད་ཀྱི་ཅིག་བསླབ་པ་སློབ་གཉེར་གནང་ཡག་དེ་ཚོ་ཨ་ནི་དེ་ཚོའི་ཐོག་ལ་ཡ་ད་ཕ་གའི་ད་ལྟ་གདན་ས་གྲྭ་ཚང་ཁག་ནང་ལ་ཡ་ཨ་ནི་ད་ཚན་རིག་གི་ཕ་གའི་སློབ་སྦྱོང་རྨང་གཞི་གི་སློབ་སྦྱོང་འདི་ཚོ་མར་རིམ་པས་རིམ་པས་འདུག་སེ་མར་གནང་ནས་ཀྱི་ཨ་ནི་འདིའི་ཐོག་ནས་ཀྱི་ད་ཅིག་སང་ཉིན་ཅིག་ཨ་ནི་ང་ཚོ་ཅིག་ད་ད་ལྟ་དེ་ཡར་ཕེབས་པའི་གི་ད་དགེ་འདུན་པ་རྣམ་པ་ཚོ་ཨ་ནི་མ་འོངས་པ་ང་རང་ཚོ་སོ་སོའི་གི་ཨ་ནི་ཕ་གའི་གདན་ས་གྲྭ་ཚང་ནང་ལ་ཡ་ཨ་ནི་བཙུན་དགོན་ནང་ལ་ཡ་ཨ་ནི་ད་སློབ་དཔོན་གྱི་འདུག་བྱས་ཤིང་གནང་ཡག་གི་དམིགས་སྒོ་ལ་ཡ་ད་འདུག་བྱས་ཤིང་ང་ཚོས་ཟབ་སྦྱོང་འདི་ཚོ་འདུག་སེ་ཕུལ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་སོང་དུས་འདི་ཞེ་པོ་ཅིག་ད་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་པའི་ཕྱོགས་སུ་ལ་ཡ་ད་ང་ཚོ་ཆོས་རིག་ལས་ཁུངས་ཀྱི་འབད་བརྩོན་གྱི་ཨ་ནི་གོམ་བགྲོད་ཀྱི་ཁྲོད་ནས་ད་དེ་འདྲས་ཅིག་ཡིན་ཟེར་བཞིན་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་འདུག་སེ་ཡིན། ཨ་ནི་ད་ད་ལྟ་ང་ཚོས་ཀྱི་དེ་དེ་བ་ཅིག་ད་ལྟ་དེ་རྣམ་པ་ཚོ་ལ་ཡ་ཟབ་སྦྱོང་དེ་རིང་དེ་ཐེངས་དང་པོ་དེ་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་ཕྱིས་འབྱུང་ཡིན་པས་ནས་ད་ང་ཚོ་དེ་ང་ཚོས་ཀྱི་དེ་འདྲའི་ཐོག་ལ་ཡ་འབོད་སྐུལ་ཞུ་ཡུལ་གྱི་དེ་ཚོའི་ཐོག་ནས་ཨ་ནི་ཡ་ལན་ཕ་གི་ཅིག་ཡག་པོ་ཅིག་བྱུང་པ་ཡིན་ན་ང་ཚོ་ཆོས་རིག་ལས་ཁུངས་ཀྱིས་རྒྱལ་བ་རིན་པོ་ཆེ་གི་གཙོ་རྐང་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་དགོས་ཡག་གི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་ཨ་ནི་དེ་ཚོའི་ཐོག་ལ་ཡ་ད་ང་ཚོས་དེ་དུ་བ་མཐུན་རྐྱེན་འདྲ་པོ་ག་རེ་སྒྲུབ་སྦྱར་དགོས་ཀྱི་འདུག་དེ་ཚོ་ང་ཚོས་སྦྱར་ཡག་གི་འདུག་བྱས་བྱས་ནས་འོག་ཏུ་མ་སོང་དུས་སུ་ཡོད་ཞེས་ཞུ་ཡ་ཡིན། ཨ་ནི་ད་ག་ཟེར་དགོས་རེད། ད་ལྟ་ང་ཚོས་ཀྱི་ད་ཅིག་ཆོས་རིག་ལས་ཁུངས་ཀྱི་ཞུ་ཡག་དེ་ཚོ་ད་དེ་དུ་བ་བསམ་བློ་བཏང་ནས་ཀྱི་ལས་རིམ་དེ་ཚོ་ང་རང་ཚོ་ཤེས་པ་དེ་ཤེས་པ་རེད། ང་རང་ཚོ་མ་ཤེས་པ་དེ་ཚོ་ད་དེ་དུ་བ་ཅིག་ག་ཟེར་དགོས་རེད། དེ་རིས་མེད་ཨ་ནི་ཆོས་བརྒྱུད་ཁག་གི་དབུ་བླ་བླ་ཆེན་རྣམ་པས་ཀྱི་ད་ཚོ་ཚོགས་འདུ་གནང་གི་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་དེ་ཚོའི་ཐོག་ལ་ད་རྒྱལ་བ་རིན་པོ་ཆེ་གི་ཕ་གའི་དགོངས་གཞི་ལྟར་ཨ་ནི་ཚན་རིག་དང་དེ་ཚོའི་ཐོག་ལ་ཡ་ད་མ་གའི་དགེ་འདུན་པའི་ཁྲོད་ལ་ཡ་ཨ་ནི་ཁྲོད་ལ་ཡ་ཨ་ནི་ཅིག་སློབ་གཉེར་གྱི་དེ་འདྲའི་སློབ་སྦྱོང་གནང་དགོས་ཡ་གི་གནས་སྟངས་ཚོ་བཀའ་མོལ་ཡོང་གི་འདུག་དེ་ཚོ་ལ་ཡ་གཞི་བཞག་ཨ་ནི་ད་ག་ནང་བཞིན་ད་དེ་རིང་གི་དེ་ཞུས་པ་ཡིན་ན་ང་ཚོ་དེ་ག་ཟེར་དགོས་རེད། ཟབ་སྦྱོང་འདི་ཡང་ཨ་ནི་2013ཕྱི་ཟླ་5པའི་ཚེས་17 18བྱས་བཞིན་འདི་གི་ཨ་ནི་གི་དཔལ་སྟོད་རྒྱུད་གྲྭ་ཚང་ལ་ཡ་ཨ་ནི་ང་ཚོ་ད་ལྟ་ག་ཟེར་དགོས་རེད། བཤད་སྒྲུབ་བསྟན་པ་གོང་འཕེལ་གྱི་ཨ་ནི་ཚོགས་ཆེན་ཐེངས་དང་པོ་དེ་འདུག་སེ་གནང་བ་རེད། ད་འདིའི་གྲོས་ཆོད་ནང་ལ་ཡ་འདུག་སེ་བྱས་ནས་ཀྱི་ད་འདི་ལས་རིམ་འདི་མར་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ཐུགས་འགན་ཅིག་བཞེས་དགོས་ཡག་གི་གནས་སྟངས་འདུག་སེ་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་ཙམ་པ་དེ་རིང་འདུག་སེ་ཞུ་བསྡད་ཀྱི་ཡོད། ཨ་ནི་ནམ་རྒྱུན་ནས་ཡིན་པ་ཡིན་ནའི་ད་ང་ཚོ་འདི་ཚོའི་ཐོག་ལ་ཡ་དེ་གིན་དེ་དགེ་བཤེས་ལགས་ཀྱིས་རོབ་ཙམ་ཅིག་མར་བཀའ་གནང་བ་ནང་བཞིན་རེད། ང་ཆོས་རིག་ལས་ཁུངས་ཐོག་ནས་ཡིན་ནའི་ད་སློབ་གཉེར་གདན་ས་གྲྭ་ཚང་ཁག་དང་ད་རིས་མེད་ཆོས་སྡེ་ཁག་གི་ཨ་ནི་དགེ་བཙུན་རྣམ་པ་ཚོ་ལ་སློབ་ཡོན་ཅིག་སློབ་ཡོན་ཕུལ་ནས་ཀྱི་ཨ་ནི་དེ་འདྲས་ཅིག་གི་ལས་འགན་ཐོག་ལ་མ་བཞག་པ་ལ་ད་ད་གིན་གཙོ་རྐང་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྔ་རྗེས་ཕེབས་པའི་གི་ཨ་ནི་དེ་ཚོ་བཀའ་སློབ་དེ་ཚོ་གཞི་ལ་ཡ་བཞག་བྱས་བྱས་ནས་ཨ་ནི་དེ་ཚོའི་ཐོག་ལ་ཡ་ད་དེ་དུ་བ་ག་རེ་དགའ་ཅི་ལེགས་ཟེར་ཡག་གི་ང་ཚོས་བསམ་བློ་བཏང་། ཨ་ནི་ང་རང་ཚོས་ཀྱི་དེ་དུ་བ་སློབ་སྟོན་ཞུ་དགོས་སམ་སློབ་སྟོན་ཞུས་བྱས་བྱས་ནས་ཀྱི་ད་ལྟའི་ཆ་ལ་ཡ་ལས་ཀ་དེ་འདུག་བྱས་བྱས་ནས་རོབ་ཅིག་བྱས་བསྡད་ཀྱི་ཡོད། ཨ་ནི་ད་ལྟའི་ཆ་ཆགས་པ་ཡིན་ན་ང་ཚོ་ད་ལས་རིམ་འདི་ད་ལྟ་དེ་དགེ་བཤེས་ལགས་ངེས་སྟོན་པའི་བཀའ་གནང་བ་ནང་བཞིན་རེད། ང་ཚོ་ད་ལྟ་བོད་ཀྱི་དཔེ་མཛོད་ཁང་དང་ཨ་ནི་འདུག་བྱས་བྱས་ནས་ཕྱག་འབྲེལ་ཐོག་ནས་ཞུ་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོའི་ངོས་ནས་ཀྱི་ད་དེ་ཅིག་སློབ་ཚན་དང་འབྲེལ་བའི་གི་ཐོག་ལས་ག་རེ་གནད་ལ་འཕིགས་པ་ཡོད་རེད། དེ་ཚོ་གནང་ཡག་ཅིག་དང་ང་ཚོའི་ཐོག་ནས་དེ་ཚོ་ལས་དེ་བ་མཐུན་འགྱུར་དེ་ཚོ་ཕར་ཚུར་ཐབས་སྒྲུབ་ཞུ་ཡག་ཨ་ནི་དེ་ཚོ་ཡག་ཅིག་གོ་སྒྲིག་ཞུ་ཡག་བྱས་བྱས་ནས་ཀྱི་འདུག་སེ་འདུག་ཡིན། ཨ་ནི་ད་ལྟ་དེ་ཡར་ཕེབས་པའི་དེ་ཚོ་ལ་ཡང་དམིགས་བསལ་ད་ལྟ་ཚན་རིག་གི་ལས་རིམ་དེ་ཚོ་དེ་ཚོའི་ནང་ལ་ཡོད་མ་རེད། ཨ་ནི་ཁག་ཅིག་ནང་ལ་ཡང་ད་ལྟ་ཚན་རིག་གི་ད་ལྟ་ང་ཚོ་ཅིག་སློབ་ཁྲིད་ཀྱི་ལས་རིམ་དེ་ཚོ་ཡོད་པའི་ནང་ལ་ཡང་ཨ་ནི་དགེ་རྒན་སློབ་དཔོན་གྱི་ང་ཚོ་ཅིག་མཚན་བསྟོད་བཟོ་འདྲ་པོ་ཅིག་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་ཚོའི་ནང་ལ་ཡང་རྡ་རམ་ས་ལ་ལ་བསྡད་པ་ཟབ་སྦྱོང་སྐབས་ལ་ཡང་ཨ་ནི་ཆིབས་བསྒྱུར་གནང་བའི་ང་ཚོས་ཀྱི་མགྲོན་བསུ་ཞུས་ནས་ཀྱི་ཨ་ནི་ཆིབས་བསྒྱུར་གནང་བའི་སྐབས་ལ་དེ་ཚོའི་ ལམ་གྲོན་དང་དེ་ཚོ་ཡང་ཨ་ནི་ཅིག་འདུག་བྱས་བྱས་ནས་ཀྱི་མཐུན་འགྱུར་ང་ཚོས་འབད་བརྩོན་ཞུ་བསྡད་ཀྱི་ཡོད། བྱས་ཙང་དེ་འདྲས་ད་དེའི་གནས་སྟངས་དང་འབྲེལ་བའི་གི་ཞུ་ཡ་དེ་དེ་འདྲས་ཅིག་ཡིན། ད་དེ་གལ་པོ་ཆེ་ལ་ནན་ཏན་ཞུ་ཡ་དེ་ཨ་ནི་ད་གིན་དེ་དགེ་བཤེས་ལགས་བཀའ་གནང་བ་ནང་བཞིན་རེད། ད་དེ་རྣམ་པ་ཚོ་ཆགས་ཡག་གི་ཉི་མ་བདུན་གཟའ་འཁོར་གཉིས་རིང་ལ་ཡ་ད་དེ་དང་དཔེ་མཛོད་ཁོ་རང་ཚོ་རྒན་ལགས་རྣམ་པ་ཚོ་འདུག་བྱས་བྱས་ནས་ཕེབས་ཡོད་རེད། རྣམ་པ་ཚོ་ཟིན་བྲིས་ཚོགས་བྱས་བྱས་ནས་དེ་གནང་གི་རེད། དེ་འདྲས་གནང་པའི་སྐབས་ལ་ཡ་ཨ་ནི་ཞོགས་གཅིག་མ་ཡིན་པ་བྱས་ནས་ད་རྣམ་པ་ཚོ་གཅིག་བྱས་ན་འཛིན་གྲྭ་དེའི་དེ་འདྲས་ནང་ལ་ཡ་ཕེབས་ཐེངས་འདྲ་པོ་དེ་དང་པོ་ཆགས་ཀྱི་ཡོད་ཀྱི་རེད། དེ་འདྲས་སོང་ཙང་ཨ་ནི་ད་དགེ་རྒན་རྣམ་པ་ཚོས་མར་གསུངས་བཞག་པ་དེ་གས་དེ་ཨ་ནི་གསན་བཞེས་གནང་བ་ཙམ་དུ་མ་བཞག་པ་ལས་ཨ་ནི་གཅིག་བསྡད་ཐུབ་པ་ཐུགས་འདོད་ཡོད་པ་རྣམ་པ་ཚོས་ཀྱི་ཐུགས་ལ་ཡ་དྲི་བ་དེ་འདྲས་མང་པོ་འཆར་སྲིད་ཀྱི་རེད། ཡོང་སྲིད་ཀྱི་རེད་བསམ་གི། དེ་ཚོ་ཕར་བརྡར་ཤ་གནང་ནས་ཀྱི་ཨ་ནི་ཕ་གིར་ཅིག་དོགས་ཤ་ཆོད་པ་ཅིག་གནང་བ་ཡིན་ན་ད་གིན་ཞུས་པ་ནང་བཞིན་མ་འོངས་པ་ང་ཚོ་ལས་རིམ་དེ་འདྲའི་ཨ་ནི་གདན་ས་གྲྭ་ཚང་རེད། ད་རིས་མེད་ཆོས་སྡེ་ཁག་ལ་ང་ཚོས་དེ་འདྲའི་གི་ང་ཚོས་འབད་བརྩོན་ཞུས་པའི་སྐབས་ལ་ཡ་ཨ་ནི་ཕ་གིའི་སློབ་དཔོན་གྱི་ཨ་ནི་མི་ཆ་འདི་གས་དེ་གྲྭ་ཚང་སོ་སོའི་ནང་ལ་ང་ཚོ་ཐོན་ཐུབ་ཡ་ད་དེ་ཚོའི་ཐོག་ལ་ང་ཚོ་ལ་མཐུན་འགྱུར་ཕ་གིའི་ཞུ་ཡུལ་ཅིག་ཆགས་ཡག་གི་ང་ཚོའི་རེ་བ་འདྲ་པོ་དེ་འདུག་ཞུ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ང་ཚོ་ཆོས་རིག་ལས་ཁུངས་ཀྱི་དེ་རིང་གི་ཨ་ནི་ཉིན་མོ་དང་འབྲེལ་བའི་གི་ད་ང་ཚོ་ཟབ་སྦྱོང་གི་ཐོག་ལ་ངས་དམིགས་བསལ་མང་པོ་ཞུ་གི་མེད། དེ་ཙང་ད་ལྟ་རིན་པོ་ཆེ་མཆོག་ནས་འདུག་བྱས་བྱས་བཀའ་སློབ་གནང་ཡག་འདུག་ཞུ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དེ་རིང་དེ་ཡ་འདི་ང་ཚོས་གི་ཇི་ལྟར་ང་ཚོས་གསོལ་འདེབས་འབོད་སྐུལ་ཞུས་པའི་ནང་བཞིན་ཨ་ནི་ད་ལྟ་ཅིག་དཔལ་སྤུངས་དེ་དཔལ་རབ་གླིང་ཨ་ནི་མི་འདུས་སྤྱིའི་ཐོག་ནས་ཨ་ནི་དེ་ཚོ་མར་ཅིག་མཐུན་འགྱུར་ག་རེ་ཡོད་པ་དེ་གས་དེ་མར་ཨང་གསར་ཐོག་ནས་མར་འདུག་བྱས་བྱས་ནས་མར་མཐུན་འགྱུར་གནང་བ་དེ་ཡ་ཨ་ནི་དེ་སྐྱབས་རྗེ་ད་ཤེས་རབ་རིན་པོ་ཆེ་དབུས་པའི་གི་ཨ་ནི་འདུས་སྤྱི་གི་ལས་སྣེ་ཚང་མ་ཐམས་ཅད་ལོ་ལས་ངས་ཆོས་རིག་ལས་ཁུངས་ཚབ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་དེ་བཞིན་ཞུ་གི་ཡིན། བྱས་ཙང་ད་འདི་འདྲ་ཡིན་དུས་ཙམ་པ་ངས་བཀའ་མོལ་ཞུ་ཡ་དེ་དེ་འདྲས་ཅིག་ལ་མཚམས་བཞག་བྱས་བྱས་ནས་ཀྱི་ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཁོང་གི་དགོངས་གཞི་འདི་གས་ད་ང་ཚོ་སྐྱ་སེར་ཐུན་མོང་གི་ཐོག་ནས་ཨ་ནི་ཅིག་ཕ་གིར་ལེགས་པར་འགྲུབ་ཐུབ་ཡག་གི་སྨོན་འདུན་དང་བཅས་བྱས་ནས་ཨ་ནི་ངས་དེ་འདྲས་ཅིག་ལ་མཚམས་བཞག་གི། ཐུགས་རྗེ་ཆེ། ཐུགས་རྗེ་གནང་། སྐུ་ངོ་དྲུང་ཆེ། ནས་སྐུ་མགྲོན་གཙོ་བོ་སྐྱབས་རྗེ་སི་ཏུ་རིན་པོ་ཆེ་བཀའ་སློབ་བཀའ་དྲིན་ཆེ་ཞུ། འོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ། མགོ་བོས་རབ་ཏུ་བཏུད་དེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་ཅག་གི་དཔལ་ལྡན་བླ་མ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་གཏེར་ཆེན་པོ་མཆོག་གི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ། མགོ་བོས་རབ་ཏུ་བཏུད་དེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འོ་ན་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱ། དེ་ཡི་ཆེད་དུ་ད་ལམ་དམ་པའི་ཆོས་ཀྱི་དོན་དང་འབྲེལ་ནས། ད་ལམ་སྐབས་སུ་བབ་པ་ཚན་རིག་གི་ཟབ་སྦྱང་དང་འབྲེལ་བའི། ད་ང་རང་སྤྱི་བཏང་གི་ཆུང་བྱིས་པ་ནས་དེ་ནས་ཚན་རིག་གི་སྐོར་ལ་དམིགས་བསལ་གྱི་སློབ་སྦྱོང་བྱེད་མ་མྱོང་། ཆུ་ཚོད་གཅིག་སྐར་མ་གཅིག་ཡང་དངོས་གནས་ཀྱི་སློབ་སྦྱོང་བྱེད་མ་མྱོང་། དེ་འདྲ་ཡིན་དུས་དེ་ནས་ཞེ་དྲག་ཤེས་ཀྱི་མེད། ཡིན་ན་ཡང་དེ་ནི་ད་འཛམ་བུ་གླིང་ག་པ་ག་ས་ལ་ལོ་མང་པོ་ལ་ཕྱིན་བསྡད་པ་རེད། ད་སོ་སོ་ཡིན་ན་ཡང་ལོ་ཡར་ཙམ་སླེབས་པ་རེད། ད་ ལོ་61ཙམ་སླེབས་པ་རེད། དེ་འདྲ་ཡིན་དུས་ཚན་རིག་པ་མང་པོ་ཐུག་མྱོང་། ཨ་ནི་དེ་འདྲའི་གི་ཅིག་ཚོགས་འདུ་འདྲ་པོ་དེ་འདྲའི་མང་པོ་ནང་ལ་ཡང་འགྲོ་མྱོང་། དེ་འདྲ་བྱས་ནས་ཏོག་ཙམ་ཏོག་ཙམ་ནས་ཤེས་ཀྱི་རེད། དེ་ནི་ཕལ་ཆེར་ཀུན་ཤེས་གཅིག་སྡུག་ཟེར་མཁན་འདྲ་པོ་ཆགས་བསྡད་མེད་འགྲོ། ད་དེའི་བཟོ་འདྲ་པོ་ཅིག་ཚན་རིག་གི་ཐོག་ལ་སླེབས་དུས་ཆགས་བསྡད་ཡོད་རེད། དེ་འདྲ་སོང་དུས་དེ་ནི་ད་ཆོས་དང་འབྲེལ་བའི་གི་ཐོག་ནས་ཏོག་ཙམ་ཅིག་ཞུ་ཡ་ཡིན། དེ་ནི་འདི་སངས་རྒྱས་བསྟན་པའི་གི་ཞབས་འདེགས་དང་སེམས་ཅན་གྱི་དོན་ལ་འགྲོ་བའི་གི་སྨོན་ལམ་བྱས་ནས་དེ་ནི་སེམས་པ་རྣམ་པར་དག་པའི་ཞུ་གི་ཡོད། ད་རྩ་བའི་གི་གཙོ་བོ་དེ་ག་རེ་རེད་ཟེར་ན། དེ་ནས་འཕགས་པ་སྤྱན་རས་གཟིགས། གོང་ས་ལྷ་མིའི་རྣམ་འདྲེན། རྒྱལ་བ་ཏཱ་ལའི་བླ་མ་གི་དགོངས་པ་ག་རེ་ཡོད་པ་དེ་རྒྱལ་བའི་བཀའ་དང་བླ་མའི་ལུང་རེད། དེ་ལ་ལུས་ངག་ཡིད་གསུམ་སྒོ་ཀུན་ནས་དང་བ་དང་འདོད་པ་དང་ཡིད་ཆེས་པའི་གི་དད་པ། ཐ་དམ་ཚིག་རྣམ་པར་དག་པའི་གི་སྒོ་ནས། སྤྱི་བཏང་གི་དེ་ནས་ད་དེ་ལ་བློ་མཐུན་ཞུས་པ་ཙམ་གྱིས་མ་ཚད་ནས། དེ་ནས་སངས་རྒྱས་ཀྱི་གསུང་། བླ་མའི་གི་གསུང་། དེ་དམ་པའི་ཆོས་རང་ལ་བརྩིས་ནས། དེ་འདྲའི་གི་ཐོག་ནས་དེ་ནས་བསྡད་མཁན་གྱི་ད་གང་ཟག་ཅིག་རེད། ང་རང་འདྲ་པོ་ཆ་བཞག་པ་ཡིན་ན། དེ་ནས་ཁྱེད་རང་ཚོ་ཚང་མ་ཡང་དེ་འདྲའི་ཏན་ཏན་ཡིན་དགོས་ཀྱི་རེད། རེད་ཡོད་རེད། ད་ད་རེས་འདི་ན་ལ་བཞུགས་སྒར་རྡ་རམ་ས་ལ་རང་གཞུང་ཆོས་རིག་ལས་ཁུངས་དང་བོད་ཀྱི་དཔེ་མཛོད་ཁང་གཉིས་ཐུན་མོང་ནས་གོ་སྒྲིག་གནང་ནས། དེ་ནས་དགོན་ཁག་མང་པོ་ཅིག་ནས་ཕེབས་ཡོད་ཀྱི་རེད། སྤྲུལ་པའི་སྐུ། དགེ་བའི་བཤེས་གཉེན། མཁས་དབང་། བཙུན་པ། བཙུན་མ། མང་པོ་ཅིག་ད་མང་པོ་ཟེར་ཞེ་དྲག་མ་རེད་ད། གང་ལ་གང་འཚམ་ཅིག་རེད་པ། འདི་ཕེབས་གྲུབ་པ་རེད། དེ་ནས་དེ་ག་ནང་བཞིན་གྱི་ད་དབུ་ཁྲིད་གནང་མཁན་གྱི་དེ་ནས་དཔེ་མཛོད་ཁང་གི་རྡ་ས་བཞུགས་སྒར་གྱི་དཔེ་མཛོད་ཁང་ཆེན་མོའི་གི་དབུ་ཁྲིད་དང་། དེ་ག་ནང་བཞིན་གྱི་དེ་ནས་དམིགས་བསལ་གྱི་སྐུ་མགྲོན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་མཆོག་དང་། དེ་ག་ནང་བཞིན་གྱི་ཆོས་རིག་དྲུང་གཞོན་མཆོག་དང་། དེ་ནས་ད་ད་རེས་འདི་ན་ཕེབས་པའི་གི་དགེ་རྒན་རྣམ་པ་ཚོ། དེ་ནས་དགེ་འདུན་པ་རྣམ་པ་ཚོ། དགེ་འདུན་བཙུན་པ་བཙུན་མ། ད་འདིར་ཕེབས་པ་ཚང་མ་ལ་ཨ་ནི་ང་རང་གི་སྙིང་ཐག་པ་ནས་བྱོན་པ་ལེགས་སོ་ཞུ་ཡ་དང་། དེ་ནང་བཞིན་ད་ཚན་རིག་གི་སྐོར་ལ་ཟབ་སྦྱོང་འདི་འདྲའི་གནང་པ་དེ་ལ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གསུང་དང་མཐུན་པའི་གི་གྲུབ་འབྲས་ཡང་དག་པ་ཅིག་ཡོང་བའི་གི་སྨོན་འདུན་སྙིང་ཐག་པ་ནས་ཞུ་གི་ཡིན། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་ཡིན་དུས་དེ་རང་ཆོས་རེད་དེ་ཡོད་རེད། ཆོས་མ་ཡིན་པ་ཚན་རིག་ཟེར་མཁན་ཁ་ཁ་ཅིག་ང་ཚོས་སྦྱངས་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འདི་རང་ཆོས་ཀྱི་བྱིན་གྱིས་བརླབས་པ། དཔེར་ན་སངས་རྒྱས་ཀྱི་གསུང་ལ་ཞལ་ནས་གསུངས་པ། བྱིན་གྱིས་བརླབས་པ། རྗེས་སུ་ཡི་རང་གནང་བ་ལ་སོགས་པའི་གི་བཀའ་མང་པོ་ཡོད་རེད་པ། འོ་ད་དེ་འདྲའི་ཅིག་ལ་ང་རང་གི་ཐད་ནས་ནི་ངོས་འཛིན་བྱེད་ཀྱི་ཡོད། དེ་ལ་བརྟེན་ནས་ད་རེས་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་ཟབ་སྦྱོང་ཚོགས་གནང་ཡ་འདི་ལ་ང་རང་ཞེ་དྲག་དགའ་པོ་བྱུང་། ག་རེ་བྱས་ནས་ རེད་ཟེར་ན། ད་ལྟ་གོང་དུ་ཞུས་པའི་རྒྱུ་མཚན་དེ་རེད། དེ་ལ་བརྟེན་ནས་དགའ་པོ་བྱུང་། དེ་ནས་ད་སློབ་གླིང་འདི་ལྟ་བུ་ཅིག་ཆ་བཞག་པ་ཡིན་ན། འཛམ་གླིང་ཤར་ནུབ་རྒྱ་གར་ག་ས་གང་ནས་སྦྱིན་པའི་བདག་པོ་ཚོས་ཀྱིས་དེ་ནས་ལྷག་བསམ་རྣམ་དག་གིས་ཞབས་ཕྱི་ཞུས་ནས། དེ་ནས་འདི་སློབ་གླིང་འདི་གྲུབ་ནས་ད་ལོ་འགའ་ཤས་ཕྱིན་པ་རེད། ལོ་འགའ་ཤས་ཕྱིན་པའི་སྐབས་ལ་ད་ང་རང་གིས་དེ་ནས་ཅིག་ཆོས་བཤད། སློབ་མ་དེ་ཚོས་ཀྱིས་ད་ཆོས་ཞུ་དགོས་ཀྱི་རེད་བ། ཡ་ཆོས་ཞུ་བྱས། དེ་ཞུ་དུས་དེ་ནས་ངས་ཀྱི་འོ་ཡ་ཟེར་ལབ་བྱས་ནས་མར་ཆོས་བཤད། དེ་འདྲའི་ཆོས་ཐུན་གང་ལ་གང་འཚམ་དེ་སྔ་ཚོགས་ཡོད་རེད། དེ་འདྲའི་མ་གཏོགས་ཀྱི་དེ་ནས་སློབ་གླིང་གི་སྒྲིག་འཛུགས་བྱས་ནས་སློབ་སྦྱོང་བྱེད་ཡ་དང་དེ་འདྲའི་ད་ལྟ་བར་དུ་ལ་ཆ་ཚང་མ་ཅིག་བྱུང་ཡོད་མ་རེད། དེ་སྤྱིར་བཏང་ང་རང་མི་གི་ཁོ་རང་བསམ་མནོ་རེད། ངའི་བསམ་པའི་གི་ནང་ལ་མ་བྱས་པའི་གི་ལས་ཀ་དེ་ག་དུས་བྱས་ན་ཡང་བྱས་ཆོག་གི་རེད། ཨ་ནི་ཅིག་བྱས་ཚར་བའི་གཞུག་གུ་ལ་ཨ་ནི་ཐབས་པའི་དགོས་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ད་ལྟ་བར་དུ་ལ་སློབ་གླིང་ཟེར་བྱས་ནས་སློབ་སྦྱོང་བྱེད་མཁན་ཡོང་། དེ་ལ་སློབ་སྦྱོང་སྤྲད། ཨ་ནི་མཐར་ཕྱིན། དེ་ནས་དེ་ལ་ཁོ་རང་ལ་ལག་ཁྱེར་སྤྲད། དེ་འདྲའི་གི་གང་ཡང་བྱུང་ཡོད་མ་རེད་འདི་ནང་ལ། དེ་ནས་ངས་ཀྱིས་བཤད་བསྡད་པ་དེ་ཚོ་ནི་སྒོམ་རྒྱབ་ཡ་འདྲ་པོ་དང་། དེ་ནས་སྤྱིར་བཏང་གི་ནང་ཆོས་ངོ་སྤྲོད་འདྲ་པོ་དང་ད་དེ་འདྲའི་གི་སྐོར་ལ་རེད། དེ་འདྲའི་ནི་ཐེངས་མ་མང་པོ་བྱས་ཚར་བ་རེད། ད་ད་རེས་འདི་ན་ལ་དེ་ནི་ཕྱོགས་མཐའ་ནས་ག་པ་ག་ས་ནས་ཁྱེད་རྣམ་པ་དགེ་འདུན་བཙུན་པ་བཙུན་མ་རྣམས་འདིར་ཕེབས་བྱས། དེ་ནས་དགེ་རྒན་རྣམ་པ་ཕེབས་བྱས། དེ་ནས་ད་ཆོས་རིག་ལས་ཁུངས་དང་བོད་ཀྱི་དཔེ་མཛོད་ཁང་གཉིས་ནས་འདི་ན་ལ་འདུག་སེ་གནང་ཡོང་དུས། དེ་ནས་ང་རང་གིས་ད་དེ་རྟེན་འབྲེལ་གྱི་དགེ་མཚན་ཆེན་པོ་ཅིག་ལ་བརྩི་གི་ཡོད། ག་རེ་རེད་ཟེར་ན། འདི་གདན་ས་དཔལ་སྤུངས་རེད། དཔལ་སྤུངས་དེ་ད་བོད་ལ་དཔལ་སྤུངས་གདན་ས་དང་པོ་ཕྱག་བཏབ་མཁན་དེ་སི་ཏུ་པཎ་ཆེན་རེད། ཁོང་གིས་ཕྱག་བཏབ་ནས་ལོ་300་ཟིན་འགྲོ་བྱེད་ཀྱི་ཡོད་རེད། དེ་གི་སྔོན་ལ་དཔལ་སྤུངས་ཟེར་མཁན་ཡོད་མ་རེད། དེ་གི་སྔོན་ལ་སི་ཏུ་གོང་མ་ཐམས་ཅད་ཀྱི་གདན་ས་དེ་ཀརྨ་དགོན་རེད། ལོ་ཕལ་ཆེར་700་800་ཙམ་ཅིག་གི་རིང་ལ་ཀརྨ་ལོ་600། 600། 500། 600་རེད། ད་600་དེ་འདྲ་ཙམ་ཅིག་གི་རིང་ལ་ཀརྨ་དགོན་རེད། དེ་ནི་དེ་གི་སྔོན་ལ་ནི། དེ་ནི་ད་གདན་ས་མང་པོ་རེད། སྐུ་ཕྲེང་རེ་ལ་གདན་ས་རེ་ཟེར་དགོས་ཀྱི་མ་རེད་པས། དེ་འདྲས་རེད་ཡོད་རེད། ལྷོ་གྲོ་བོ་ལུང་མངའ་བདག་མར་པ་ལོ་ཙཱའི་གདན་ས་དེ་ཡང་རེད། དེ་ནང་བཞིན་གྱི་དྭགས་ལྷ་སྒམ་པོ། དེ་ནི་མཉམ་མེད་དྭགས་པོ་ལྷ་རྗེ་གི་དབོན་པོ་སྒམ་པོ་ཚུལ་ཁྲིམས་སྙིང་པོའི་གི་གདན་ས་དེ་ཡང་རེད། དེ་ནང་བཞིན་གྱི་རྒྱལ་རྩེ་དཔལ་འཁོར་མཆོད་རྟེན། རྒྱལ་རྩེ་གི་ད་གཙུག་ལག་ཁང་ཆ་ཚང་བཞེངས་གནང་མཁན་རྒྱལ་རྩེ་ཆོས་རྒྱལ་རབ་བརྟན་ཀུན་བཟང་འཕགས། ཁོང་གི་གདན་ས་དེ་ཡང་དེ་འདྲའི་ཆགས་བསྡད་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས། བརྒྱུད་པ་གི་ཐོག་ནས། ད་དེའི་སོ་འདྲ་བྱས་ན་ག་པ་ག་ས་ལ་རེད་བསྡད་ཡོད་རེད། ཡིན་ན་ཡང་ད་དཔལ་སྤུངས་ཟེར་མཁན་དེ་སི་ཏུ་པཎ་ཆེན་གྱིས་དེ་ནས་ཕྱག་བཏབ་པ་རེད། ད་དེ་གི་དོན་དག་དེ་ག་རེ་རེད་ཟེར་ན། དེ་ནི་སྒྲུབ་བརྒྱུད་འཛིན་པའི་ཤིང་རྟ་བརྒྱད་ཀྱི་དཔལ་ཀུན་སྤུངས་པ། བཤད་བརྒྱུད་འདེགས་པའི་ཀ་ཆེན་བཅུ་ཡི་དཔལ་ཀུན་སྤུངས་པ། རིག་པའི་གནས་བཅུ་ཡི་དཔལ་ཀུན་སྤུངས་པ། ཐེག་པ་རིམ་པ་དགུ་ཡི་དཔལ་ཀུན་སྤུངས་པ། མདོ་སྔགས་གཉིས་ཀྱི་དཔལ་ཀུན་སྤུངས་པ། བཤད་སྒྲུབ་གཉིས་ཀྱི་དཔལ་ཀུན་སྤུངས་པ། དཔལ་ཐམས་ཅད་གཅིག་ཏུ་སྤུངས་བཞག་པའི་གི་གདན་ས་ཅིག་ཆགས་ཡོད་རེད། དེ་ནི་ཁོང་གི་སྐུ་དུས་དེ་བ་ལས་རྒྱ་གར་དང་བལ་པོ་དང་དེ་བ་ནས་མར་ཡང་སློབ་མ་མང་པོ་དང་མཁས་པ་མང་པོ་ཕེབས་ཀྱི་ཡོད་པ་རེད། དེ་ཡིན་དུས་དེ་ན་དཔལ་སྤུངས་གདན་སའི་གི་མདུན་རི་དང་རང་ལ་རི་དེ་གི་མིང་ལ་ཨ་ཅརྱ་རི་ཟེར་གི་རེད། ཤིང་ནགས་ཡོད་པ་དེ་འདྲ་ཡོད་རེད། དེའི་ནང་ལ་ཁོ་རང་ཚོ་བཞུགས་ཀྱི་ཡོད་པ་རེད། འགའ་ཤས་སློབ་མ་ཡིན་པ་རེད། འགའ་ཤས་བླ་མ་ཡིན་པ་རེད། སྒྲ་དང་རིག་གནས་དང་ད་སྒྲ་དང་འོ་དེ་ནང་བཞིན་གྱི་རྩིས་དང་སྨན་དང་འོ་དེ་འདྲའི་མང་པོ་ཅིག་དེ་ནས་བྱས་ནས་ད་ལྟ་ད་དཔལ་སྤུངས་ཟེར་དུས་སྐབས་སུ་ལ་ཕལ་ཆེར་ ཚིག་གི་འགྲོ་སྟངས་ཅིག་རེད་མ་གཏོགས་རིས་མེད་ཟེར་མཁན་འདྲ་པོ་ཅིག་བྱས་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་རིས་མེད་ཟེར་ནས་གསུངས་མི་འདུག་དེ་ནས་ད་ཁོང་གི་སྐུ་ཕྲེང་རྗེས་མ་དེའི་སྐབས་ལ་དེ་ནས་འཇམ་མགོན་བློ་གྲོས་མཐའ་ཡས། འཇམ་དབྱངས་མཁྱེན་བརྩེའི་དབང་པོ། མཆོག་གྱུར་བདེ་ཆེན་གླིང་པ་གསུམ་འཛོམས་བྱས་ནས། དེའི་སྐབས་ལ་དེ་ནས་ད་རིན་ཆེན་གཏེར་མཛོད་ཆེན་མོ། དེ་ནང་བཞིན་གྱི་གདམས་ངག་མཛོད། བཀའ་བརྒྱུད་སྔགས་མཛོད། ཤེས་བྱ་མཛོད། རྒྱ་ཆེན་བཀའ་མཛོད་ལ་སོགས་པ། བསམ་གྱིས་མི་ཁྱབ་པ། དེ་ནས་མཛད་པ་འཕྲིན་ལས་གནང་ནས་ད་སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་སླར་ཡང་དེ་ནས་བསྐྱངས་གནང་པ་རེད། དེའི་སྐབས་སུ་ལ་རིས་མེད་ཟེར་མཁན་གྱི་སྐད་ཆ་དེ་དེ་ནས་ཚིག་དེ་ཞེ་དྲག་བེད་སྤྱོད་བཏང་གནང་ཡོད་རེད། དེ་མ་གཏོགས་དེ་ནས་སི་ཏུ་པཎ་ཆེན་གྱི་སྐབས་ལ་རིས་མེད་ཟེར་ནས་དམིགས་བསལ་གྱི་གསུངས་མི་འདུག་ཡིན་ན་ཡང་དཔལ་ཀུན་སྤུངས་པ་ཟེར་དུས་ད་དེ་དོན་དག་ཕལ་ཆེར་གཅིག་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ད་ང་རང་གི་དབང་དུ་བྱས་པ་ཡིན་ན་ད་ང་སི་ཏུ་གི་སྐུ་ཕྲེང་ཡིན། འོ་དེ་ནང་བཞིན་གྱི་དེ་ནས་ད་ང་ད་མར་པ་ལོ་ཙཱ་ད་ཁོང་རྣམ་པའི་གི་དེ་ནས་སྐུ་མཆེད་ཡིན། དེ་འདྲས་བྱས་ནས་དེ་འདྲ་གསུངས་ནས་ད་ང་ལོ་གཅིག་དང་ཕྱེད་ཀ་མ་རེད་གང་ནས་ཨ་ནི་ཁྲི་ལ་བཞག་པ་རེད། དེ་ནས་ཁྲི་ལ་བཞག་བྱས་ནས་ད་ད་ལྟ་བར་དུ་ལ་དེ་ནས་ད་དེ་ཡིན་རྒྱུ་ཡིན་རྒྱུ་པོ་རང་བྱས་ནས། ཨ་ནི་ཁོང་རྣམ་པས་ཀྱི་ཕྱག་ལས་ག་རེ་གནང་འདུག་ཁོང་རྣམ་པས་ཀྱི་བསྟན་པ་སེམས་ཅན་གྱི་དོན་ག་རེ་གནང་འདུག་འོ་དེ་ཚོ་ལ་དེ་ནས་དོ་སྣང་བྱས་ནས་དེ་ཚོའི་གི་དེ་ནས་ཤུལ་དེ་འཛིན་ཐུབ་ཡ་དང་ཁོང་རྣམ་པས་ཀྱི་མཛད་པ་དེ་ནག་བསུབ་མ་འགྲོ་བ། དེ་ནས་ཉམས་པ་སོར་ཆུད་མ་ཉམས་གོང་འཕེལ་ཅིག་ཐོན་དགོས་ཀྱི་རེད་བསམ་བྱས་ནས་ང་རང་གི་ལུས་ངག་ཡིད་གསུམ་དེ་དེ་གི་ཐོག་ལ་བཏང་ནས་བསླབ་སྦྱོང་ཡང་དེ་འདྲས་ཟེར་ནས་བྱས་པ་ཡིན། དེ་ནང་བཞིན་གྱི་ཉམས་ལེན་ཡང་ད་ཞེ་དྲག་ཞེ་དྲག་ཅིག་བྱུང་ཡོད་མ་རེད་དེ། བྱུང་པ་དེ་ཚོ་གང་ག་དེ་འདྲས་ཟེར་ནས་བྱས་པ་རེད། ད་ལྟ་ཡང་བྱེད་བཞིན་པ་ཡིན། དེ་ནས་ད་བདེན་པ་དགོན་པ་བཞེངས་ཡ་འདི་ཚོའི་སྐོར་ལ་ཡིན་ན་ཡང་དེ་འདྲས་ཀྱི་ཆེད་དུ་བཞེངས་པ་ཡིན་མ་གཏོགས། ང་སྤྱི་བཏང་གི་མི་གཅིག་ལ་ཁང་མིག་གཅིག་དགོས་ཀྱི་རེད་པ། དེ་མ་གཏོགས་གང་དགོས་ཀྱི་མ་རེད་པ། ཨ་ནི་ད་རོགས་པ་བྱེད་མཁན་ཅིག་ཡོད་ན་ཡག་པོ་རེད། དེ་ཁ་ཉན་མཁན་ཅིག་ཡོད་ན་ཡག་པོ་རེད། ཁ་མི་ཉན་མཁན་ཅིག་ཡོད་ན་དེ་ཡང་དགོས་ཀྱི་མ་རེད། རྙོག་དྲ་ཚ་རོ་རེད་པ། སོ་སོའི་ཇ་སོ་སོས་བསྐོལ། སོ་སོའི་ཐུག་པ་སོ་སོས་བསྐོལ་ནས་བསྡད་ན་སྐྱིད་ཤང་རེད་པ། འོ། དེ་འདྲ་ཡིན་དུས་ཁོ་གྲྭ་པ་གྲྭ་རྐྱང་ལ་གང་ཡང་དགོས་ཡ་ཡོད་མ་རེད། ཡིན་ན་ཡང་ད་བླ་མ་གོང་མ་རྣམ་པའི་གི་མཚན་དེ་ཚོ་ཆེ་ཐག་ཆོད། གཅིག་ལབ་ཆེ་ཐག་ཆོད་ནས། ད་དེ་ཚོ་གང་ག་ད་དུས་དབང་ལ་བརྟེན་ནས་དེ་ནས་ནག་བསུབ་འགྲོ་འགྲོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་ད་ཅིག་དཀའ་ལས་བརྒྱབ་ཟེར་ནས་ངས་ལབ་ཀྱི་མེད། ད་འབད་བརྩོན་བྱས་ནས། འོ་དེ་ནི་ཧུར་ཐག་འབད་ཐག་གིས་ཞབས་ཞུ་བྱས་ནས། ང་རང་ཚོ་ཧིན་དི་གི་སྐད་ལ་སེ་བ། ཨིན་ཇིའི་སྐད་ལ་སར་བིས། དེ་འདྲས་བྱས་ནས་ད་ང་རང་གི་ལུས་ངག་ཡིད་གསུམ་དེ་དེ་གི་ཐོག་ལ་བཏང་གི་ཡོད། དེ་ནས་དེ་འདྲ་ཡིན་དུས་ད་ཚན་རིག་གི་དབང་དུ་བྱས་པ་ཡིན་ན་ད་དེ་སྤྱི་བཏང་གི་གདན་ས་དེ་ངོ་སྤྲོད་ཡིན། དེ་ངས་རྟེན་འབྲེལ་ཡག་པོ་ག་རེ་བརྩི་གི་ཡོད་ཟེར་ན། དཔལ་ཀུན་སྤུངས་པ་ཟེར། ད་དེའི་ནང་ལ་དཔལ་གཅིག་ཐོད་པ་སྦྱར། དེ་རིང་སྦྱར་བ་རེད། ད་དེ་རིང་འགོ་བཙུགས། ཚན་རིག་གི་དཔལ་ཀུན་སྤུངས་པ་ཟེར། རེད་པ། འོ་ཚན་རིག་གི་དཔལ་ཀུན་སྤུངས་པ་ཟེར། འདུག་སེ་བྱེད་དུས་ད་དེ་རང་བཞིན་གྱིས་ཆགས་པ་རེད། ང་འཆར་གཞི་བཞག་རྒྱུ་མ་བྱུང་། ཡིན་ན་ཡང་ཁོ་རང་བཞིན་གྱིས་ཆགས་པ་རེད། དེ་ལ་རྟེན་འབྲེལ་ཟེར་གྱི་རེད་པ། ཨ་ནི་ཅིག་སྒྲིག་གི་སྒྲིག་གི་བསྡད་པ་ཡིན་ན་དེ་རྟེན་འབྲེལ་མ་རེད་པ། སྒྲིག་གི་སྒྲིག་གི་བསྡད་པ་ཡིན་ན་ཅིག་འདྲ་ཆགས་པོ་འདྲ་པོ་བཟོ་ཆོག་གི་རེད་དེ། དེ་རྟེན་འབྲེལ་གང་ཡང་མ་རེད། ཡིན་ན་ཡང་རང་བཞིན་གྱིས་འགྲིག་ཡོང་པ་དེ་རྟེན་འབྲེལ་རེད། མ་འགྲིག་པའི་རྟེན་འབྲེལ་རང་འགྲིག་ཟེར། དེ་ནི་དཔལ་ཀུན་སྤུངས་པ་དེ་ད་ཡར་རྒྱས་ཕྱིན་ནས་ད་རུང་དེ་ལ་དངོས་གནས་ཀྱི་རྩལ་གཅིག་ཐོན་པ་གི་ད་རྟེན་འབྲེལ་བྱུང་སོང་བསམ་ནས་ང་རང་ཞེ་དྲག་གི་དགའ་པོ་བྱུང་། ང་དེ་ནས་དེ་རིང་འདི་ན་ལ་བཅར་ཡ་དེ་སྤྱི་བཏང་གི་ད་ང་བཅར་གི་རེད་པ། ཡིན་ན་ཡང་དེ་ནས་དམིགས་བསལ་གྱི་ང་རང་གི་སེམས་ལ་དེ་འདྲའི་གི་ཚོར་བ་བྱུང་ནས་དེ་ནས་དམིགས་བསལ་གྱི་བཀའ་མོལ་དེ་ཚོ་ཞུ་ཡ་དང་། དེ་ནས་ད་འདི་བཅར་ཡ་དང་དེ་ཚོ་དགའ་པོ་དང་སྤྲོ་པོའི་གི་ཐོག་ནས་དེ་ནས་བཅར་བ་ཡིན། ད་དེ་ནས་ད་ང་རང་གི་ད་རྨོངས་འཆར། ཚན་རིག་གི་སྐོར་ལ་ཏོག་ཙམ་ཞུས་པ་ཡིན་ན། ད་ཚན་རིག་གི་སྐོར་ལ་སྤྱི་བཏང་རྒྱ་ཆེན་པོ་ཞེ་དྲག་རེད། དེང་སང་འཛམ་བུ་གླིང་ལ་སྤྱི་བཏང་གི་ཆོས་ལུགས་མང་པོ་ཡོད་རེད། དེ་ནང་བཞིན་གྱི་དེ་ནས་བསམ་མནོའི་འཁྱེར་ཕྱོགས་མང་པོ་ཡོད་རེད། དེ་ནས་ད་མི་གཅིག་དབང་འཛིན་རིང་ལུགས་འདྲ་པོ། དེ་ནང་བཞིན་གྱི་མང་གཙོའི་རིང་ལུགས་འདྲ་པོ། དེ་ནང་བཞིན་གྱི་ཡང་དེ་ནས་རྗེས་ལྡན་གྱི་རིང་ལུགས་འདྲ་པོ། རྒྱུན་འཛིན་གྱི་རིང་ལུགས་འདྲ་པོ། ཨ་ནི་ཆོས་ཀྱི་རྒྱུན་འཛིན་གྱི་རིང་ལུགས་འདྲ་པོ་མང་པོ་ཡོད་རེད། ད་དེ་ཚོ་གང་ག་བྱས། དེ་ནས་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་ད་ང་རང་ཚོའི་ཤེས་ཡ་ལ་ད་འགའ་ཤས་ཀྱིས་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་དངོས་གནས་མ་ལུང་པ་སོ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 ་ནང་ནས་འགྲོ་གི་ཡིན་ན། དེ་ནས་ལུང་པ་ཁུག་ཀྱོག་རེ་ལ་ཆོས་ལུགས་རེ་ཡོད་རེད། དེ་ཡིན་དུས་དེ་ཚོ་ཚང་མ་བྱས་དེ་འདྲ་བྱེད་དུས་ད་གང་ག་ལ་ད་དགོས་རྒྱུ་ག་རེ་ཡོད་དགོས་ཀྱི་ཡོད་རེད་ཟེར་ན། བདེ་པོ་སྐྱིད་པོ་ཅིག་དགོས་ཀྱི་ཡོད་རེད། མ་དགོས་རྒྱུ་ག་རེ་དགོས་ཀྱི་ཡོད་མ་རེད་ཟེར་ན་སྡུག་བསྔལ་དགོས་ཀྱི་ཡོད་མ་རེད། ད་དེའི་ཐོག་ལ་གང་ག་ལྟ་བ་མཐུན་བསྡད་ཡོད་རེད། ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མ་གཏོགས་དེའི་ཕན་ཆོད་ལ་ལྟ་བ་མཐུན་ཡ་ཁག་པོ་ཞེ་དྲག་རེད། མི་དང་མིའི་བར་དང་སྤྱི་ཚོགས་སྤྱི་ཚོགས་བར་དག་ལ་ལྟ་བ་མཐུན་ཡ་ཕར་ཞོག་ང་རང་རང་གི་ཡང་ན་ནིང་གི་ལྟ་བ་དང་ད་ལོ་གི་ལྟ་བ་གཉིས་མཐུན་གྱི་མ་རེད། རེད་པ། སྣང་བ་སྐྱིད་པོ་འདྲ་པོ་བྱུང་། སྣང་བ་གཉིས་ལ་སླེབས་ན་ལྟ་བ་གཅིག་སླེབས་ཀྱི་རེད། ཡང་སྣང་བ་སྐྱིད་པོ་འདྲ་པོ་བྱུང་ན་སྣང་བ་སྲིབ་ལ་སླེབས་ན་ཡང་ལྟ་བ་གཅིག་སླེབས་ཀྱི་རེད། དེ་འདྲ་ཡིན་དུས་ད་དེ་ཚོ་ལ་ཁོ་རང་རྒྱ་མཚོའི་གི་རྦ་རླབས་འདྲ་པོ་རེད། རྫོགས་ཡ་ཡོད་མ་རེད། ད་དེའི་ནང་ནས་ད་ཚན་རིག་འདི་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། དེ་ནི་འཛམ་བུ་གླིང་ཚང་མ་དེ་ད་ཚན་རིག་གི་རྗེས་སུ་ལ་འགྲོ་གི་ཡོད་རེད་ཟེར་ལབ་ན་ད་འགྲིག་གི་ཡོད་རེད། ག་རེ་རེད་ཟེར་ན། དེ་ནི་ད་དེང་སང་གི་འཛམ་བུ་གླིང་ལ་གོན་རྒྱུ་གི་དུག་ལོག་ཡིན་ན་འདྲ། བསྡད་སའི་ཁང་པ་ཡིན་ན་ཡང་འདྲ། ཕར་ཚུར་འགྲུལ་བཞུད་བྱེད་པའི་གི་དེ་ནི་ད་རྟ་རེད་བ། འོ་ད་དེ་འདྲ་ཡིན་ན་ཡང་འདྲ། འོ་དེ་ནི་དེ་ནང་བཞིན་གྱི་ད་ལས་ཀ་ག་རེ་བྱས་པ་ཡིན་ན་ཡང་། དཔེར་ན་ཡི་གེ་ཅིག་བྲིས་པ་ཡིན་ན་སྨྱུ་གུ་ཡིན་ན་ཡང་འདྲ། འབྲི་སའི་ཤོག་གུ་ཡིན་ན་ཡང་འདྲ། རེད་བ། ད་གང་ག་དེ་ནི་འགྱུར་བ་ཐེབས་ཚར་བ་རེད། ལོ་100་གི་སྔོན་ལ་མེད་པ་ཅིག་གང་ག་ད་འཛམ་བུ་གླིང་ད་ལྟ་རྦད་དེ་ཁོ་རང་གསར་པ་ཅིག་གིས་ཕར་བཀབ་ནས་བཞག་ཡོད་རེད། དེ་ཚན་རིག་ལ་བརྟེན་ནས་བྱུང་བ་རེད། ད་ལྟ་ད་ང་ཚོས་མོ་ཊ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། མོ་ཊ་གི་བཟོ་གྲྭ་དང་པོ་དེ་ཨ་མི་རི་ཀ་ལ་ཕོར་ཌི་ཟེར་མཁན་ཅིག་གི་མི་ཚང་ཅིག་ཡོད་རེད། ཁོ་རང་གིས་དེ་ནི་མོ་ཊ་བཟོ་གྲྭ་བཟོས་ནས་མོ་ཊ་དང་པོ་དེ་ནས་བཟོས་པ་རེད། དེའི་སྐབས་སུ་ལ་མི་ཚོས་འཕྱ་ལད་ཞེ་དྲག་བརྒྱབ་པ་རེད། ཁོས་འཛམ་བུ་གླིང་ལ་ལམ་ག་འདྲས་བཟོ་གི་ཡོད་ན། ཨ་ནི་སྣུམ་ག་འདྲས་འཁྱེར་ཡོང་གི་ཡོད་ན། ཁོ་ལ་འཕྱ་ལད་ཞེ་དྲག་བརྒྱབ་པ་རེད། ཡིན་ན་ཡང་ད་ལམ་བཟོས་བྱས་ནས་ད་རྒྱ་གར་ལུང་པ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ད་གནམ་གྲུའི་ནང་ནས་མར་ཕེབས་ནས་གཅིག་ད་གནམ་གྲུའི་ནང་ནས་ཡར་མར་འགྲོ་དུས་མཐོང་གི་འདུག་ག་རྦད་དེ་སྡོམ་ཐག་འཐེན་པ་ནང་བཞིན་བྱས་ནས་ལམ་བཟོས་ཡོད་རེད། ད་རུང་འདང་གི་ཡོད་མ་རེད། ད་རུང་ཡང་ད་རུང་བཟོ་བཞིན་པ་རེད། འཛམ་བུ་གླིང་ཆ་ཚང་ད་དེ་འདྲ་བྱས་ནས་བཟོས་ཡོད་རེད། དེ་ནས་མོ་ཊ་ལ་ཆ་བཞག་པ་ཡིན་ན་ད་ལམ་ཁོ་རང་ནང་ནས་ཤོང་གི་ཡོད་མ་རེད། ད་དེ་ལོ་100་ལྷག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད་ད། དེ་འདྲའི་ཅིག་གི་ནང་ལ་དེ་ག་ཙམ་ཅིག་ཁྱབ་སོང་བ་རེད། དེ་ནས་སྨན་བཅོས་ཀྱི་དབང་དུ་བྱས་པ་ཡིན་ན། ད་ང་རང་ཚོ་བོད་ཀྱི་སྨན་འདྲ་པོ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོའི་ཚུལ་དུ་གསུངས་བཞག་པའི་གི་རྒྱུད་བཞི་རེད་པ། ཞེ་དྲག་གི་བྱིན་རླབས་ཆེན་པོ་རེད་པ། དེ་ནང་བཞིན་གྱི་སྨན་འཛམ་བུ་གླིང་ན་སྨན་གྱི་རིགས་འདྲ་མི་འདྲ་མང་པོ་ཞེ་དྲག་ཡོད་རེད། ལུང་པ་རེ་ལ་སྨན་རེ་རེ་ཡོད་རེད། འགྲོ་བ་མི་ཆགས་ནས་བཟུང་སྟེ་སོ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 ་ན་ཡོང་དུས་དེ་ལ་སྨན་བཅོས་བྱེད་ཡ་ཅིག་ཐབས་ཤེས་ཅིག་སོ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 འི་གི་དེ་ནས་རྒྱུད་པའི་གི་ཐོག་ནས་བྱུང་བསྡད་ཡོད་རེད། ད་སངས་རྒྱས་ཀྱིས་གསུངས་པ་དེ་འདྲའི་ད་ང་རང་ཚོ་གི་དེ་འདྲའི་ཁག་པོ་རེད་ཟེར་ནས་ང་ཚོས་ལབ་དགོས་རེད་པ། ཡིན་ན་ཡང་དོན་དག་ངོ་མ་ལ་བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ་གསུངས་ཡོད་རེད། དེ་སངས་རྒྱས་རང་གི་གསུང་རེད། དེ་ཡིན་དུས་དེ་ནི་འཛམ་བུ་གླིང་གི་མི་རིགས་གཞན་མ་དེ་ཚོའི་གི་དེ་ནི་རིག་གཞུང་དེ་ཚོ་གང་ག་དེ། ད་དེ་ཚོའི་མེས་པོ་དེ་ཚོ་སངས་རྒྱས་ཀྱི་འཕྲིན་ལས་སངས་རྒྱས་ཀྱི་སྤྲུལ་པ་མིན་པ་ང་ཚོས་ག་འདྲ་སེ་ལབ་ཐུབ་ཀྱི་རེད། ཡིན་པ་ཡང་ལབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་ཚོ་དེ་འདྲའི་ཤེས་པའི་གི་ལབ་ཐུབ་པ་དང་ཤེས་པའི་གི་ཡེ་ཤེས་དེ་ཡོད་མ་རེད་བ། ང་ཚོ་ལ་རིགས་ཤེས་ཅིག་ཡོད་རེད། དེ་མ་གཏོགས་ང་ཚོ་ལ་མངོན་ཤེས་ཡོད་མ་རེད། དེ་ཡིན་དུས་ལབ་ཐུབ་ཀྱི་མ་རེད་དེ། མ་རེད་རྩ་ནས་ལབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དེ་ནི་དེ་ཚོ་གང་ག་ཡང་སངས་རྒྱས་ཀྱི་འཕྲིན་ལས་ཡིན་སྲིད་ཀྱི་རེད། ད་ཚན་རིག་གི་དབང་དུ་བྱས་པ་ཡིན་ན་ང་བསམ་བློ་དེ་འདྲ་བཏང་གི་ཡོད། ཚན་རིག་དེ་མི་གིས་བསམ་བློ་བཏང་ནས་བྱུང་བ་ཅིག་རེད་བ། མི་གི་བསམ་བློ་བཏང་། དེ་ནི་ང་རང་ལོ་ཆུང་བའི་སྐབས་སུ་ཡིན་ན་ཡང་ཚན་རིག་ལ་དོ་སྣང་ཞེ་དྲག་ཡོད། དེ་ནི་དགེ་རྒན་ཡོད་མ་རེད། ཡིན་ན་ཡང་བསམ་བློ་བཏང་བྱས་ནས་འདྲ་མི་འདྲ་མང་པོ་བསམ་བློ་འཁོར། ཨ་ནི་དེ་ཚོ་བཤད་དུས་ཨ་ད་སྤུ་གུ་སྐད་ཆ་བཤད་ཀྱི་འདུག་ད་དེ་སྤུ་གུ་སྐད་ཆ་རེད། སྤུ་གུ་སྐད་ཆ་རེད། ཡོང་ཡ་མེད་པའི་སྐད་ཆ་རེད། དེ་འདྲ་རྐྱང་རྐྱང་ལབ་ཀྱི་རེད། རྒན་གཞོན་ཚང་མ་གིས་ཆེ་ཆུང་ཚང་མ་གིས་དེ་འདྲ་ལབ་ཀྱི་རེད། ཡིན་ན་ཡང་ད་ལྟ་ད་དུས་རབས་21པའི་ནང་ནས་ངས་སྔས་མ་ལོ་15 16 17 18 དེ་བ་ལ་བསམ་བསྡད་པ་དེ་འདྲའི་མང་པོ་ཁོ་ནས་དངོས་གནས་སླེབས་ཚར་ཤག་ལག་ལེན་བསྟར་བསྡད་ཀྱི་འདུག་ཨོ། ངས་སྔས་མ་ཐེངས་མ་གཅིག་ལ་ལབ་མྱོང་། ཡུ་རོབ་དེ་བ་གཅིག་ལ་ཆོས་ཚོགས་གཅིག་ལ་ཆོས་བཤད་གར་འགྲོ་དགོས་དུས། ཨ་ནི་ལམ་ཁ་བརླག་ནས། དེ་ནས་ཆུ་ཚོད་མང་པོ་འཕྲོ་བརླག་ཕྱིན། ཨ་ནི་ཡུ་རོབ་ཀྱི་མི་དེ་ཚོ་དུས་ཚོད་ཏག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 ་ལ་སྒུག་པ་རེད་པ། ཡུ་རོབ་ཀྱི་མི་དེ་ང་རང་ཚོ་འདི་བ་གི་མི་དང་འདྲ་གི་མ་རེད། ཁོང་ཚོ་ཆུ་ཚོད་སྐར་མ་15ལ་ཕྱིན་པ་ཡིན་ན་དེ་མི་དེ་ཕལ་ཆེར་ཤི་ཚར་མེད་འགྲོ་བསམ་ནས་པུ་ལི་སི་ལ་ཁ་པར་བཏང་ཡ་ཉེན་ཁ་ཡོད་རེད་ད། ཨོ་དེ་འདྲས་རེད། ད་དེ་འདྲས་བྱས་ཏེ་ཆུ་ཚོད་གཅིག་ཙམ་དེ་འདྲས་ཕྱིན་བྱས་ནས་དེ་འདྲས་རེད་དེ་ངས་ལབ་པ་ཡིན་ཁོང་ཚོ་ལ། གཅིག་བཟོ་ཡ་ཡོད་མ་རེད་པས། ད་འདི་འདྲའི་ཊི་ཝི་གི་བཟོ་འདྲ་བ་ཆུང་ཆུང་ཅིག་ལྟ་བསྡད་ཡ་ཅིག་ལ། ཨ་ནི་ང་རང་དང་པོ་ག་ནས་ཡོང་པ་ཡིན་ན་འདི་འདི་འདྲའི་ཟེར་ནས་མནན་ནས། ཨ་ནི་ང་རང་འདི་ཁ་བྱང་འདིའི་ཐོག་ལ་འགྲོ་གི་ཡིན་ཟེར་ན། ཨ་ནི་ལམ་འདི་འདྲའི་ཟེར་བསྟན་ཡོང་མཁན་དེ་འདྲ་ཅིག་དེ་ང་རང་ག་པར་ཡོད་པ་དེ་མཐོང་ཡོང་མཁན་ཅིག་བཟོ་ཡ་ཡོད་མ་རེད་པས། ལབ་པ་ཡིན། དེ་དུས་དེ་མོ་ཊ་བཏང་མཁན་དེ་ཚོ་ཕྱི་རྒྱལ་རེད། ཁོ་རང་ཚོ་ག་པར་ག་འདྲ་བཟོ་དགོས་རེད་ཟེར། དེ་ནི་ཁང་པ་རེ་རེའི་སྒང་ལ་ཨ་ནི་མི་ཤིན་ཆེན་པོ་རེ་རེ་བཙུགས་དགོས་ཀྱི་རེད། ཨ་ནི་ལམ་གང་ག་ལ་མི་ཤིན་བཙུགས་དགོས་ཀྱི་རེད། པར་ཆས་བཙུགས་དགོས་ཀྱི་རེད། ཨ་ནི་དེ་ཚོ་ག་འདྲ་ཟེར་ནས་བཟོ་དགོས་ཀྱི་རེད་ཟེར། ཁོ་ཚོས་དེ་ཚོ་དེ་རྩ་ནས་ཨ་མཆོག་ལ་འགྲོ་གི་མི་འདུག་ཨ། སྤྱི་ལོ་1983 82དེ་བ་ལ་ཨ་མཆོག་ལ་འགྲོ་གི་མི་འདུག་ད་ད་ལྟ་བཟོས་བྱས་ཡོད་རེད། ཨོ་དེ་ནི་ཁ་པར་གི་ནང་ནས་ཁྱེད་རང་ག་པར་འགྲོ་གི་ཡིན་ན་དེ་གི་ཁ་བྱང་དེ་ཕར་བཙུགས་བྱས་ན་ལམ་སང་དེ་འདྲ་ཁྱེད་འདི་ན་སླེབས་ཡོད་རེད། འདི་ན་སླེབས་ཡོད་རེད། ད་གཡས་ལ་འགྲོ། ད་གཡོན་ལ་འགྲོ་ཟེར་ནས་དེ་ནས་ལབ་ཡོང་གི་རེད། དེ་ཚོ་བཟོ་ཡོད་བཟོ་བྱས་འདུག་བཟོས་བྱས་འདུག་ཨ། དེ་འདྲ་སོང་དུས་ད་མི་གི་བསམ་བློ་བཏང་ནས་བཟོས་བཞག་པའི་གི་ཅ་ལག་རེད། དེ་ནས་ད་གཅིག་གཉིས་ཀྱི་མ་གཏོགས་མེད་ན་ད་དེ་རྩེད་མོ་རྩེ་ཡ་རེད། གནམ་གྲུ་གཅིག་མ་གཏོགས་མེད་ན་རྩེད་མོ་རྩེ་ཡ་རེད། མོ་ཊ་གཅིག་མ་གཏོགས་མེད་ན་རྩེད་མོ་རྩེ་ཡ་རེད། ཀམ་པུ་ཊར་གཅིག་མ་གཏོགས་མེད་ན་རྩེད་མོ་རྩེ་ཡ་རེད། རེད་པ། ད་གང་ག་གི་དེ་བེད་སྤྱོད་བཏང་ཡོང་དུས་སྐབས་སུ་ལ། ཨ་ནི་དེ་ད་ང་རང་ཚོ་ཉི་མ་རྟག་པའི་གི་མི་ཚེ་གི་ནང་ནས་ད་འཚོ་བ་གི་གྲས་ལ་སླེབས་ཚར་བ་རེད་ད། འཚོ་བའི་ཡོ་བྱད། རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་པ། དགེ་སློང་གི་འཚོ་བའི་ཡོ་བྱད། ད་དེང་སང་དགེ་སློང་རྣམ་པ་ཚོ་གི་འཚོ་བའི་ཡོ་བྱད་ཐོད་པ་གཅིག་འོ་དེ་ནས་ལག་ཁྱེར་ཁ་པར་གཅིག་ང་སྔོན་མ་ང་ཁ་པར་དེ་དང་པོ་ཐོན་དུས་ང་ལ་མི་མང་པོ་སྤྲད་སོང་། ང་ཁ་པར་མང་པོ་ཡོད། གཞུག་མ་རྙོག་དྲ་ཞེ་པོ་ཅིག་འདུག་ད་དེ་ཁ་པར་དུས་ཚོད་ང་ཏོག་ཙམ་ཐུན་འདྲ་བོ་བསྡམས་ན་ཁ་པར་བཏང་ཡོང་གི་འདུག་དེ་ནས་ལས་ཀ་ཅིག་ཡོད་ན་ཁ་པར་བཏང་ཡོང་གི་འདུག་ག་རེ་དེ་ནས་དེ་ན་དོན་དག་གང་གང་མེད་པའི་གི་ཁོ་རང་ད་ཁ་པར་ལས་ཁུངས་ཁོ་རང་གིས་ཁ་པར་བཏང་ཡོང་གི་འདུག་དེ་འདྲ་བྱས་ནས་ད་རྩ་ནས་ཉར་གི་མེད། ད་ལོ་གཉིས་ལྷག་ཙམ་ལོ་གསུམ་ཙམ་ཕྱིན་སོང་། ང་ཁ་པར་མེད། དེ་ཡིན་དུས་ངའི་འཚོ་བའི་ཡོ་བྱད་ཀྱི་ནང་ལ་ཁ་པར་ཡོད་མ་རེད། ག་རེ་ཟེར་ན། ཞེ་པོ་ཅིག་དེ་བྱེད་ཡོང་གི་འདུག་བ། དུས་ཚོད་ཞེ་པོ་ཅིག་ཟ་གི་འདུག་བ། དེ་གི་དེ་འདྲ་བྱས་ནས་ད་སྤྱིར་བཏང་གི་ད་དཔེ་ཡག་པོ་འདུག་བ། གང་ག་མཐུན་འབྲེལ་བྱེད་ཡ་དང་སྐད་ཆ་བཤད་ཡ་དང་། ཁྱེད་རང་ད་ལྟ་ག་པར་བསྡད་ཡོད། ག་རེ་ཟ་གི་ཡོད། དེ་ཡང་མི་ལ་ཕར་འགྲེལ་བཤད་རྒྱབ་ཆོག་ཆོག་རེད་བ། ཨོ་རེད། དེ་འདྲ་རེད། དེ་འདྲ་ཡིན་དུས་ད་ཚན་རིག་ཟེར་མཁན་དེ་དེ་འདྲ་རེད། ད་དེ་ཚོ་དེ་ནས་ད་སངས་རྒྱས་ཀྱི་གསུང་གི་ནང་ནས་ང་རང་གི་བསམ་པ་ལ་ག་འདིའི་ནང་ནས་བཞག་གི་ཡོད་ཟེར་ན། ཀུན་རྫོབ་བདེན་པའི་ནང་ནས་བཞག་གི་ཡོད། ཀུན་རྫོབ་བདེན་པའི་གི་ནང་ན་ཡང་ཀུན་རྫོབ་ཀྱི་ཀུན་རྫོབ་ནང་ནས་བཞག་གི་ཡོད། ག་རེ་ཟེར་ན། སྔས་མ་ང་ཆུང་ཆུང་ད་ཆུང་ཆུང་ཞེ་དྲག་མ་རེད། ད་ཊི་ནེ་ཇར་རེད། དེ་འདྲའི་གི་སྐབས་ཅིག་ལ་དེ་ནས་མི་ཟླ་བའི་སྒང་ལ་བབས་སོང་བ། མི་ཟླ་བའི་སྒང་ལ་བབས་དུས་སྐབས་སུ་ལ་དེ་ནས་མང་པོ་ཅིག་གིས་ང་རང་ཚོ་མི་མང་པོ་ཅིག་གིས་ཞེ་པོ་ཅིག་སེམས་ཁྲལ་བྱས་སོང་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟླ་བའི་ནང་ལ་ལྷ་ཡི་གྲོང་ཁྱེར་ཡོད་གསུངས་པ་རེད། ཨ་ནི་ད་ཡ་གི་ལ་མི་དངོས་གནས་འགྲོ་ཡོང་དུས་སྐབས་སུ་ལྷ་ཡི་གྲོང་ཁྱེར་ཡོད་མ་རེད། ས་རྡོ། དེ་ནི་དེ་ཡང་དེ་ནི་ཆུ་མེད་པ། ཨ་ནི་མི་ཡང་དེ་ནི་དུག་ལོག་པགས་དེ་འདྲ་གོན་ནས་འགྲོ་ན་མ་གཏོགས་དབུགས་བཏང་ཡ་མེད་པ། དེ་འདྲ་རེད་དེ་ཡོད་རེད། དེ་ནི་ཞེ་པོ་ཅིག་སེམས་ཁྲལ་བྱས་སོང་ཨ། དེ་དུས་སྐབས་སུ་ངས་ལབ་མྱོང་། དེ་ད་ག་པར་མཐོང་གི་རེད་ཟེར། ང་ཚོའི་མི་རེད་བ་ཟེར། ཡར་འགྲོ་མཁན་དེ་མི་རེད་བ་ཟེར། ང་ཡར་འགྲོ་མཁན་དེ་ལྷ་ཕྱིན་པ་མ་རེད་པ། དེ་ཡིན་དུས་མི་གིས་ལྷ་ག་པར་མཐོང་གི་རེད། དེ་ནི་མི་རེ་རེ་གཉིས་ནི་མ་གཏོགས་ལྷ་མཐོང་རྒྱུ་ཕར་ཞོག་འདྲེ་མཐོང་མཁན་ཡང་དཀོན་པོ་ཞེ་དྲག་འདུག་པ། རེད་པ། མི་རེ་ཟུང་གཉིས་སུ་དེ་འདྲའི་འདྲེ་མཐོང་སོང་ཟེར་མཁན་དེ་འདྲ་ཡོད་རེད་པ། མ་གཏོགས་ལྷ་མཐོང་སོང་ཟེར་མཁན་དེ་འདྲ་དཔེ་དཀོན་པོ་རེད་པ། དེ་ནི་ད་མི་ཡར་འགྲོ་དུས་སྐབས་སུ་ནི་མིག་གིས་ས་རྡོ་མཐོང་གི་རེད་མ་གཏོགས་ལྷ་ཡི་གཞལ་ཡས་ཁང་དང་ལྷ་ཡི་ཕོ་བྲང་དང་དེ་ཚོ་ག་པར་མཐོང་གི་རེད། མཐོང་གི་མ་རེད་པ། དེ་འདྲ་སོང་དུས་དེ་ལ་ཐུགས་ཁྲལ་རྩ་ནས་གནང་དགོས་ཡ་མི་འདུག་ཟེར་ནས་ངས་ལབ་མྱོང་། ད་དེ་དངོས་གནས་ང་རང་གིས་དེ་འདྲ་བསམ་གྱི་འདུག་དེ་འདྲ་སོང་དུས་སྐབས་སུ་ལ་ཀུན་རྫོབ་ཀྱི་ཀུན་རྫོབ་ཟེར་ཡ་དེ་དེ་རེད། མི་གི་མིག་མི་གི་རྣ་བ། མི་གི་སྣ། མི་གི་ལྕེ། མི་གི་ལུས། མི་གི་རྣམ་པར་ཤེས་པ། དེ་གིས་དེ་ནི་ག་ཚད་ཅིག་ལ་ཁྱབ་ཐུབ་ཀྱི་ཡོད་པ། དེ་ཡང་མི་ཐམས་ཅད་ལ་ཁྱབ་ཀྱི་མ་རེད། འཛམ་བུ་གླིང་གི་མི། འཛམ་བུ་གླིང་གི་མི་ཁམས་དྲུག་ལྡན་ཟེར་གྱི་རེད་པ། ཁམས་དྲུག་ལྡན་པ། ཁམས་དྲུག་ལྡན་པ་འཛམ་བུ་གླིང་གི་མི་རེད་པ། ཁམས་དྲུག་ལྡན་གྱི་མིའི་ལུས་པོ་འདི་གིས་དེ་ནི་ག་རེ་མཐོང་ཐུབ་ཀྱི་ཡོད་པ་དང་ག་རེ་ཉན་ཐོས་ཐུབ་ཀྱི་ཡོད་པ་དང་། ད་དེ་ནི་སྒྲ་ཆེན་པོ་བཟོ་ཡ་ལ་བརྟེན་ནས་ཨ་ནི་སྒྲ་ང་ཚོའི་ཨ་མཆོག་འདི་ག་མ་གོ་བ་དེ་ཚོ་དེ་ནི་འཕྲུལ་ཆས་ཀྱིས་གོ་ནས་དེ་ང་ཚོ་གི་མིག་གིས་མཐོང་ནས་སྒྲ་མིག་གིས་མཐོང་རེད་པ། རི་མོ་བྲིས་ཡོང་གི་རེད་པ། ཨ་ནི་དེ་ནང་བཞིན་གྱི་དེ་ནི་གཟུགས་ང་ཚོའི་གི་མིག་གིས་མ་མཐོང་པ། ཐག་རིང་དྲགས་ནས་མིག་གིས་མ་མཐོང་པ་དེ་ཚོ་རྒྱང་ཤེལ་གྱིས་བལྟས་རེད་པ། ཐག་ཐུང་ཆུང་ཁོ་རང་གཟུགས་ཆུང་དྲགས་ནས་མིག་གིས་མ་མཐོང་པ་དེ་ཚོ་ཆེ་ཤེལ་གྱིས་བལྟས། དེ་འདྲ་བྱས་ནས་དེ་ནི་མཐོང་གི་ཡོད་རེད་པ། དེ་ནི་ལུས་ཀྱི་ནང་ལ་ཡིན་ན་ཡང་ད་སྤྱིར་བཏང་གི་འབྱུང་བ་ལྔ་ལས་གྲུབ་པ་མ་གཏོགས་ཀྱི་གཞན་ཚན་རིག་པ་གིས་གང་གང་གསར་པ་ཅིག་རྙེད་འོང་ཡ་ཡོད་མ་རེད། ཡིན་ན་ཡང་ད་དེ་གྲུབ་སྟངས་དེ། དེ་ནི་ང་རང་ཚོ་གི་སྨན་གྱི་གཞུང་དང་དེ་ཚོའི་ནང་ན་གསུངས་དང་བཞག་ཡོད་རེད། ཡིན་ན་ཡང་ད་དངོས་སུ་ལ་ཕར་མིག་ལ་བསྟན་ཡ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ལ་ཆེ་ཤེལ་མེད་པ། དེ་ནང་ན་ཡང་གློག་གི་ཆེ་ཤེལ་དེ་ཤུགས་ཆེ་ཤོས་རེད་པ། དེ་ང་ཚོ་ལ་ཡོད་མ་རེད་པ། དེ་འདྲ་ཡིན་དུས་ཨ་ནི་དེ་ནི་ནད་རིགས་404ཟེར། དེ་ནི་མི་ཡི་ལུས་ལ་སྲིན་འབུ་ག་ཚད་ཡིན་ན་ད་རིགས་འདྲ་མི་འདྲ་གྲངས་ཀ་མང་པོ་ཅིག་ཡོད་རེད། ད་ལྟ་ངས་དྲན་གྱི་མི་འདུག་དེ་རྒྱུད་བརྟག་གཉིས་དང་དེ་ཚོའི་ནང་ནས་གསལ་པོ་ཞེ་དྲག་གསུངས་ཡོད་རེད། དེ་ཚོ་གང་ག་དེ་ནི་དེ་ཚོ་གང་ག་ཡོད་པ་དེ་ཤེས་ཀྱི་རེད་ང་ཚོས། ཡིན་ན་ཡང་མིག་གིས་མཐོང་ཡོད་མ་རེད། མཐོང་ཡག་གི་གོ་སྐབས་ཡོད་མ་རེད། ད་ད་རེས་ཚན་རིག་གི་སྒོ་ནས་བཤད་ཡོང་དུས་དེ་ནི་འདི་འདི་རེད་འདི་འདི་རེད་ཟེར་ནས་ཆ་ཚང་དེ་ཕར་འགྲེལ་བཤད་རྒྱག་ཡག་འདུག་བ། དེ་ནི་དཔེར་ན་སྤུ་གུ་ཆུང་ཆུང་འདྲ་པོ་ཡིན་ན་ཀླད་པ་ད་ཡོད་རེད་བ། སྤུ་གུ་ཆུང་ཆུང་དེ་ཚོ་མགོ་ཆེན་པོ་ག་འདྲ་འདུག་ང་ཚོ་མི་ཆེན་པོ་ཆགས་ཚར་ན་ཡང་མགོ་དེ་ཞེ་དྲག་ཆེན་པོ་ཆགས་ཡ་ཡོད་མ་རེད། ཏོག་ཙམ་ཆེ་རུ་འགྲོ་གི་རེད་མ་གཏོགས་ཆེན་པོ་ཞེ་དྲག་ཆགས་ཡ་ཡོད་མ་རེད། ད་ང་ཚོ་གི་མགོ་དེ་གཟུགས་པོ་ཁོ་རང་འཚར་བ་ནང་བཞིན་ང་ཚོ་མགོ་དེ་ཡང་འཚར་ཡོད་པ་ཡིན་ན་ཨ་ནི་ཁོ་མགོ་ཆེན་པོ་ཞེ་པོ་ཆགས་ཀྱི་རེད་ད། དངོས་གནས་མགོ་ཆེན་པ་ཅིག་ཆགས་ཀྱི་རེད། མི་བཟོ་ལྟ་ཉེ་པོ་ཞེ་པོ་ཆགས་ཀྱི་རེད། གཟུགས་པོ་ཆུང་ཆུང་མགོ་ཆེན་པོ་དེ་འདྲས་ཅིག་ཆགས་ཀྱི་རེད། དེ་སྤུ་གུ་ཆུང་ཆུང་སྐབས་ལ་ཀླད་པ་ཆེན་པོ་ཡོད་རེད་བ། ཡིན་ན་ཡང་མིའི་ཀླད་པ། དེ་ཀླད་པ་དེ་ནང་ལ་རྩ་ཐམས་ཅད་ཁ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 ་བསྡད་ཡོད་རེད་བ་ཁོ་རང་། དེ་ནས་ད་དེ་ནས་ད་ཅིག་དཔེར་ན། ཕོར་པ་ཚ་པོ་འདྲ་ཅིག་ལ་ཐུག་ན། ད་ནི་ཁོ་ཚ་གི་རེད་བ། དེ་ཚ་དུས་སྐབས་སུ་ལ་ད་འདི་ཐུག་ན་ཚ་ཡོང་གི་རེད་བསམ་ནས་དེ་ཁོ་སློབ་སྦྱོང་ཐེབས་པ་རེད་བ། དེ་སླེབས་དུས་དེ་གི་ཁོ་རང་རྩ་དེ་ཡར་རྒྱས་འགྲོ་གི་རེད། དེ་དང་དེ་འབྲེལ་བ་འདི་འདྲ་བྱས་ནས་ཐུག་འགྲོ་གི་ཡོད་རེད། ང་ཚོའི་གློག་སྐུད་དང་གློག་སྐུད་གཉིས་འདི་འདྲ་ཐུག་དུས་ཨ་ནི་གློག་སླེབས་ཀྱི་འདུག་བ། དེ་ཁ་པར་ནང་ནས་གློག་སྐུད་དེ་མ་ཐུག་ན་ཨ་ནི་ད་ལྟ་ཁ་གྲག་ཡ་མི་འདུག་བ། འདི་ན་མང་ཐག་ཆོད་ཅིག་སྤུངས་བཞག་ན་ཡང་གང་ཕན་ཐོགས་ཀྱི་མི་འདུག་བ། དེ་རེད། དེ་འདྲ་བྱས་ནས་དེ་འདྲ་བྱས་ནས་ད་ཀླད་པ་དེ་ཚོ་དེ་འདྲ་བྱས་ནས་ཡར་རྒྱས་འགྲོ་དུས། ད་ང་ཚན་རིག་པ་དེ་འདྲས་ཀྱིས་ལབ་སོང་། ཚན་རིག་པ་མཁས་པ་དེ་འདྲས་ཀྱིས་ལབ་སོང་། དེ་ནི་ང་རང་ཚོའི་མི་དངོས་གནས་ཀྱི་རིག་པ་ཆེ་ཤོས་ཡོན་ཏན་ཆེ་ཤོས་ཅིག་གིས་ཀླད་པ་བརྒྱ་ཆ་10་ཙམ་གྱིས་མ་གཏོགས་བེད་སྤྱོད་བཏང་ཡོད་ཀྱི་མ་རེད། དེ་ནི་ཀླད་པ་བརྒྱ་ཆ་100་བཏང་པ་ཡིན་ན་ད་དེ་ནི་རྫུ་འཕྲུལ་ཆ་ཚང་བསྟན་ཐུབ་ཀྱི་རེད། རྫུ་འཕྲུལ་བསྟན་ཐུབ་ཀྱི་རེད། ང་རང་ཚོ་ད་རྫུ་འཕྲུལ་ཟེར་ནས་ཡོད་རེད་བ། རྫུ་འཕྲུལ་ཟེར་དུས་ང་ཚོས་ཀྱིས་བྱེད་མ་ཐུབ་པ་དེ་ད་བྱེད་ཡ་རེད་བ། འོ་དེ་བསྟན་ཐུབ་ཀྱི་རེད། ག་རེ་རེད་ཟེར་ན་དེ་ཚང་མ་དེ་ཀླད་པ་ནང་ནས་ཡོད་རེད། ཆ་རྐྱེན་དེ། ཡིན་ན་ཡང་དེ་ཡར་རྒྱས་བཏང་མ་ཐུབ་པ་རེད། དེ་འདྲ་ཟེར་གྱི་འདུག་བ། ད་དེ་ཡིན་དུས་ངས་བསམ་ན་དེ་ནི་བྱང་ཆུབ་སེམས་དཔའི་གི་རྫུ་འཕྲུལ་དང་། དགྲ་བཅོམ་པའི་གི་རྫུ་འཕྲུལ་དང་འོ་དེ་འདྲས་ཡིན་གྱི་མ་རེད་བསམ་གྱི་འདུག་དེ་ནི་འཇིག་རྟེན་པའི་གི་ཐུན་མོང་གི་ད་མངོན་ཤེས་དང་རྫུ་འཕྲུལ་མང་པོ་ཡོད་པ། མངོན་ཤེས་ལྔ་ཟེར་མཁན་འདྲ་བོ་དེ་འདྲ་ཡོད་པ། འཇིག་རྟེན་ཐུན་མོང་གི་ཐུན་མོང་མ་ཡིན་པ་གི་ཡོད་རེད་བ། དཔེར་ན་དེ་ནས་བསླབ་པ་ཟེར་མཁན་འདྲ་བོ་དེ་ཚང་མ་ལ་ཡོད་རེད་བ། བསླབ་པ་ཚུལ་ཁྲིམས་ཚང་མ་ལ་ཡོད་རེད། བསླབ་པ་ཏིང་ངེ་འཛིན་ཚང་མ་ལ་ཡོད་རེད། དེ་ནས་བསླབ་པ་ཤེས་རབ་ཚང་མ་ལ་ཡོད་རེད། ཡིན་ན་ཡང་ལྷག་པའི་བསླབ་པ་དེ་ཡོད་མ་རེད་བ། ལྷག་པའི་བསླབ་པ་དེ་འཁོར་བ་དང་ངན་སོང་ནས་ཡང་ཐར་བའི་གི་ཆེད་དུ་ལ་དེ་ནི་ཚུལ་ཁྲིམས་སྲུང་བ། ཤེས་རབ། དེ་ནང་བཞིན་གྱི་དེ་ནི་བསམ་གཏན་དེ་ཚོ་ཡོད་མ་རེད་བ། དེ་མ་གཏོགས་ཀྱི་སྤྱིར་བཏང་གི་དེ་ཚོ་ཚང་མ་ལ་ཡོད་རེད་བ། ཚན་རིག་པ་ལ་ཡང་བསླབ་པ་གསུམ་ཏན་ཏན་ཡོད་རེད་བ། ཁོང་ཚོ་བསམ་བློ་བཏང་ལྷོད་ལྷོད་བྱས་ན་ཨ་ནི་གང་ག་ཤེས་ཀྱི་རེད་མ་གཏོགས་ཀྱི་ཚ་གི་ཚི་གི་བྱས་ནས་དཔེ་དེ་སྨྱོན་པ་ནང་བཞིན་བྱས་ནས་དེ་ནས་ཁོ་རང་བསམ་བློ་གཅིག་གི་རྗེས་ལ་གཅིག་གི་མ་ཤོང་ནས་དེ་ནས་དེ་འདྲ་བྱས་པ་ཡིན་ན་ཚན་རིག་པའི་ཁུངས་ག་པར་ཆོད་ཀྱི་རེད། ཆོད་མ་རེད་བ། ང་ཚོ་གནམ་གྲུ་གཅིག་ལ་ལྟ་ད། ད་དེ་ཚན་རིག་གི་གྲས་ལ་འགྲོ་གི་རེད། ད་ཊེག་ནོ་ལོ་ཇི་གི་གྲས་ལ་འགྲོ་གི་རེད། ལག་རྩལ་གྱི་གྲས་ལ་འགྲོ་གི་རེད་བ། གང་ལྟར་ཡང་འཕྲུལ་འཁོར་གྱི་གྲས་ལ་འགྲོ་གི་རེད་བ། ད་གནམ་གྲུ་གཅིག་གི་ནང་ལ་དེ་ནི་འཛེར་རུ་ག་ཚད་འདུག་སྐུད་པ་ག་ཚད་འདུག་སྐུད་པ་ཕལ་ཆེར་ཀི་ལོ་མི་ཊར་200་300་ཡོད་ཀྱི་རེད། གནམ་གྲུ་གཅིག་ལ། དེ་ཚོ་གང་ག་འཛིང་མ་སོང་བ། འཁྲུག་མ་སོང་བ། ཨ་ནི་བཟོ་ལྟ་ཁོ་རང་གིས་དེ་ནི་གནམ་ནས་འཕུར་དུས་ཐོག་བརྒྱབ་ན་ཡང་ཐོག་ནང་ལ་ཐོག་གིས་གཏོར་མི་འགྲོ་བ། དེ་འདྲའི་བཟོ་ཐུབ་ཀྱི་ཡོད་རེད་བ། དེ་ཚོ་ཚང་མ་བསམ་པ་ལྷོད་ལྷོད་ཀྱིས་བསམ་པ་བརྟན་པོ་ཅིག་མེད་ན་ག་པར་ཡོང་གི་རེད། ཨོ། བསམ་པ་བརྟན་པོ་མེད་ན་དེ་ནི་ཤིང་ཅིག་བཞོ་ཁ་བྱས་ན་ཡང་གྲི་དེ་གི་ལག་པ་ལ་རྨ་ཆེ་ཐག་ཆོད་ཅིག་བཟོ་ལྟ་བསྡད་ཀྱི་རེད། རེད་བ། བསམ་པ་བརྟན་པོ་ཡོད་པ་ཡིན་ན་དེ་ནི་དེ་འདྲ་ཡོང་གི་མ་རེད་བ། དེ་ནི་ཚན་རིག་པ་དེ་ཚོ་བསམ་པ་བརྟན་པོ་དགོས་ཀྱི་རེད། དེ་ནང་བཞིན་གྱི་དེ་ནི་ཁོང་ཚོ་ལ་ཁོང་ཚོ་གི་ཚན་རིག་གི་ཚུལ་ཁྲིམས་སྲུང་དགོས་ཀྱི་རེད་བ། ཚན་རིག་གི་ཚུལ་ཁྲིམས་ག་རེ་རེད་ཟེར་ན། ད་ཁོ་རང་ང་རང་ཚོ་ལྷག་པ་ཚུལ་ཁྲིམས་ཀྱི་ལྷག་པ་ཡོད་མ་རེད་བ། ལྷག་པ་ཚུལ་ཁྲིམས་ཀྱི་ལྷག་པ་ཡོད་མ་རེད་བ། ཡིན་ན་ཡང་ཁོ་རང་ཚོ་གི་ཚན་རིག་གི་ཁྲིམས་དེ་ཁོང་ཚོས་སྲུང་དགོས་ཀྱི་རེད་བ། ད་ཚན་རིག་གི་ཁྲིམས་གཅིག་ཡག་པོ་ཞེ་པོ་ཡོད་རེད་ད། ཁོང་ཚོས་སྐྱག་རྫུན་རྩ་ནས་བཤད་ཀྱི་མ་རེད། དངོས་གནས་ཀྱི་ཚན་རིག་པ་ཅིག་ཡིན་ན། ད་ལྟ་བར་དུ་ང་ཚན་རིག་པ་མང་པོ་ཐུག་ཡོད་རེད། སུ་ཡིན་ན་ཡང་འདི་རེད་ཟེར་ན་ཐག་གཅོད་མཁན་ཅི་ཡང་ཐུག་མ་སོང་། ད་ལྟ་བར་དུ་ལ་འདི་འདྲའི་ཅིག་སྒང་ན་གཏན་འབེབས་བྱས་ཡོད་རེད། འདི་འདྲའི་ཅིག་ཆགས་ཡོད་རེད། ད་རུང་ཡང་ལྟ་གི་ཡོད་རེད། ད་མ་འོངས་པ་ལ་ཡང་དེ་ནས་ད་རིག་པ་གསར་པ་འདྲ་པོ་དེ་འདྲའི་རྙེད་པ་ཡིན་ན། ད་ཁོ་རང་ཚོ་ཌི་སི་ཀ་བ་རི་ཟེར་གི་རེད་བ། ཌི་སི་ཀ་བ་རི་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་འགྱུར་བ་འགྲོ་གི་རེད། ད་ང་ཚོ་འདྲ་པོ་ཡིན་ན་ད་གཅིག་ཡོད་ན་ད་དེའི་ལྟ་བ་དེ་ཟིན་བྱས་ན་དེ་ནི་ཁོ་མཁྲེགས་པོ་བྱས་ན་ད་ག་རེ་བྱས་ན་བྱས་ཟིན་བསྡད་ཀྱི་རེད་བ། ཚན་རིག་པ་ལ་དེ་ཡོད་མ་རེད། དེ་ཁོ་ཚོའི་གི་ཚུལ་ཁྲིམས་རེད། དེ་ཁོ་ཚོའི་ཚུལ་ཁྲིམས། ཁོ་ཚོའི་གི་ལྟ་བ། ཁོ་ཚོ་རྒྱ་སྒོ་དེ་ཕྱེ་ནས་བཞག་ཡོད་རེད། འོ་དེ་ནས་རིག་པའི་གི་སྒོ་ཕྱེ་ནས་བཞག་ཡོད་རེད། གསར་པ་ག་འདྲས་ཅིག་བྱུང་པ་ཡིན་ན་ཡང་དེ་ནང་ནས་འགྱུར་བ་བཏང་ཆོག་ཆོག་བྱས་ནས་བསྡད་ཡོད་རེད། དེ་ནི་དེ་འདྲའི་སོང་དུས་སྐབས་སུ་ལ། ང་རང་ཚོ་ནང་པ་སངས་རྒྱས་པའི་གི་དགེ་འདུན་པ་རྣམ་པ་ཚོ་གིས་ཚན་རིག་སློབ་སྦྱོང་གནང་བ་ཡིན་ན། དེ་ནི་སངས་རྒྱས་ཀྱི་བསྟན་པ་ལ་འགལ་སོང་བ་ཅིག་ནམ་ཡང་ཡོང་གི་མ་རེད་བསམ་གྱི་འདུག་ག་རེ་རེད་ཟེར་ན། ཀུན་རྫོབ་བདེན་པ་རེད་བ། ཀུན་རྫོབ་བདེན་པ་དེ་ཀུན་རྫོབ་ཀྱི་ཀུན་རྫོབ་རེད་བ། དེ་ནི་ཀུན་རྫོབ་བདེན་པ་དང་། དེ་ནི་ཀུན་རྫོབ་ཀྱི་དོན་དམ་བདེན་པ་དང་། དེ་ནི་དོན་དམ་བདེན་པའི་གི་ཀུན་རྫོབ་དང་། དོན་དམ་བདེན་པའི་གི་དོན་དམ་དང་། དེ་ཚོ་ཚང་མ་དེ་ནི་བདེན་པ་གཉིས་ཀྱི་མཐའ་ལས་འདས་པ་དང་། དེ་ཚོ་གང་ག་དེ་ག་རང་རང་འཇགས་བཞུགས་བསྡད་ཀྱི་རེད་བ། འོ། སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ན་ཆོས་རྣམ་པར་དག་པ་བསྒྲུབས་ནས་དམ་པའི་ཆོས་སྒྲུབ་དགོས་ཀྱི་རེད་མ་གཏོགས་ཀྱི། དེ་ནི་ད་ཚན་རིག་གི་སློབ་སྦྱོང་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་པས་ཟེར་ན། དེ་ངེད་ཀྱིས་ད་མཐའ་གཅིག་ཏུ་ལས་ཐོབ་ཀྱི་མ་རེད་ཟེར་ན་ལབ་མི་ཤེས། ག་རེ་རེད་ཟེར་ན། སྟོན་པ་དེ། ཚན་རིག་གི་སྟོན་པ་དེ་སངས་རྒྱས་ཅིག་ཡིན་ན། དཔེར་ན་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་གིས་དེ་ནི་གསུངས་བཞག་པའི་གི་རྒྱུད་བཞི་དེ་ཉམས་སུ་ལེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་བ། རེད་བ། དེ་ནང་བཞིན་དེ་ནི་ཚན་རིག་པ་དེ་སངས་རྒྱས་ཅིག་ཡིན་ན། ཁོང་གིས་གསུངས་བཞག་པའི་གི་ཆོས་དེ་ཉམས་སུ་ལེན་པ་ཡིན་ན། དེ་གི་དང་པོ་ཀུན་རྫོབ་བདེན་པ། དེ་ནས་དོན་དམ་བདེན་པ། དེ་ནས་དང་པོ་ཤེས། དེ་ནས་རྟོགས། དེ་ནས་མངོན་དུ་གྱུར། དེ་ནས་སངས་རྒྱས་གོ་འཕང་ཐོབ་ཚར་བ། ཨོ། ཀུན་རྫོབ་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར་ཟེར་བ། དམ་པའི་དོན་ནི་མ་རྟོགས་པར་མྱ་ངན་འདས་པ་ཐོབ་མི་འགྱུར་གསུངས་པ་རེད་བ། དེ་འདྲ་ཡིན་དུས་དེ་མཐའ་གཅིག་ལ་ཡོང་ཡ་ཡོད་མ་རེད་ཟེར་ན་ལབ་མི་ཤེས། ཡིན་ན་ཡང་ཡོང་གི་རེད་ཟེར་ན་ལབ་མི་ཤེས། ག་རེ་རེད་ཟེར་ན། དེ་ནི་ཚན་རིག་པ་ཡིན་པ། སངས་རྒྱས་ཡིན་པ། ད་ལྟ་བར་དུ་ནི་ངས་གོ་མ་མྱོང་། མཐོང་མ་མྱོང་། ཐུག་མ་མྱོང་། རེད་པ། ཨོ་དེ་རེད། དེ་འདྲ་ཡིན་དུས་དེ་ནི་རེད་ཟེར་ན་ལབ་མི་ཐུབ། ཡིན་ན་ཡང་མ་རེད་ཟེར་ན་ལབ་ཕོད་ཡ་ཡོད་མ་རེད། སངས་རྒྱས་ཀྱི་དེ་ནི་སངས་རྒྱས་ཀྱི་ད་ལྟ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་སྤྲུལ་པ་ག་འདྲ་ཟེར་ནས་བྱོན་གྱི་ཡོད་པ། ད་ལྟ་ང་རང་ཚོ་གཞན་ཐག་རིང་པོ་འགྲོ་དགོས་པ་མ་རེད། གཞུང་རྒྱ་ཆེན་པོ་ནང་ན་འགྲོ་དགོས་པ་མ་རེད། དེ་ནི་རྒྱལ་སྲས་སྤྱོད་འཇུག་ནང་ནས་གཟིགས་དང་། དེ་ནི་སྨན་དང་གཟིངས་དང་ཟམ་པ་དང་དེ་འདྲའི་གི་དེ་ནི་སྒོ་ནས་དེ་ནི་སེམས་ཅན་གྱི་དོན་གནང་གི་རེད་ཟེར་ནས་གསུངས་ཡོད་རེད་པ། དེ་ཡིན་དུས་ཚན་རིག་པ་ད་ཡིན་ད་ཡིན། ཚན་རིག་པ་གི་ཚུལ་དུ་དེ་ནི་སེམས་ཅན་གྱི་དོན་མཛད་སྲིད་པ་རེད་པ། སྤྲུལ་པའི་སྐུ་ཡི་ཚུལ་དུ་ད་དེ་སྤྲུལ་པའི་སྐུ་རེད་དགོས་རེད་པ། འོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་ནང་ནས་སྤྲུལ་པའི་སྐུ་རེད་དགོས་རེད་པ། དེ་འདྲས་རེད། དེ་འདྲས་ཡིན་དུས་སྐབས་སུ་ལ་དེ་ནི་ཚན་རིག་དེ་དེ་ནི་ཆོས་དང་ནམ་ཡང་འགལ་གྱི་མ་རེད་བསམ་གྱི་ཡོད། ནམ་ཡང་འགལ་གྱི་མ་རེད་བསམ་གྱི་ཡོད། དེ་ནི་ཚན་རིག་པ་གིས་ཆོས་ཁས་ལེན་གྱི་རེད་ཟེར་ནས་ངས་ལབ་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན། ཚན་རིག་པ་མང་ཆེ་བ་དེ་དངོས་གཙོ་སྨྲ་བ་རེད། མིག་གིས་མཐོང་ཡ་མེད་ན་མ་མཐོང་བར་དུ་ལ་དཔེར་ན་ང་ཚོའི་སྐྱེ་བ་ཕྱི་མ་ཡོད་པ་རེད་ཟེར་ན་ད་དེ་གལ་ཆེ་ཤོས་རེད་པ། ང་ཚོའི་སྐྱེ་བ་ཕྱི་མ་ལས་རྒྱུ་འབྲས་དེ་ཚོ་གལ་ཆེ་ཤོས་རེད་པ། ད་དེ་ཚོ་འདྲ་པོ་ཡིན་ན་ད་ཕ་གི་ལ་དངོས་སུ་ལ་བསྟན་ཡ་ཡོད་མ་རེད་པ། དེ་མེད་དུས་སྐབས་སུ་ལ་ད་ལྟ་བར་དུ་ལ་བསྟན་ཡ་ཡོད་མ་རེད་པ། དེ་མེད་དུས་དེ་ནི་ད་ལྟ་བར་དུ་ལ་ཁོང་ཚོས་དེ་ཁས་ལེན་གྱི་མ་རེད། ཡིན་ན་ཡོད་མ་རེད་ཟེར་ན་ལབ་ཀྱི་མ་རེད། ཁོང་ཚོས་ལྟ་གི་རེད། སེམས་ཟེར་མཁན་དེ་འདུག་གས། ཤི་ཚར་བའི་གི་རོ་དང་གསོན་པོ་གི་གཟུགས་པོ་གཉིས་ལ་དེ་ནི་ཁྱད་པར་གང་འདུག་དེ་སེམས་ཡོད་པ་དང་མེད་པ་གཉིས་ནི་ཁྱད་པར་གང་འདུག་དེ་ཚོ་ལྟ་གི་རེད། ད་ལྟ་རྙེད་ཡོད་མ་རེད། ག་ལེ་ག་ལེ་ག་ལེ་རྙེད་ཡོང་གི་རེད། ཏན་ཏན་རྙེད་ཡོང་གི་རེད། ལོ་ག་ཚོད་འགོར་ཡོང་གང་ཤེས། མི་ཐོག་འགའ་ཤས་འགོར་སྲིད་ཀྱི་རེད། དེ་འདྲ་སོང་དུས་དེ་ནས་ཚན་རིག་གི་སློབ་སྦྱོང་གནང་ནས་ང་རང་ཚོ་ཆོས་ཀྱི་སློབ་སྦྱོང་གནང་དེ་ནས་ཐོས་པ་ལ་དེ་གི་ཡ་ཕན་ཐོགས་ཡ་མ་གཏོགས་གནོད་སྐྱེལ་གྱི་མ་རེད། ཡིན་ན་ཡང་ཡང་འགའ་ཤས་ཅིག་དེ་ནས་ཆོས་ཞེ་དྲག་གཏིང་ཟབ་པོ་མེད་པ་བྱས། ཆོས་ཁོ་རང་དང་པོ་ནས་ད་དཀོན་མཆོག་གསུམ་སྐྱབས་སུ་མཆི་ཟེར་བ་མ་གཏོགས་དངོས་གནས་ག་རེ་བྱས་ནས་དཀོན་པོ་ཡིན། ག་རེ་བྱས་ནས་མཆོག་ཏུ་གྱུར་པ་ཡིན། སྐྱབས་སུ་ག་རེ་བྱས་ནས་འགྲོ་གི་ཡོད། དེ་ཚོ་ཞེ་དྲག་ཧ་མ་གོ། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ནས་ལབ་ན་ཡང་དངོས་གནས་ཀྱི་བྱམས་སྙིང་རྗེ་ག་རེ་ཡིན་པ། བྱང་ཆུབ་ཀྱི་སེམས་ག་རེ་ཡིན་པ་དེ་ཡག་པོ་ཅིག་ཧ་མ་གོ་མཁན་དེ་འདྲ་ཡིན་ན། དེ་ནི་ཚོད་ལ་མ་ཚོད་ལ་རེད་བ། ཡ་དེ་ཆ་ལེ་ཆོ་ལེ་རེད་བ། ཁོ་རྐང་ཚུགས་པོ་ཡོད་མ་རེད་བ། རྨང་གཞི་ཡག་པོ་ཡོད་མ་རེད་བ། ཆོས་ཀྱི་རྨང་གཞི་དེ་མེད་སོང་ན་ད་ཚན་རིག་གི་གཅིག་བཤད་ཡོང་དུས་སྐབས་སུ་ལ་ཨོ་ད་འདི་ཞེ་པོ་ཅིག་འདུག་ད་འདི་རེད་ཤག་ད་ཆོས་དེ་དག་ཁོ་རང་མ་གི་དཔེ་རྗེས་ལུས་ཁོ་རང་རེད་ཤག་བསམ་ནས་གོ་ཕྱིན་ཅི་ལོག་པ་བྱས་ནས་རེད་བ། དེ་སོ་སོས་མ་ཤེས་པ་དེ་རྩ་ཆེན་པོ་ཅིག་ད་ང་རྒྱལ་ལ་བརྟེན་ནས་དེ་ང་རྒྱལ་རེད། ང་རྒྱལ་དང་གཏི་མུག་རེད། དེ་ལ་བརྟེན་ནས་ང་རང་གི་མ་ཤེས་པ་དེ་གཙོ་བོ་བྱས། རེད་བ། དེ་ནས་ང་རང་གི་མ་ཤེས་པ་ལ་བརྟེན་ནས་དེ་ནས་ད་ཆོ་མི་འདུག་ཟེར་ནས་ལབ་ཡ་དེ་འདྲས་ཡོང་སྲིད་ཀྱི་རེད་ད། དེ་ཡིན་དུས་དེ་འདྲས་ཀྱི་ཐོག་ལ་དེ་ནས་འདི་པ་གི་ད་ཁྱེད་རྣམ་པ་དགེ་འདུན་པ་རྣམ་པ་ཚོ་རེད། ཁྱེད་རྣམ་པ་ནི་དངོས་གནས་ཀྱི་ཆོས་གཏིང་ཟབ་པོ་དེ་ནས་དགེ་བའི་བཤེས་གཉེན་གནང་། དེ་ནང་བཞིན་གྱི་བཙུན་པ་དང་བཙུན་མ་ཆོས་གཏིང་ཟབ་པོ་དགོངས་མཁན་རྐྱང་རྐྱང་རེད། དེ་འདྲས་ཡིན་དུས་དེ་འདྲས་ཀྱི་སྐྱོན་ཆ་ནི་རྩ་ནས་ཡོང་གི་མ་རེད། དེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་བཀའ་གནང་ནས་འདི་འདྲས་བྱས་ནས་གྱིས་ཟེར་གསུང་དུས་སྐབས་སུ་ལ་དེ་འདྲས་ཡོང་གི་མེད་པའི་གི་རྟགས་གསལ་པོ་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་ང་རི་བོང་གནམ་རྡིབ་ཀྱི་དེ་ནི་སེམས་ཁྲལ་བྱེད་དགོས་ཡ་མི་འདུག་ཨ། རེད་པ། འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་གཟིགས་ནས་དེ་འདྲའི་སྐྱོན་ཡོང་གི་མེད་པ་དེ་གཟིགས་ནས་ཨ་ནི་འདི་འདྲ་གྱིས་ཤིག་ཟེར་ནས་བཀའ་གནང་བྱས་ནས་ཨ་ནི་དེ་ཞབས་ཕྱི་ཞུ་མཁན་ཐམས་ཅད་ཀྱིས་འབད་བརྩོན་གནང་ནས་ཞབས་ཕྱི་ཞུ་གི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་འདྲས་ཡོང་གི་མ་རེད། ཡིན་ན་ཡང་ད་སྤྱི་བཏང་གི་དེ་ནི་མི་འགའ་ཤས་དེ་ནི་ཚན་རིག་པ་དེ་འདྲས་ད་ང་ངོ་ཤེས་པ་མང་པོ་རེད། སློབ་མ་ནང་ལ་ཡང་ཚན་རིག་པ་མང་པོ་ཡོད་རེད། ད་དེ་ཚོ་ལ་སློབ་མ་དེ་ཚོ་ལ་ཚན་རིག་པ་དེ་ཚོ་ལ་གཞན་ག་རེ་བཤད་ན་ཁོ་རང་ཚོ་ཏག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 ་མགོ་ཚོས་འགྲོ་གི་རེད། སྟོང་པ་ཉིད་ཡག་པོ་བྱས་ན་མགོ་ཚོས་འགྲོ་གི་རེད། ད་ལས་རྒྱུ་འབྲས་ཟེར་མཁན་དེ་དང་སྐྱེ་བ་སྔ་ཕྱི་ཟེར་མཁན་དེ་དང་དེ་ཚོའི་གི་སྐོར་ལ་སླེབས་དུས་སྐབས་སུ་ལ་དེ་ནི་ཁོང་ཚོས་གི་ད་ཆ་ཆ་ཆ་བྱས་ནས་དེ་ནི་སྐྱབས་སུ་མཆི་ཡིན་གི་རེད། བླ་མའི་བཀའ་རེད་ཟེར་ཡ་མ་གཏོགས་དེ་ནི་དངོས་གནས་གི་སེམས་གཏིང་དེ་ན་ལས་ཁོ་རང་རྡོ་ལ་རི་མོ་བྲིས་པ་འདྲ་པོ་ཅིག་རེད་པ། རྡོ་ལ་བརྐོས་བརྒྱབ་པ་བཞག་པ་འདྲ་པོ་ཅིག་སེམས་གཏིང་དེ་ན་ཟུག་ཐུབ་ཀྱི་མི་འདུག་ད་ཞེ་དྲག་ཞེ་དྲག་དེ་འདྲའི་མ་ཤེས་མཁན་དེ་ཚོ་ཡིན་ན། གྲོང་གསེབ་དེ་ཚོ་ཡིན་ན་དེ་ནི་དེ་ཚོའི་གི་སྐོར་ལ་དད་པ་དང་དེ་ཚོ་གཏིང་ཟབ་པོ། དངོས་གནས་ཀྱི་གཏིང་ཟབ་པོ་ཡོང་མཁན་མང་པོ་འདུག་ད་ ད་དེ་འདྲའི་ཏོག་ཙམ་ཤེས་མཁན་དེ་ཚོ་ཏོག་ཙམ་ཁག་པོ་འདུག་དངོས་གནས་ཀྱི་དེ་འདྲས་ཀྱི་ཐོག་ལ། ད་སྙིང་རྗེ་ཟེར་མཁན་དེ་ཞེ་དྲག་ཡག་པོ་ཤེས་ཀྱི་འདུག་ད་ཡང་དད་པ་ཟེར་མཁན་དེ་ཤེས་ཀྱི་མི་འདུག་སྙིང་རྗེ་ཟེར་ཡ་ད་ལམ་སང་མགོ་ཚོས་ཀྱི་འདུག་བྱམས་པ་ཟེར་མཁན་ད་ལམ་སང་མགོ་ཚོས་ཀྱི་འདུག་ད་དད་པ་དང་གུས་པ་དང་དེ་འདྲ་ཟེར་ཡ་དེ་ཡང་ཁོང་ཚོས་ཀྱི་ཡང་འདི་འདྲ་ཕྱག་ཐལ་མོ་སྦྱར་ནས་བསྡད་ཡ་མ་གཏོགས་ཀྱི་དེ་ནི་འོ་ཡ་ཟེར་ནས་ལབ་རོགས་བྱེད་ཀྱི་མ་རེད། ཁོང་ཚོའི་སེམས་གཏིང་ནས་མགོ་ཚོས་ཀྱི་ཡོད་མ་རེད་བ། ད་དེ་ཚོའི་གི་སྐོར་དེ་དེ་ནི་ད་བྱིན་རླབས་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། བྱིན་རླབས་ཀྱི་ཐོག་ནས་ཡོང་དུས་སྐབས་སུ་ལ་དེ་ལ་བརྒྱུད་པ་དགོས་ཀྱི་ཡོད་རེད། དེ་ནས་བླ་མ་གོང་མ་རྣམ་པ་ད་ལྟ་ང་རང་ཚོ་ད་རྙིང་མ་འདྲ་པོ་ཡིན་ན་མཁན་སློབ་ཆོས་གསུམ། དགེ་ལུགས་འདྲ་པོ་ཡིན་ན་རྗེ་ཡབ་སྲས་གསུམ། འོ་དེ་ནང་བཞིན་གྱི་དེ་ནས་བཀའ་བརྒྱུད་འདྲ་པོ་ཡིན་ན་ད་མར་མི་དྭགས་གསུམ། ད་དེ་ག་ནང་བཞིན་གྱི་དེ་ནས་ས་སྐྱ་འདྲ་པོ་ཡིན་ན་ས་སྐྱ་གོང་མ་རྣམ་ལྔ་ད་ད་ལྟ་ཡོངས་སུ་གྲགས་པ་དེ་འདྲས་ཅིག་རེད། ད་དེ་འདྲས་ཀྱི་དེ་ནས་ད་དེ་ནས་སྤྱིར་བཏང་གི་ད་བཤད་སྒྲུབ། དེ་ནས་བཤད་སྒྲུབ་བརྒྱུད་པ་18ཡོད་རེད་བ། ང་རང་ཚོ་བོད་གངས་ཅན་ལྗོངས་ལ། ཡིན་ན་ཡང་ད་ད་ལྟ་ཡོངས་སུ་གྲགས་པའི་ཆོས་ལུགས་ཆེན་པོ་བཞི། བོན་དང་བཅས་པ་ལྔ་ཟེར་ནས་ང་ཚོས་ལབ་དགོས་རེད་བ། དེ་འདྲ་ཟེར་ནས་ལབ་དགོས་པ་རེད། གང་ལྟར་ཡང་ད་དེ་ཚོ་ཚང་མ་དེ་དང་པོའི་གི་དེ་ནས་དང་པོའི་གི་མེས་པོ། དང་པོའི་གི་མེས་པོ་ཁོང་རྣམ་པའི་གི་བཀའ་དྲིན། ཁོང་རྣམ་པ་གི་དེ་ཁོང་རྣམ་པའི་དད་པ་དང་ཁོང་རྣམ་པའི་གི་བརྩོན་འགྲུས་དང་ཁོང་རྣམ་པའི་གི་མོས་གུས་དང་ཁོང་རྣམ་པའི་གི་ཤེས་རབ་དང་ཁོང་རྣམ་པའི་གི་ཡེ་ཤེས། དེ་ལ་བརྟེན་ནས་ང་ཚོ་ལ་དེ་གི་བྱིན་རླབས་ཞུགས་ནས་དེ་ནས་དད་པ་རང་བཞིན་གྱིས་སྐྱེ་བ་དང་ཡིད་ཆེས་རང་བཞིན་གྱིས་ཡོང་ཡ་དེ་དེ་ནས་ཡོང་གི་ཡོད་རེད། ད་དེ་མེད་པ་ཡིན་ན་དད་པ་རང་བཞིན་གྱིས་སྐྱེ་གི་མ་རེད། དེ་ནས་གཅིག་བྱས་ན་དེ་ནས་རྨོངས་དད་ཆགས་སྲིད་དེ་གི་རེད། རྨོངས་དད། རྨོངས་དད་ཟེར་བའི་སྐབས་སུ་ལ་དེ་ནས་རྒྱུ་མཚན་མ་ཤེས་པ། དེ་ནས་འདི་འདྲ་ཟེར་གི་འདུག་བ། ཐེངས་མ་གཅིག་ང་ག་པར་ཡིན་ན་གཅིག་ལ་འགྲོ་དུས་མོ་ཊ་གང་ག་བཀག་བསྡད་ཤག་དེ་གང་ག་མི་འདུག་གྲོང་གསེབ་ཅིག་ལ་རེད། རྒྱ་གར་གྲོང་གསེབ་ཅིག་ལ་མོ་ཊ་གང་ག་བཀག་བསྡད་ཤག་དེ་ངས་མོ་ཊ་བཏང་མཁན་དེ་མར་ཕྱིར་ལོག་ཕྱིན་ག་རེ་ག་རེ་བྱེད་རེད་ཟེར་དུས་མོ་ཊ་དང་པོ་ཅིག་ཡོད་རེད་བ། ཁོ་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཞི་མི་ཅིག་དེ་ནས་ཕར་ཕྱིན་སོང་། ཞི་མི་དེ་གི་ལམ་ཁ་བཅད་སོང་། ད་ཞི་མི་ལམ་ཁ་བཅད་སོང་ན་དེ་ནས་འགྲོ་རྒྱུ་ཡོད་མ་རེད། དེ་ནས་ཁོ་རླུང་རྟ་རྩ་ནས་རྒྱུག་གི་མ་རེད། ད་གང་ག་བྱ་བ་ཐམས་ཅད་དེ་ནས་ལམ་དུ་འགྲོ་གི་མ་རེད། ཟེར་ནས་ཁོ་འགྲོ་རོགས་མ་བྱེད། ཁོ་འགྲོ་རོགས་མ་བྱེད་དེ་དེ་གཞན་དག་ཡང་འགྲོ་གི་མ་རེད་བ། དེ་འདྲ་ཟེར་ནས་བཀག་བསྡད་པ་རེད། ད་གང་ག་ཡོད་མ་རེད། གླང་པོ་ཆེ་ཡོད་མ་རེད། འོ་མོ་ཊ་བརྡབས་ཏེ་ཡོད་མ་རེད། རི་ལུག་ཏེ་ཡོད་མ་རེད། ལམ་ཐང་ཐང་རེད། བཀག་བཞག་པ་དེ་ག་ད་དེ་ཚོ་ངས་བསམ་ན་རྨོངས་དད་རེད་བསམ་གི་འདུག་གང་རེད་ཟེར་ན་ཁོ་ཞི་མི་འགྲོ་བསྡད་ཀྱི་རེད་བ། དེ་ནི་ཞི་མི་ག་པར་ཡིན་ན་འགྲོ་བསྡད་ཀྱི་རེད། དེ་ནི་ཞི་མི་འགྲོ་ས་ཞི་མི་འགྲོ་བ་དེ་ག་དེ་ནི་ལམ་འགྲོ་རྒྱུག་གི་མེད་ན། དེ་ནི་ད་འཛམ་བུ་གླིང་ལ་ཞི་མི་ག་པར་སོང་ན་དེ་ནི་ལམ་འགྲོ་མ་རྒྱུག་བསྡད་ཀྱི་རེད་བ། དེ་འདྲས་ཡོང་གི་མ་རེད་བ། དེ་འདྲས་སོང་དུས་དེའི་བཟོ་འདྲ་པོ་རྒྱུ་མཚན་བཤད་ཡ་མེད་པ། དེ་ནི་དེ་ག་ཅིག་རེད་ཟེར་ནས་ཨ་ཙི་པ་ལ་བཟོས་བཞག་པ། རེད་བ། ཨོ། དེ་ནི་ཨ་ཙི་པ་ལ་བཟོས་བཞག་པ་དེ་ལ་དེ་ནི་ད་རྨོངས་དད་ཟེར་ནས་ཟེར་གྱི་ཡོད། དེ་ནི་ཡང་དག་པའི་གི་ཆོས་དམ་པའི་ཆོས་དེ་རྨོངས་དད་ཆགས་སོང་ན་དཔེ་བསགས་ཀྱི་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལ་ང་རང་ཚོའི་གི་ད་སྔོན་མའི་གི་བསོད་ནམས་ལ་བརྟེན་ནས་འགའ་ཤས་ལ་དད་པ་རང་བཞིན་གྱིས་སྐྱེ་གི་ཡོད་རེད། དེ་ནི་འགའ་དེ་སྐྱེ་གི་མི་འདུག་ན་དེ་ནི་ད་ཐོས་བསམ་བྱས་ནས། དེ་ནི་འཆད་རྩོད་རྩོམ་གསུམ་ཟེར། དང་པོ་ཐོས་བསམ་སྒོམ་གསུམ་ཟེར། དེ་ནི་འཆད་རྩོད་རྩོམ་གསུམ་ཟེར། དེ་འདྲས་བྱས་ནས་དེ་ནི་ཆོས་ཀྱི་དོན་དག་དེ་གནད་ལ་སྨིན་པ་ཅིག་ཡག་པོ་ཅིག་ཤེས་དགོས་ཀྱི་རེད་བ། དེ་འདྲས་སོང་དུས་སྐབས་སུ་ལ་ད་ད་ལྟ་འདི་དེ་ནི་ཚན་རིག་གི་སྐོར་འདི་ཡང་འཆད་རྩོད་རྩོམ་གསུམ་གྱི་ནང་ལ་ཐེ་གི་རེད་བསམ་གྱི་འདུག་ག་རེ་ཟེར་ན་སེམས་བསྐྱེད་དམིགས་ཡུལ་དེ་ལ་རག་ལས་ཀྱི་རེད་བ། དམིགས་ཡུལ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་འགོད་པར་བྱེད་པ་ལ་དེང་སང་གི་མི་མང་པོ་ཅིག་ཚན་རིག་ལ་ཞེ་པོ་ཅིག་རྩིས་བྱས་ནས་དེ་ནི་ད་རྒྱུ་མཚན་ཅིག་བཤད་ཡ་མེད་ན་དེ་ནི་སེམས་གཏིང་གི་དད་པ་ངོ་མ་དེ་སྐྱེ་ཐུབ་ཀྱི་མི་འདུག་དེ་ཡིན་དུས་སྐབས་སུ་ལ་ཁོ་ཚོ་ལ་རྒྱུ་མཚན་དེ་ཕར་གསལ་པོ་བྱས་ནས་བཤད་ཡ་ཡོད་པ་ཅིག་དགོས་དུས་དེ་ནི་ཁོ་རང་ཚོ་གིས་ག་རེ་ཤེས་ཀྱི་ཡོད་པ་དེ་དེ་ང་རང་ཚོ་གིས་ཡ་དེ་མ་ཤེས་ན་དེ་ནི་གདུལ་བྱ་གི་དོན་དང་མཐུན་པ་ཅིག་དེ་ནི་བྱེད་ཐུབ་ཀྱི་མ་འདུག་དེ་འདྲས་ལ་བརྟེན་ནས་དེ་ནི་ཚན་རིག་དེ་ཚོ་ཤེས་དགོས་ཀྱི་འདུག་ཟེར་ཡ་དེ་རེད། ད་དེ་རེད། ང་རང་ཡིན་ན་ཡང་ཚན་རིག་ལ་དོ་སྣང་མེད་པ་མེད། ཚན་རིག་ལ་མ་དགའ་བ་མེད། ཡིན་ན་ཡང་དུས་ཚོད་ཁོ་རང་མ་བྱུང་ནས། ཆ་རྐྱེན་ཁོ་རང་མ་བྱུང་ནས་ཚན་རིག་ལ་སློབ་སྦྱོང་བྱུང་ཡོད་མ་རེད། ད་ད་རེས་ སྐྱབས་མགོན་ཐམས་ཅད་མཁྱེན་པའི་གི་དགོངས་པ་བྱས་ནས་ཚན་རིག་གི་སློབ་སྦྱོང་འདི་འདྲ་གནང་ཡོང་དུས། དེ་ནས་ཁྱེད་རང་ཚོ་གི་མ་འོངས་པ་ལ་དགོན་པ་སོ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 ་ནང་ལ་ཚན་རིག་གི་འཛིན་གྲྭ་བྱས་ནས་དེ་ནང་ལ་མར་བསླབ་ཡ་དེ་འདྲ་གནང་ཐུབ་པ་བྱུང་བ་ཡིན་ན། དེ་ནས་ང་བསམ་ན་རྩ་བའི་བླ་མའི་གི་ཐུགས་ཀྱི་དགོངས་པ་དེ་རྫོགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་དུས་དེ་ནས་བསླབ་སྦྱོང་དེ་འདྲ་བྱས་ནས་བྱས་ན་ཡག་པོ་འདུག་བསམ་གྱི་འདུག་དེ་ནས་ང་ཚོ་བླ་མ་གྲྭ་པ་གཅིག་གིས་དགེ་འདུན་པ་གཅིག་གིས་དེ་ནས་ཚན་རིག་ཡག་པོ་ཅིག་དགོངས་སོང་བ་ཡིན་ན། ཁྱེད་རྣམ་པའི་གི་རྒྱུད་ལ་ཕྱི་སོ་སོར་ཐར་པའི་སྡོམ་པ་ཡོད་རེད། ནང་བྱང་ཆུབ་སེམས་དཔའི་བསླབ་པ་ཡོད་རེད། གསང་བ་སྔགས་ཀྱི་དམ་ཚིག་ཡོད་རེད། དེ་གསུམ་ཡོད་བཞིན་དུ་ལ་དེའི་སྒང་ནས་ཚན་རིག་ཅིག་དགོངས་སོང་ན། དེ་ནས་མར་གསུངས་ཡོང་དུས་སྐབས་སུ་ལ་ཁྱེད་རྣམ་པས་གསུངས་པའི་གི་ཚན་རིག་དེ་ཡང་དེ་ནས་ད་ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་བསླབ་པ། གསང་བ་སྔགས་ཀྱི་དམ་ཚིག་དེ་ཚོས་གི་བྱིན་གྱིས་བརླབས་སོང་བ་གི་དེ་ནས་ཚན་རིག་ཅིག་རེད་པ། ང་ཚོས་དེ་ག་ཚོད་ཚན་རིག་པ་དེ་འདྲ་ཅིག་གླ་ནས་ཨ་ནི་བསླབ་རོགས་བྱེད་ཟེར་ན་ལབ་པ་ཡིན་ན། དེ་ཁོ་ལ་བྱང་ཆུབ་ཀྱི་སེམས་ཡོད་རྒྱུ་དཀའ་ལས་ཁག་པོ་རེད། ཕྱི་སོ་སོར་ཐར་པའི་སྡོམ་པ་ཡོད་རྒྱུ་མ་རེད། ནང་བྱང་ཆུབ་སེམས་དཔའི་བསླབ་པ་ཡོད་རྒྱུ་མ་རེད། གསང་བ་སྔགས་ཀྱི་དམ་ཚིག་ཡོད་རྒྱུ་མ་རེད། ད་ཁོ་རང་གི་ཡོན་ཏན་རང་དེ་མར་བསླབ་བསྡད་པ་རེད་བ། དེ་ཡིན་དུས་སྐབས་སུ་ལ་དེ་གི་ང་ཚོ་རྒྱུད་དེ་ལ་བྱིན་རླབས་ཅིག་འཇུག་ཡ་ཡོད་མ་རེད་བསམ་གྱི་འདུག་ཁྱེད་རང་ཚོ་གི་ཚན་རིག་ཡག་པོ་ཅིག་དགོངས་ནས་མར་ཅིག་གསུངས་ཡོང་པ་ཡིན་ན་དེ་ལ་བྱིན་རླབས་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་ནས་ད་ངའི་སྐད་ཆ་དེ་ཁྱེད་རྣམ་པའི་གི་སྙན་ལ་འགྲོ་གི་ཡོད་དམ་མེད་མི་ཤེས་ད། རེད་བ། ཡིན་ན་ཡང་ད་ང་རང་གི་བསམ་བློ་དེ་འདྲ་རེད། ག་རེ་རེད་ཟེར་ན། ང་རང་ཆུང་ཆུང་སྒང་ནས་ཡར་འཚར་ལོངས་བྱུང་བའི་གི་ཁོར་ཡུག་ཁོ་རང་དེ་འདྲ་རེད་བ། དེ་འདྲ་ཡིན་དུས་སྐབས་སུ་དེ་ལ་བརྟེན་ནས་བསམ་བློ་ཡང་དེ་འདྲ་རེད། དེ་ནས་བསམ་བློ་དེ་འདྲ་ཡིན་དུས་སྐད་ཆ་ཡང་དེ་འདྲ་མ་གཏོགས་བཤད་ཤེས་ཀྱི་མ་རེད། རེད་བ། འོ་དེ་རེད། དེ་ཡིན་དུས་དེ་ནས་ཁྱེད་རང་ཚོས་དེ་ཐུགས་ལ་བཞག་གནང་། དེ་ནས་ད་རེས་འདི་ན་ལ་ད་འདི་ཟབ་སྦྱོང་ཚོགས་གནང་པ་དེ་བཀའ་དྲིན་ཆེ། ང་དགའ་པོ་ཞེ་དྲག་བྱུང་། དེ་ནས་རྟེན་འབྲེལ་བཟང་པོ་ཞེ་དྲག་བྱུང་། དཔལ་ཀུན་སྤུངས་པ་དེ་ནང་ལ་ཚན་རིག་གི་དཔལ་ཀུན་སྤུངས་པ་ཟེར་མཁན་དེ་དེ་ནས་ད་ཕར་རང་བཞིན་གྱིས་སྦྱར་མ་དགོས་པ་སྦྱར་སོང་བ་རེད། ད་འདི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་དགོངས་པ་འགྲུབ་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་བླ་མེད་ཀྱི་བླ་མ་ལ་ཞབས་ཏོག་བླ་མེད་ཀྱི་དགོངས་པ་འགྲུབ། དེ་རེད། དེ་ནས་བླ་མ་ལ་ད་མཆོད་པ་གི་ནང་ནས་མཆོད་པ་ཁྱད་པར་དུ་འཕགས་པ་དེ་ག་རེ་རེད་ཟེར་ན། དེ་ནས་བླ་མའི་ཐུགས་ཀྱི་དགོངས་པ་དེ་འགྲུབ་ཡ་དེ་རེད། བླ་མའི་ཐུགས་ཀྱི་དགོངས་པ་དེ་སེམས་ཅན་ཐམས་ཅད་ལ་ཕན་པ་ཅིག་གི་དགོངས་པ་ཅིག་རང་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་བླ་མའི་ཐུགས་ཀྱི་དགོངས་པ་དེ་འགྲུབ་པ་ཡིན་ན་སེམས་ཅན་གྱི་དོན་ཡང་དེ་གིས་འགྲུབ་ཀྱི་རེད་ལ། སོ་སོའི་བསོད་ནམས་ཀྱི་ཚོགས་ཡང་དེས་བསགས་ཀྱི་རེད། ཡེ་ཤེས་ཀྱི་ཚོགས་ཀྱང་རང་བཞིན་གྱིས་དེའི་ཞོར་ཞོར་དུ་ལ་དེ་ནས་བསགས་ཡོང་གི་རེད། རྫོགས་ཡོང་གི་རེད། དེ་འདྲ་སོང་དུས་དེ་ནས་དེ་ང་རང་གི་སྙིང་ཐག་པ་ནས་ཡིད་ཆེས་བྱས་ནས་བཤད་ཀྱི་ཡོད། དེ་ནས་ཁ་བདེ་པོ་བྱས་ནས་བཤད་ཀྱི་མེད། སྤྱིར་བཏང་ང་མི་ཁ་བདེ་པོ་དེ་འདྲ་མ་རེད། དེ་ནས་དེ་འདྲ་ཡིན་དུས་ཁོ་རང་ད་ག་རེ་ཡིན་པ་དེ་སེམས་ན་ག་རེ་དྲན་པ་དེ་ཕར་ད་ཞུས་བཞག་པ་ཡིན། ཨ་ནི་ཁྱེད་རྣམ་པས་དེ་ནས་ཕན་ཐོགས་པ་འདུག་ན་ཐུགས་ལ་བཞག་རོགས་གནང་། ཕན་ཐོགས་པ་མི་འདུག་ན་དེ་ནི་ཨ་མཆོག་རྒྱ་གི་ལྷག་པ་གནང་རོགས་གནང་། ལགས་སོ། བཀའ་དྲིན་ཆེ།